ཡ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བདུན་པ་ནང་ལ་འདི་གོ་རེད། Signale, Markierungen ཅེས་རེད་པ། Signale ལབ་དུས་སྐབས་ལ་ད་འདི་ཆགས་བསྡད་ཀྱི་རེད། Signale ལབ་དུས་སྐབས་ལ་འདི་ལ་ Signale ཅེས་རེད་པ། Markierung ལབ་དུས་སྐབས་ལ་ཨ་ནི་དེ་ཐིག་ཅིག་འདི་ག་ལ་ཐིག་འཐེན་རྒྱུ་ཚང་མ་འདི་ད་འདི་འདྲའི་སྐོར་ལ་འགྲོ་ཡོང་དུས་སྐབས་ལ། འདི་ནང་ལ་དྲི་བ་128འདུག Was zeigt Ihnen diese Situation an? འདི་གི་གནས་སྟངས་ལ་ག་རེ་གོ་གི་འདུག་རེད་པ། གནས་སྟངས་ག་རེ་རེད་ཤག་གནས་སྟངས་དེ་འདི་འདྲའི་ལམ་ཁ་ཅིག་འདུག་པ། ལམ་ཁ་ཅིག་ཅིག་འདི་གི་མོ་ཊ་གི་རྒྱབ་ལོགས་ཀྱི་ཤེལ་སྒོ་དེ་མཐོང་གི་འདུག་པ། དེ་ཤེལ་སྒོ་ནང་ལོགས་ལ་རྒྱབ་ལོགས་ཤེལ་སྒོ་མཐོང་གི་འདུག་པ། འདི་ནང་བཞིན་གྱི་དེ་ལ་ནི་ཕར་འདི་འདྲ་འགྲོ་རྒྱུ་ཅིག་འདུག་པ། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། Eine starke Lenkkurve ལབ་ཀྱི་འདུག་པ། ཨ་ནི་ལག་པ་གཡོན་མ་གི་ཕྱོགས་ཀྱི་འདི་ཅིག་ནི་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དེ་སྟོན་གྱི་ཡོད་རེད། འདི་འོ་འདི་སྟོན་གྱི་ཡོད་རེད་ཞུ་ཡི་རོ། Eine von links abbiegenden Straße. ལག་པ་གཡས་མ་ཕྱོགས་ལ་འགྲོ་ཡ་གི་ལམ་ཁ་ཅིག་སྟོན་གྱི་འདུག་འདི་མ་རེད་ཞུ་ཡི་རེད་པ། ཨ་ནི་ mehrere starke Kurven ལབ་ཀྱི་འདུག་པ། Kurven ལབ་ཀྱི་འདུག Kurven ལབ་དུས་སྐབས་ལ་ཨ་ནི་ལམ་ཁ་མང་པོ་ཀྱོག་ཀྱོག་བྱས་ར་འདི་གཉིས་གསུམ་བྱས་ར་འདི་འདྲ་ཞིག་འདུག་པ། འདི་མ་རེད་རེད་པ། འདི་བྱེད་དུས་སྐབས་ལ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན། ལག་པ་གཡོན་མ་ཕྱོགས་ཀྱི་ཕར་འགྲོ་ཡ་གི་ཅིག་སྟོན་གྱི་ཡོད་རེད་ཞུ་ཡི། Was bedeutet gelb? འདི་འདུག་པ། དེ་ལ་ Was bedeutet gelb? རེད་པ། སེར་པོ་འདི་གི་དོན་དག་ག་རེ་རེད། Blinklicht, diese Lichtsignale A-Lampe ཅེས་ར། Blinkendes Licht ཅེས་ར། གློག་འདི་འབར་ཏེ་རེད། ཐག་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 ལབ་ནས་འབར་བསྡད་ཀྱི་ཡོད་རེད། འདི་གི་གློག་སེར་པོ་འབར་ཡ་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་བ། ད་ག་རེ་སྟོན་གྱི་ཡོད་རེད་ཟེར། Das Licht wird grün wechselt. གློག་འདི་ཨ་ནི་ག་ས་grün ལབ་དུས་སྐབས་ལ་ལྗང་གུ། ལྗང་གུ་ལ་ཕར་འགྱུར་འགྲོ་གི་རེད་རེད་པ། ལྗང་གུ་ལ་འགྱུར་འགྲོ་གི་རེད། ཨ་ནི་ Das Licht wird rot wechselt. གློག་འདི་སྔོན་པོ་ག་ས་དམར་པོ་ལ་ཕར་འགྱུར་འགྲོ་གི་རེད། Es macht besonders Vorsicht ཅེས་རེད་པ། འདི་གིས་ད་རྣམ་པ་ཚོ་ག་རེ་ཧ་གོ་དགོས་རེད་ཟེར་བ་ཡིན་ན། གློག་འདི་སེར་པོ་འདི་འབར་དུས་སྐབས་ལ་ག་རེ་ཡིན་ན་གཟབ་གཟབ་བྱེད་ཟེར་བ། Es macht eine zum besonders Vorsicht. ག་རེ་ཡིན་ན་ཅིག་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་རེད་ཟེར་བ། གཟབ་གཟབ་བྱེད་དགོས་དེ་ག་རེ་རེད་ཤག་ཊམ་ལབ་ཀྱི་འདུག་པ། དེ་ལ་ཊམ་གྱི་རྟགས་དེ་བསྟན་ཤག་འདུག་པ། དེ་ལ་ནི་གློག་འདི་འབར་དུས་ད་འདི་ནི་བར་མོ་ཊ་འགྲོ་མཁན་འདི་གིས་ག་རེ་བྱེད་དགོས་པ་རེད་ཟེར་ན་གཟབ་གཟབ་བྱེད་དགོས་པ་རེད། ཅིག་བྱས་ན་ཧོབ་ཁ་ལ་ཊམ་འདི་ཡོང་སྲིད་ཀྱི་རེད་རེད་པ། དེ་བྱེད་དུས་སྐབས་ལ་བཀག་དགོས་གནས་སྟངས་དེ་འདྲ་ཆགས་ཀྱི་རེད། ཁོ་ཡིན་གཅིག་མིན་གཅིག་དམར་པོ་ཆགས་དགོས་ཀྱི་མ་རེད་པ། Dürfen Sie auf den Radstreifen parkieren རེད་པ། Radstreifen ལབ་དུས་སྐབས་ལ་ Rad ལབ་དུས་སྐབས་ལ་རྐང་ག་རེ། འདི་འདུག་པ། དེ་འདི་ Radstreifen བྱས་དེ་རེད་པ། རྐང་ག་རེ་བཏང་ས་འདི་ Radstreifen རེད། འདི་ Radstreifen རེད་པ། འདི་ Fußgänger ལབ་ཀྱི་རེད་པ། ཁ་ཤས་ཀྱིས་ Trottoir ལབ་ཀྱི་འདུག་པ། ད་འདི་བྱེད་དུས་སྐབས་ལ་འདི་ལ་པར་ཀིང་རེ་བྱེད་ཆོག་གི་རེད་པས་རེད་པ། འདི་ལ་ནི་ག་རེ་ཟེར་ན་རྐང་ག་རེ་འགྲོ་ས་ལམ་ཁ་དེ་ལ་པར་ཀིང་རེ་བྱེད་ཆོག་གི་མ་རེད། Ja, wenn keine Radfahrer behindert wird. གལ་སྲིད་བེ་ལོ་བཀག་འགོག་ཞིག་མེད་པ་ཡིན་ན་བཀག་ཆོག་གི་རེད། Ja, zum Ein- und Ausladen ཅེས་རེད་པ། ཅ་ལག་མར་བཏོན་ཡ་དང་ཅ་ལག་ཡར་བླུག་ཡ་ལ་འདི་བྱེད་ཆོག་གི་རེད་རེད་པ། གང་ལྟར་མ་ལྟར་ Radstreifen ལ་འདི་བཀག་ཆོག་གི་མ་རེད་རེད་པ། འདི་ལ་ནི་རྐང་ག་རེ་འགྲོ་ས་བཞག་དགོས་ཀྱི་རེད། བཀག་ཆོག་གི་མ་རེད་རེད་པ། Parkieren ལབ་དགོས་རེད་ད། Halten ལབ་དགོས་མ་རེད། Parkieren ལབ་དུས་སྐབས་ལ་མོ་ཊ་པར་ཀ་བྱེད་ལབ་ཀྱི་རེད་པ། Halten ལབ་ནི་བཀག་ཡ་ལབ་ཀྱི་རེད་པ། འདི་གཉིས་ལོགས་ཀ་ཆགས་བསྡད་ཀྱི་རེད། འདི་བྱེད་དུས་སྐབས་ལ་པར་ཀིང་བྱེད་ཆོག་གི་མ་རེད་ཟེར་བ། ད་ nach diesem Signal འདི་གི་སིག་ནལ་འདི་ག་རེ་སྟོན་གྱི་འདུག་ཟེར་བ་ཡིན་ན། དཔེ་ཆ་བཞག་ན་འདི་གི་ལམ་ཁ་འདི་ཁོ་ཕར་ཞེ་པོ་ཅིག་རེད་འདུག་པ། འདི་བྱེད་དུས་སྐབས་ལ་མོ་ཊ་གཅིག་མ་གཏོགས་ཤོང་གི་ཡོད་མ་རེད། འདི་བྱེད་དུས་སྐབས་ལ་འདི་ནང་ལ་ག་རེ་ཟེར་གྱི་འདུག་ཟེར་ན། འདི་དམར་པོ་རེད་འདུག་དམར་པོ་འདི་འདི་ནས་ཚུར་ཡོང་མཁན་འདི་རེད། དཀར་པོ་འདི་འདི་ནས་ཕར་འགྲོ་མཁན་འདི་རེད་པ། འདི་གཉིས་ཀྱི་བར་ལ་ག་རེ་བྱེད་ཆོག་མ་རེད། Darf ich zufahren entgegenkommende Fahrzeug-Warnpflicht ཅེས་རེད་པ། འདི་འདྲའི་གི་རྟགས་སྟོན་དུས་སྐབས་ལ་ག་རེ་རེད་ཟེར་བ་ཡིན་ན། དཀར་པོ་འདི་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། དམར་པོ་འདི་སྒུག་དགོས་པ་རེད། འདི་ནང་ལ་ག་རེ་ཟེར་ན། Also darf ich zufahren སོ་སོ་ང་བཏང་ཆོག་ཕར་འགྲོ་ཆོག་གི་རེད། ཡིན་ནའི་ཕར་ཕྱོགས་ནས་ཚུར་སླེབས་མཁན་ཅིག་ཡོད་ར། འདི་གིས་སྒུག་དགོས་ཀྱི་ལས་འགན་རེད་ཟེར་བ། Muss ich entgegenkommende Fahrzeug warten ཅེས་རེད་པ། འདི་ནང་ལ་ག་ལབ་ཟེར་ན་ངེད་ཀྱི་ཕར་ཕྱོགས་ཀྱི་མོ་ཊ་ཡོང་མཁན་དེ་སྒུག་དགོས་ཐུག་གི་རེད། Dass sie vortrittsgerechtigt sind ཅེས་རེད་པ། ཕར་ཕྱོགས་དེ་ལ་ཐོབ་ཐང་ཡོད་རེད། འདི་མ་རེད་ཞུ་ཡ་ར། Muss ich mich entgegenkommende Fahrzeug mit Handzeichen verständigen. ཨ་ནི་ལག་པ་གཡུག་ནི། ཨ་ནི་ཡ་ང་གཡུག་ན་འགྲིག་གི་རེད་ལབ་བྱས་ར། འདི་ཨེ་འདྲ་བརྡ་སྤྲད་བྱས་ར། འདི་ཡས་མ་རེད་ཞུས་ར། ད་ག་འདྲ་མ་འདྲ། འདི་ལ་ག་རེ་ཟེར་དགོས་རེད་ཟེར་ན། ཕར་ཕྱོགས་ནས་ཚུར་ཡོང་མཁན་དེ་སྒུག་དགོས་པ་རེད། སོ་སོ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། རེད་བ། ཨོ་ཁེ། འདི་དེ་སྐྱོ་ཤ་ད། Ich muss Hindernissen rechts umfahren. འདི་དེ་སྐྱོ་ཤ་དེ་སྐོ། ཨོ་ཁེ། ད་འདིའི་ནང་ལོགས་ལ་ག་རེ་བཤད་ཟེར་ན། འདིའི་ནང་ལོགས་ལ་ག་རེ་བཤད་ཟེར་ན། Was zeigen Signal འདི་ཞུས་པ་ཚོ་འདི་གི་སིག་ནལ་འདི་ལ་ཁྱོད་རང་ག་རེ་སྟོན་གྱི་འདུག་ཟེར་བ། སིག་ནལ་འདི་ག་རེ་སྟོན་གྱི་འདུག་དེ། འདི་གི་སིག་ནལ་འདི་ལ་ག་རེ་སྟོན་གྱི་འདུག Ich muss Hindernisse rechts umfahren ཟེར་བ། Ich muss Hindernisse rechts umfahren ལབ་དུས་སྐབས་ལ་ཁྱོད་རང་འདི་ནས་ཕར་འགྲོ་གི་འདུག་བ། འདི་གི་སིག་ནལ་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་འདི་ནས་ཕར་རྒྱུག་ལབ་ཀྱི་འདུག་འདི་ནས་ཕར་རྒྱུག་ལབ་ཀྱི་འདུག་འདི་ནས་ཕར་རྒྱུག་ལབ། འདི་ནས་ཕར་རྒྱུག་ལབ་རོགས། འདི་ནས་ཕར་རྒྱུག་ལབ་དེ། འདི་ནས་ཕར་རྒྱུག་ལབ་རེད་བ། འདི་གི་སིག་ནལ་རྟགས་དེ་བསྟན་འདུག་བ། དེ་འདི་ནས་མར་བསྟན་འདུག་བ། དེ་འོ་འདི་ནས་རྒྱུག་ལབ་རེད། Ich muss Hindernisse rechts fahren ལབ་པ། Ich muss Hindernisse rechts zum umfahren. ཨ་ལ་གལ་སྲིད་ཕར་བསྐོར་ན་ཨེ་འདྲ་རེད་ལབ་ཟེར། ཨེ་འདྲ་ལབ་ཟེར། ཨེ་འདྲ་ཡིན་ཟེར། འདི་ནས་ཕར་འཛུལ་དགོས་འདུག་ཨ། མ་འདི་ནས་ཕར་འགྲོ་ཆོག་གི་མི་འདུག་རེད་བ། འགྲོ་ས་དེ་འདི་ཁོ་རྟགས་བསྟན་ས་ཅིག་འདུག་འདི་ནས་ཕར་འགྲོ་དགོས་འདུག་བ། Ich muss nach rechts abbiegen ལབ་པ་གཡས་པ་ཕྱོགས་ལ་འགྲོ་དགོས་རེད། Entgegenkommenden links abbiegen Fahrzeug sind fortschrittlich. འདི་ནོར་ཞིག་འདི་གི་རྟགས་དེ་སིག་ནལ་དེ་ག་འདྲ་མ་འདྲ་ག་རེ་སྟོན་དགོས་རེད་ཟེར་ན། སོ་སོ་འདི་ནས་ཕར་འགྲོ་བ་ཡིན་ན་གནས་ཚུལ་ལོགས་ཀ་རེད་བ། གལ་སྲིད་མ་འགྲོ་བ་ཡིན་ན་འདི་ནས་ཕར་འཛུལ་དགོས་ན་འདི་ནས་ཕར་འཛུལ་དགོས་འདུག་བ། འོ་འདི་ཟེར་དགོས་རེད་ཞུ་ཡིན། Dürfen Sie auf dem gelben Linie Fußgängerstreifen freiwillig halten ཟེར་བ། ཁྱོད་རང་ཆོག་གི་རེད་པས། ཐིག་སེར་པོ་གི་འདི་ག་ལ། ཨ་ནི་མི་ཡར་མར་འགྲོ་ས་གི་ལམ་ཁ་འདི་ལ་སོ་སོ་དང་བླངས་ཐོག་ནས་འདི་ལ་བཀག་ཆོག་གི་རེད། བཀག་ཆོག་གི་མ་རེད་ཟེར་ན་ཡིན་གྱི་འདུག་ད་འདིར་ད་འདི་གི་ཐིག་སེར་པོ་ཅིག་འདུག་བ། དེ་ཐིག་སེར་པོ་ཅིག་འཐེན་འདུག་བ། དེ་བར་དུ་ལ་ཁྱོད་ནི་བཀག་ཆོག་གི་ཡོད་མ་རེད། འདི་སྟོང་པ་བཞག་དགོས་ཀྱི་རེད། ག་ས་འདི་ལ་བཀག་མ་ཆོག Halteverbot ལབ་ཀྱི་འདུག་བ། དེ། འདི་ནི་འདི་བར་དུ་རེད། འདི་ནི་འདི་བར་དུ་རེད། འདི་ནི་འདི་བར་དུ་བཀག་ཆོག་གི་ཡོད་མ་རེད་རོ། འདི་མི་འགྲོ་ས་ལམ་ཁ་རེད་བ། འདི་ལ་ན་ཡིན་ཅེ་རེད་བ། ཅ་ལག་མར་སྤར་ཡ། zum Güter umschlagen མིན་པ་ཅིག ja zum Ein- und Aussteigen ན་ཡིན། ག་འདྲ་མ་འདྲ་བཀག་ཆོག་གི་ཡོད་མ་རེད་ཞུ་ཡིན། Welche falten Sie am besten ཅེ་རེད་བ། Wenn Kinder nahe der Fahrbahn spielen und vermutlich nicht auf den Straßenverkehr achten ཅེ་རེད་བ། དེ་འདྲའི་གི་གནས་སྟངས་ལ་ཡག་ཤོས་ག་རེ་བྱེད་ཀྱི་ཡིན་པས། གལ་སྲིད་སྤུ་གུ་ཚོ་ཨ་ནི་ལམ་ཁ་གི་གཡས་གཡོན་དང་དེ་འདྲའི་གི་ཨ་ནི་རྩེད་མོ་རྩེ་བསྡད་ཀྱི་ཡོད་ཅེ། ཨ་ནི་ལམ་ཁ་ལ་ནི་གཟབ་གཟབ་མ་བྱས་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པས་རེད་བ། སྤུ་གུ་ལ་འོར་ད་སྤུ་གུ། འདི་ལ་སྐད་རྒྱག་གི་ཡིན། ཧུབ་བྱེད་ཀྱི་ཡིན། ཁ་ཅིག་སྤུ་གུ་ཚོ་རྩེད་མོ་རྩེ་བསྡད་འདུག་བ་དེ། འདི་ལ་རྩེད་མོ་རྩེ་བསྡད་འདུག་བ། དེ་ལ་རྩེད་མོ་རྩེ་ནས་བསྡད་རེད། ལམ་ཁ་ལ་ལྟ་གི་ཡོད་མ་རེད། འདི་ནི་མོ་ཊ་ཚོ་མཐོང་གི་ཡོད་མ་རེད་རེད་བ། འདི་མོ་ཊ་བཏང་མཁན་དང་འདི་བྱེད་འདུག་བ། འདི་མོ་ཊ་བཏང་མཁན་བེ་གི་ཅི་རེད། Hupen und verlassen man Bremsebereitschaft herstellen ཅེས་པིབ་ལབ་ནས་སྐད་ཅིག་རྒྱག་རེད་བ། སྐད་ཅིག་རྒྱག་འདི་གི་རྗེས་ལ་ཨ་ནི་བྲེག་བཀག་ཡ་གི་གྲ་སྒྲིག་བྱེད་འགྲོ་གི་ཡིན། Besonders aufmerksam དམིགས་བསལ་གྱི་གཟབ་གཟབ་མ་ཡིན་པ་ཅིག་རེད་བ། སྤུ་གུ་ལ་སྐད་རྒྱག་ཆོག་གི་ཡོད་རེད། Also ich darf die gelb-orange Linie nicht überfahren རེད་བ། འདི་ག་རེ་ཟེར་གི་ཡོད་རེད་ཟེར་ན་ད་ལྟ་ gelb-orange Linie ཅིག་འདུག་བ། Orange Linie འདི་མང་ཆེ་འདི་ཨོ་རན་ཇི་འདི་ག་ཅིག་སླེབས་ཀྱི་ཡོད་རེད་ཟེར་ན། དངོས་གནས་བྱས་ན་ལམ་ཁ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ནས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ལམ་ཁ་བཟོ་བཅོས་རྒྱག་དུས་སྐབས་ལ་ལམ་ཁ་འདི་དུམ་བུ་གཉིས་བཏང་ཚར། འདི་བྱེད་དུས་སྐབས་ལ། འདི་ལམ་ཁ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལམ་ཁ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་སྐབས་ལ་འདི་བི་ཙི་ཁ་རའི་ལི་ནི་རེད་དོ། དེ་ལ་ཁ་སང་སོ་སོ་གི་ཨ་ནི་ཨོ་རན་ཇི་ལི་ནི་འདི་ཨུ་བར་ཧོ་ལན་བྱེད་ཆོག་གི་ཡོད་མ་རེད། འདི་ཅིག་འགན་འགྲོ་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་འདི་ནང་བཏང་འགྲོ་དགོས་པ་རེད་བ། Ich darf dazu durchgezogen weiße Linie nicht überfahren. ཨ་ནི་ད་འདི་འདུག་བ། དཀར་པོ་འདི་ལ་འགྲོ་ཆོག་གི་མ་རེད། དཀར་པོ་འདི་ལ་འགྲོ་ཆོག་གི་རེད་བ། ཨོ་རན་ཇི་འདི་སླེབས་ཚར་གཞུག་གུ་ལ་དཀར་པོ་འདི་རྩིས་མེད་ཆགས་འགྲོ་གི་རེད་དེ། ཨོ་རན་ཇི་འདི་རྩིས་འགྲོ་གི་རེད་བ། ཨོ་རན་ཇི་འདི་ང་ཚོ་ད་རྡོ་རྗེ་སྐད་མ་དོན་ཕུ་བོ་སོ་རིཤ་གནས་སྐབས་རིང་ག་ལ་འདི་ངོས་ལེན་བྱེད་དགོས་པ་རེད། Ich muss auf den Pannenstreifen wechseln. ད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། འདི་གི་མོ་ཊ་འདི་འགྲོ་བསྡད་ཀྱི་འདུག་བ། འདི་དེ་ཝའི་སི་ལི་ནི་རེད། འདི་དེ་པ་ནན་ཤི་ཏ་རའི་ཕི་རེད། ད་འདི་མོ་ཊ་འདི་པ་ནན་ཤི་ཏ་རའི་ཕི་གན་ཕར་བཏང་འགྲོ་དགོས་པ་རེད་ཟེར་གི་ཡོད་ད། དེ་དུས་ག་ལ་པ་ནན་ཤི་ཏ་རའི་ཕི་དེ་བརྩི་གི་མ་རེད། དེ་ཁོ་ལམ་ཁ་བཟོ་བཅོས་རྒྱག་དགོས་རེད་བ། ད་འདི་ཡ་སྐྱོ་ས་དེ་སུ་ཡིན་ན་གཅིག་འཐེན་བྱས་པ་ཚོ། ཨོ་ཁེ། Was bedeutet dieses Signal? འདི་གི་སིག་ནལ་འདི་གི་རྟགས་ག་རེ་སྟོན་གྱི་འདུག་ཟེར་བ། རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན་མ་ཟེར་དེ་ཟེར་གྱི་འདུག་བ་དེ། འདི་གི་སིག་ནལ་འདི་ནང་ལ་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན་འདི་རི་རེད་དོ། རི་གཅིག་འདི་ནས་མར་རྡོ་ཚ་གི་རེད། དེ་བི་1,4་ཀི་ལོ་མི་ཊར་འདི་ནས་འགོ་བཙུགས་ཀྱི་རེད་ཟེར་བ་རེད་ད། ད་འདི་ནས་འགོ་བཙུགས་ནས་ཀི་ལོ་མི་ཊར་1་དང་4་གི་འདི་གི་བར་ལ་རྡོ་ཚ་གི་རེད། གཟབ་གཟབ་བྱེད་ལབ་པ་རེད་ད། Das Signal warnt von Steinschlag oder Steine auf der Fahrbahn auf dem nächsten 1,4 Kilometer. Ich mäßige deshalb meine Geschwindigkeit und vermeide freiwillig anhalten. ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་གི་སིག་ནལ་འདི་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ཀི་ལོ་མི་ཊར་1་དང་4་གི་བར་ལ་རྡོ་འདི་འདྲ་ཚ་སྲིད་ཀྱི་རེད། དེ་མ་ཚད་པའི་འདི་ནང་ལོགས་ལམ་ཁ་ལ་རྡོ་ཡོད་སྲིད་ཀྱི་རེད། དེ་ཡིན་ཙང་ཨ་ནི་སོ་སོ་གི་དེ་སལ་སོ་སོ་གི་མགྱོགས་པོ་བཏང་མགྱོགས་པོ་ཞེ་པོ་བཏང་རྒྱུ་རེད་བ། དེ་མ་ཡིན་པ་ཅིག་སོ་སོ་གི་གཟབ་གཟབ་བཏང་དགོས་ཀྱི་རེད། དེ་ནང་བཞིན་གྱི་དང་བླངས་ཐོག་ནས་དེ་ལ་བཀག་ནས་ཇ་བཏུང་ནས་བསྡད་རེད། གཅིན་པ་བཏང་ཡ་རེད། དེ་ནང་བཞིན་གྱི་ཐ་མག་འཐེན་ཡ་རེད། དེ་ལ་བསྡད་ཆོག་དེ་ནི་འགྲིག་མ་རེད་ཟེར་བ་རེད་ད། Nach einer Strecke 1,4 muss ich den Steinschlag, Stein auf die Fahrbahn rechnen. Ich stelle deshalb Bremsebereitschaft. ད་འདི་ན་ག་ལ་ཟེར་ན་འདི་གི་ན་ག་ལ་ཟེར་ན། Nach einer die Strecke གི་ལམ་ཁ་འདི་གི་ནང་ལོགས་ལ་ཀི་ལོ་མི་ཊར་1་དང་4་ནང་ལོགས་ལ། Muss ich Steinschlag oder Stein auf die ལམ་ཁ་ལ་ནི་དེ་འདྲ་ཡོད་ཀྱི་རྩིས་རྒྱག་དགོས་ཀྱི་རེད། དེ་ཡིན་ཙང་བྷི་རེག་གྲ་སྒྲིག་བྱེད་འགྲོ་གི་ལབ་ཀྱི་རེད་བ། འདི་ནོར་རེད་ཞུ་ཡི་རེད་བ། Das Signal warnt von Steinschlag oder Stein auf der Fahrbahn auf dem nächsten 1,4 Kilometer. Ich fahre deshalb zügig durch die, um die Gefahrstelle möglichst schnell hinter mich zu bringen. འདི་ཡང་ནོར་རེད་ཞུ་ཡི་རེད་བ། འདི་སིག་ནལ་འདི་ག་རེ་རེད་ག་རེ་སྟོན་གྱི་ཡོད་རེད་ཟེར་ན། ལམ་ཁ་འདི་ལ་ཀི་ལོ་མི་ཊར་1་དང་4་ནང་ལོགས་ལ་འདི་རྡོ་ཚ་ཡ་དང་འདི་འདྲ་ཡིན་དུས་ག་ལ། zügig durch ཅེས་རེད་བ། ག་ལ་བ་རེད། སོ་སོ་གི་བཏང་གི་ཡིན་ཟེར་བ། Möglichst schnell hinter mich zu bringen. ཨ་ནི་རྒྱབ་ལོགས་ལ་སོ་སོ་མགྱོགས་པོ་མགྱོགས་པོ་ཚུར་ཁྲིད། 1,4་དེ་ལ་ཕར་འགྲོ་ཡ་ཅིག་མགྱོགས་པོ་འགྲོ་ཡ་ཅིག་རེད་བ། འོ་འདི་གཅིག་ལོ་འདི་ནོར་རེད་ཞུ་ཡི་རེད་བ། In dieser Situation ist das Übel des Landschaftstraktor. ད་དཔེ་ཆ་བཞག་ཡོད་ན་འདི་འདུག་བ། འདི། Landschaftstraktor འདི་འདི་འགྲོ་གི་འདུག་བ། དེ་ཏྲག་ཊར་འདི་འདི་བཏང་འགྲོ་གི་འདུག་བ། ཏྲག་ཊར་འདི་འདི་བཏང་འགྲོ་གི་ཡོད་རེད། འདི་འདི་Sicherheitslinie ད་འདི་ཚོ་ཚང་མ་ཧ་གོ་གི་ཡོད་རེད། དེ་རིང་ཁ་སང་ཐུ་རི་ནང་ལ་མང་པོ་སྦས་བཞག་འདུག་བ། Sicherheitslinie ལབ་དུས་ག་ལ་ཐིག་དཀར་པོ་འདི་གཏུབ་མེད་པ་ཡིན་ན། Überholen བྱེད་ཆོག་གི་ཡོད་མ་རེད། འདི་ཡིན་ཙང་འདི་གཏུབ་མི་འདུག་བ། འདི་བྱེད་དུས་ག་ལ་ཏྲག་ཊར་འདི་ལ་Überholen erlaubt ན་ཡི་ཅི་ར་བ། Verboten། Überholen བྱེད་ཆོག་གི་ཡོད་མ་རེད། Nur Ausrad erlaubt ཅི་ར་བ་འདི་ཡོད་མ་རེད། ག་འདྲ་མ་ད་ཐིག་ཡོད་ཙང་གཞུག་གུ་ལ་ཏྲག་ཊར་འདི་Überholen བྱེད་ཆོག་གི་ཡོད་མ་རེད་ར། གལ་སྲིད་ཐིག་འདི་མེད་པ་ཐིག་འདི་གཏུབ་བཞག་ཡོད་པ་ཡིན་ན་ཨ་ནི་Überholen བྱེད་ཆོག་གི་ཡོད་རེད་ཞུ་ཡི། ད་འདི་མགོ་རྙོག་པོ་འདུག་བ། ད་འདི་མི་མང་པོ་གིས་འཁྲུག་གི་ཡོད་རེད། གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་འདི་ནང་ལོགས་ག་རེ་སྟོན་གྱི་འདུག་དང་པོ་འདི་ལ་འདི་ལ་Fußgänger རེད་འདུག་བ། འདི་ཚང་མ་འདི་Fußgänger རེད་ཤག Fußgänger རེད་ཤག་འདུག་བ། གཉིས་པ་འདི་ལ་འདི་ལ་སིག་ནལ་གློག་གི་བརྡ་འདི་ཕར་བསྟན་བྱས་འདུག་བ། དེ་འདྲ་བྱས་ནས་ཕར་བསྟན་བྱས་འདུག་བ། འདི་རྗེས་ལ་མོ་ཊ་འདི་འགྲོ་གི་འདུག་བ། འདི་བྱེད་དུས་སྐབས་འདི་Fußgänger haben Vortritt། ཨ་ནི་Fußgänger འདི་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད་ས་རེད་བ། འདི་ནོར་རེད་ཞུ་ཡི་རེད་བ། འདི་Motorwagen hat Vortritt། མོ་ཊར་ཝ་གན་འདི་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད། འདི་འགྲིག་བསྡད་རེད་རེད་བ། Nur die Fußgänger, die sich Streifen befinden, sie haben Vortritt། གལ་སྲིད་ལམ་ཁ་གི་Fußgänger མཐོང་པ་ཡིན་ན་འདི་འགྲོ་ཡ་གི་ཐོབ་ཐང་ཡོད་རེད། འདི་ནོར་རེད་ཞུ་ཡི། ད་འདི་ནང་ལོགས་ལ་གསལ་པོ་ཅིག་ག་རེ་ལྟ་དགོས་ཀྱི་རེད་ཟེར་ན། ད་གལ་སྲིད་དེ་ལ་ཡོད་ར་ཨོ་རན་ཇི་གློག་ཅིག་འབར་བསྡད་ཡོད་ན་ཏིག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 ་བྱས་ནས་འབར་བསྡད་ཡོད་ན་འདི་མེད་པ་ཡིན་ན་ཨ་ནི་Fußgänger འགྲོ་ཡ་ཐོབ་ཐང་ཡོད་རེད་བ། དེ་ལ་མོ་ཊ་ལ་འདི་གྷི་རིན་བསྟན་ཚར་བའི་གཞུག་གུ་ལ་མོ་ཊ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། Fußgänger གི་ཡིན་གཅིག་མིན་གཅིག་ངེས་པར་དུ་སྒུག་དགོས་ཀྱི་རེད་ཞུ་ཡ་ཡིན། ད་ད་ལྟ་འདི་འདི་ད་བ་ད་གིན་ལབ་སོང་། Was bedeutet das gelbe Blinklicht? ད་གིན་ལབ་པ་ནང་བཞིན་གྱི་རེད། རེད་བ། གཅིག་པ་གཅིག་རྐྱང་རེད། Fußgänger hat Vortritt vor dem Wagen། གལ་སྲིད་མོ་ཊ་གི་འདི་ནས་འགྲོ་གི་ཡོད་ཅིག་དེ་ལ་གློག་སྔོ་འདི་ག་ས་འདི་གློག་སྔོན་པོ་ལྗང་གུ་འདི་འདི་འདྲས་ཅིག་འབར་ནས་བརྡ་འདི་འདྲས་ཅིག་ནི་སྟོན་བཞག་པ་ཅིག་མཉམ་པོ་ལ་གློག་སེར་པོ་ཅིག་འདི་འདྲས་འབར་བསྡད་ཡོད་ན་ཨ་ནི་མི་སྔོན་ལ་བཏང་དགོས་པ་རེད་བ། འོ་འདི་རེད། Es warnt Fußgänger, sich noch Streifen befindet sich können ཅེས་རེད་བ། འདི་གི་གློག་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། མི་འགྲོ་མཁན་ལ་གཟབ་གཟབ་གྱིས་ར། མོ་ཊ་སླེབས་སྲིད་ཀྱི་རེད། མོ་ཊ་ལ་གཟབ་གཟབ་གྱིས། མི་འགྲོ་མཁན་སླེབས་སྲིད་ཀྱི་རེད། ཡིན་ནའི་མི་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད་ཟེར་གྱི་ཡོད་རེད་ད། Das liegt in Schalter der nächste auf Rot. འདི་ཕར་སོང་ན་རྗེས་ལ་དམར་པོ་འབར་གི་ལ་དེ་འདྲ་མ་རེད་ཞུ་ཡོད་རེད་བ། Wie verhalten Sie dieses Signal? འདི་གི་སིག་ནལ་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས་རེད་བ། འདི་གི་སིག་ནལ་ག་རེ་ཤག་དེ་ལ་སི་ཊོབ་རེད་འདུག་བ། སི་ཊོབ་གཅིག་དེ་ལ་འདུག་བ། ནི་སི་ཊོབ་གཅིག་དེ་ལ་འདུག་བ་དེ། དེ་ལ་སི་ཊོབ་བྲིས་བཞག་འདུག་བ་དེ། སི་ཊོབ། Ich muss bei der Haltlinie, also ich muss bei der Haltlinie anhalten ཟེར་བ། ཐིག་འདི་ལ་བཀག་དགོས་ཀྱི་རེད་ར། Und den Fahrzeug auf der Straße, da ich mich näher zum Vortritt gewähren. ཨ་ནི་སོ་སོ་དེ་བར་དུ་འགྲོ། དེ་ལ་བཀག་དགོས་ཀྱི་རེད། དེ་ལ་བཀག་ཨ་ནི་འདི་གི་རྗེས་ལ་ནི་ཁོང་ཚོ་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་མཁན་དེ་ཚོ་སྔོན་ལ་བཏང་དགོས་ཀྱི་རེད། Ich muss Signal anhalten, der Fahrzeug auf der Straße. སིག་ནལ་ཡོད་ས་དེ་ཚོ་བཀག་དགོས་ཀྱི་རེད། Der ich mich näher zum Vortritt gewähren ཅེས་ར། ང་སྔོན་ལ་འགྲོ་ཡག་གི་ཁོང་ཚོ་གི་ལམ་ཁ་བཏིང་དགོས་རེད། དེ་མ་རེད་ཞུ་ཡོད་རེད་བ། སི་ཊོབ་ལབ་དུས་སྐབས་ལ་ཨིན་ཊར་ནེ་ཤ་ནལ་གི་སི་ཊོབ་རེད་རེད་བ། ཧྥ་རན་སི་ཡིན་ན་རེད། ཇར་མ་ནི་ཡིན་ན་རེད། དབྱིན་ཇི་ཡིན་ན་རེད། ད་ག་ལེ་ག་ལེ་བོད་པ་ཡིན་ན་སི་ཊོབ་ལབ་ཀྱི་འདུག་བ། Ich muss verlangsamen. ང་ག་ལེ་བཏང་དགོས་ཀྱི་རེད། Verkehr, keine Fahrzeug auf der Straße, denn mich näher zum darf ich ohne zu anhalten fahren ཅེས་རེད་བ། ཉེ་འགྲམ་ལ་ཕར་འགྲོ། གལ་སྲིད་མོ་ཊ་མེད་པ་ཡིན་ན་སོ་སོ་འགྲོ་ཆོག་གི་རེད་ཟེར་དེ་མ་རེད་ཞུ་ཡོད་རེད་བ། གང་ལྟར་མ་ལྟར་སི་ཊོབ་ཡིན་ཙང་གཞུག་ལ་ཡིན་གཅིག་མིན་གཅིག་བཀག་དགོས་པ་རེད་ཞུ་ཡིན། In dieser Situation darf ich Weißwagen der Radstreifen ཅེས་ར། In dieser Situation འདི་གི་གནས་སྟངས་ལ darf der Weißwagen མོ་ཊ་དཀར་པོ་འདི་ཝེ་ལོ་གི་ལམ་ཁ་ལ་བཏང་ཆོག་གི་རེད་པས་ཟེར་བ། ཨ་ནི་དང་པོ་དེ་ལ་ག་རེ་ཟེར་ན། Nein, nicht befahren བཏང་ཆོག་གི་མ་རེད། Auch eine über eine längere Strecke befahren, solange kein Radfahrer behindert wird ཅེས་རེད་བ། མོ་ཊ་གི་རྐང་ག་རི་གི་གལ་སྲིད་ཐིག་འདི་འདྲའི་ཅིག་ནས་ཀཊ་བྱས་མེད་པ་ཡིན་ན་འགྲོ་ཆོག་གི་ཡོད་མ་རེད་བ། གལ་སྲིད་ཀཊ་བྱས་མེད་པ་ཅིག་འདྲའི་ཛག་ཛག་ཛིག་ཛག་ཡིན་ན་ཁོ་འགྲོ་ཆོག་གི་ཡོད་རེད། ཡིན་ནའི་ཝེ་ལོ་ལ་རྐང་ག་རི་བཏང་མཁན་ལ་ཐོབ་ཐང་ཆེ་ཡོད་རེད། ཁོ་ལ་བཀག་ཆོག་གི་ཡོད་མ་རེད་བ། གལ་སྲིད་མེད་པ་ཡིན་ན་སོ་སོ་དེ་སྒང་ལ་བཏང་འགྲོ་ཆོག་གི་རེད། Nur kurz zum Ausweichen befahren, keine Radfahrer behindert wird. ཨ་ནི་དུས་ཚོད་རིང་པོ་ལ་བཏང་འགྲོ་ན་འགྲིག་གི་ཡོད་རེད་ཟེར་བ། དུས་ཚོད་ཐུང་ཐུང་ཅིག་ལ་གལ་སྲིད་རྐང་ག་རི་ལ་སྐྱོན་མ་རྒྱག་ན་འདི་ཟེར་བ་ད། ད་འདི་ལ་བར་ད། གལ་སྲིད་ཡོད་རེད་བ། ཨ་ནི་རྐང་ག་རི་ལ་སྐྱོན་མ་རྒྱག་པ་ཡིན་ན་ཨ་ནི་སོ་སོ་བཏང་འགྲོ་ན་འགྲིག་གི་ཡོད་རེད། ཡིན་ནའི་འདི་ངས་བཏང་མ་ཆོག་དེ་འདྲ་ཡོད་མ་རེད་ཞུ་ཡ་ཡིན། Was konkret? དེ་ལ་ཀོང་ཀྲེཊ་ག་རེ་རེད་ཤག་རེད་བ། ད་འདི་ཚོ་ཡག་པོ་ལྟ་བར་ད། རང་ཚོ་གི་ཐོ་རེ་ཡིག་ཆ་དང་འདི་ག་ལ་ལམ་སང་ཁོ་ར་འདི་འདི་མ་བྱས་ཅིག་ཐོག་ནས་ཀོང་ཀྲེཊ་ག་རེ་ལ་འདི་ལ་གནས་སྟངས་ག་ཟེར་ཀོང་ཀྲེཊ་ག་རེ་རེད་ཤག་ཟེར། ཏག་ཏག་འདི་ག་རེ་རེད་ཤག་ཟེར་བ། ད་ལྟ་བར་འདི་ལ། འདི་ལ་རྨོ་ཅིག་ལངས་བསྡད་འདུག་བ། འདི་ལ་སྤུ་གུ་ཅིག་ལངས་བསྡད་འདུག་བ། འདི་གི་ཤེལ་སྒོ་ནང་ལོགས་ལ་རྒྱབ་ལོགས་ནས་རྐང་ག་རི་ཅིག་སླེབས་ཀྱི་འདུག་བ། འདི་གི་ཕར་ཕྱོགས་འདི་ལ་མོ་ཊ་ཅིག་འགྲོ་གི་འདུག་བ། ཨ་ནི་སོ་སོ་འདྲ་བོ་ཅིག་ནི་གློག་དེ་དེ་ནས་ཕར་བི་ལིང་བྱེད་བསྡད་འདུག་བ། འདི་བྱེད་དུས་ག་ལ་ང་འདི་འདྲའི་ཕར་འགྲོ་གི་ཡིན་ཟེར་གི་བ་རེད་བ། ཕར་འགྲོ་གི་ཡིན་ཟེར་གི་བ་རེད། ཨ་ནི་འདི་ལ་གློག་ལྗང་གུ་འབར་བསྡད་འདུག་བ། དེ་འདུག་མི་འདུག་ད་འདི་ལ་ག་རེ་ཟེར་ན། Fußgänger haben Vortritt. Fußgänger ལ་འགྲོ་ཡ་གི་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད། རེད་བ། Ich habe Vortritt. ང་ཕོར་ཊྲིཊ་ཡོད་རེད། དེ་འགྲིག་གི་མ་རེད། Nur Fußgänger, die bereit auf der Fußgängerstreifen befinden, Vortritt. དྲི་བ་དེ་ག་རེ་ཟེར་ན། Fußgänger སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད། རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་གིན་གི་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨེ་འདྲས་ཅིག་ཡོད་རེད། སྒོར་སྒོར་ཅིག་བྱས། སྔོན་པོ་ཅིག་ཨེ་འདྲས་ཅིག་ཐིག་འཐེན་བཞག་འདུག་བ། འདུག་མི་འདུག་ད་ད་ལྟ་དེ་ལ་མི་འདུག་བ། དེ་སྔོན་པོ་གཅིག་པོ་རེད། ད་རྒྱུ་མཚན་འདི་ལ་བརྟེན་ནས་གལ་སྲིད་ཐིག་འདི་ཡོད་རང་ཐིག་འདི་སྔོན་པོ་འདི་ནང་ལོགས་ལ་ལྗང་གུ་འདི་ནང་ལོགས་ལ་ཨེ་འདྲས་ཅིག་འཐེན་ཡོད་པ་ཡིན་ན། ཨ་ནི་མོ་ཊ་འགྲོ་ཡ་ཐོབ་ཐང་ཡོད་རེད་བ། གལ་སྲིད་འཐེན་མེད་པ་ཡིན་ན་ཨ་ནི་མི་འགྲོ་ཡ་ཐོབ་ཐང་ཡོད་རེད་ཞུ་ཡ་ཡིན་རེད་བ། འདི་ཚང་མ་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་དྲི་བ་15་འདི་ཚར་སོང་། 15 15་མ་གཏོགས་གསུངས་མེད་རེད་བ། གང་ཡིན་ཟེར་ན་མང་པོ་ཆགས་ན་རང་ཚོ་དཀའ་ལས་ཁག་འགྲོ་གི་རེད་བ། ཡ་ད་ཐང་གི་ང་ཚོ་15་དེ་འགྲོ་ཚར་བ། ད་16་ནས་ཡིན་ད་ལོ། Beim blinkende Lichtsignal. Blinkende Lichtsignal ལབ་ཀྱི་འདུག་བ། Blinkende Lichtsignal. Blinkenden Lichtsignal. Blinken ག་པར་བྱེད་ཀྱི་འདུག་འདི་ལ་blinken བྱེད་ཀྱི་འདུག་བ། འདི་ལ་blinken བྱེད་ཀྱི་འདུག་བ། Blinkende Lichtsignal ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། Ich habe, also habe ich Vortritt. ང་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། Hat das Signal Stopp keine Bedeutung. འདི་ལ་Signal Stopp བྲིས་འདུག་བ། འདི་ལ་དམིགས་བསལ་གྱི་དོན་དག་གང་ཡོད་མ་རེད། Muss ich an der Haltlinie stoppen und anhalten. རེད་བ། Haltlinie འདི་ག་ཟེར་ན། Haltlinie ལབ་ན་འདི་རེད་དེ། བཀག་ས་གི་ཐིག་ཅིག་ཡོད་རེད་བ། འདི་ལ་Stopp འདི་ལ་ངེས་པར་དུ་བཀག་དགོས་ཀྱི་རེད། རེད་བ། འདི་ལ་ཐིག་སེར་པོ་འདི་མགོ་སྙོམས་པོ་བཟོ་དགོས་རེད། གལ་སྲིད་འདི་འབར་བསྡད་ཡོད་ན་ད་རང་རེད། Haltlinie ལ་བཀག་དགོས་རེད། རེད་བ། Haltlinie བཀག་དགོས་རེད། འདི་ཧ་གོ་བ་གནང་རོགས་གནང་། ད་ཡང་མགོ་སྙོམས་པོ་འདུག་ད་ཡག་པོ་བྱས་ནས་གཟིགས་རོགས། ད་འདི་ལ་ག་རེ་འདུག་དམར་པོ་རེད་འདུག་བ། ཡར་འགྲོ་མཁན་འདི་འགྲོ་ཆོག་གི་མི་འདུག་བ། ཕར་འགྲོ་མཁན་འདི་འགྲོ་ཆོག་གི་འདུག་བ། ད་མོ་ཊ་འདི་ཡར་འགྲོ་གི་རེད། ཕར་འགྲོ་གི་རེད། Die gelbe Personenwagen darf geradeaus fahren. དེ། མོ་ཊ་སེར་པོ་འདི་ཡར་ཁ་ཐུག་འགྲོ་ཆོག་གི་རེད་ས། འདི་ནོར་དེ་རེད། འགྲོ་ཆོག་གི་མ་རེད་ད། མོ་ཊ་སེར་པོ་འདི་ཡིན་གཅིག་མིན་གཅིག་ཕར་འགྲོ་དགོས་པ་རེད། ཁ་ཅིག་ཁོ་དེ་ལ་འདི་ལྟར་བསྟན་བཞག་འདུག་བ། ཁོ་ག་ཅིག་ལམ་ཁ་འདི་རེད་འདུག་བ་དེ། དེ་ཡིན་ཙང་མོ་ཊ་སེར་པོ་འདི་ཡིན་གཅིག་མིན་གཅིག་ཕར་འགྲོ་དགོས་པ་རེད། Der gelbe Personenwagen darf nicht geradeaus fahren. མོ་ཊ་སེར་པོ་འདི་ཡར་ཁ་ཐུག་འགྲོ་ཆོག་གི་མ་རེད། ད་ལྟ་རེད་ད། Die gelbe Wagen darf nur die geradeaus fahren, wenn das Lichtsignal für die geradeaus grün zeigt. ཟེར་བ། འདི་མོ་ཊ། Die gelbe Wagen darf nur, also མོ་ཊ་སེར་པོ་འདི་ཡར་འགྲོ། nur geradeaus fahren. ཡར་ཁ་ཐུག་འགྲོ་ཆོག་རེད། གལ་སྲིད། Wenn das Lichtsignal geradeaus grün ist. འདི་གི་གལ་སྲིད་སྔོན་པོ་ཡིན་ན། མོ་ཊ་སེར་པོ་འདི་ཡར་འགྲོ་ཆོག་གི་རེད་ཟེར། འགྲོ་ཆོག་གི་མ་རེད་ཞེས། མོ་ཊ་སེར་པོ་འདི་ཕར་མ་གཏོགས་འགྲོ་ས་མེད་རེད་བ། དེ་བྱེད་དུས་སྐབས་ལ་རྣམ་པ་ཚོ་དེ་ལྟ་སྟེ། མོ་ཊ་སེར་པོ་འདི་ནི་ཡར་དེ་ཁོང་མོ་ཊ་སེར་པོ་འདི་དང་འབྲེལ་བ་ཆགས་དུས་སྐབས་ལ་དེ་ནི་ཕར་འགྲོ་དགོས་པ་རེད། ཡ། འོ་འདི་བྱེད་དུས་སྐབས་ལ་རྣམ་པ་ཚོ་གི་མོ་ཊ་གི་འདི་རེ་འགྲོ་ཡོད་དུས་སྐབས་ལ་སིག་ནལ་དེ་ཚོ་ལྟ་དགོས་དཔེ་གལ་ཆེན་པོ་རེད། རེད་བ། སིག་ནལ་ལྟ་ལབ་དུས་སྐབས་ལ། འདི་གཅིག་པོ་ལྟ་ཡ་མ་རེད། འདི་ཚང་མ་ལྟ་དགོས་རེད། གོ་ག་ས་ཡོད་རེད་ད། ཡ། ད་འདི་ནང་ལོགས་ལ་ག་རེ་རེད་ཤག་འདི་ལ་མོ་ཊ་ནག་པོ་ཅིག་སླེབས་ཀྱི་འདུག་བ། མོ་ཊ་ནག་པོ། མོ་ཊ་ནག་པོ་འདི་ཡར་ཁ་ཐུག་སླེབས་རེད་ཤག་མོ་ཊ་ལྗང་གུ་འདི་འདི་འདྲའི་ཅིག་ནས་ཕར་འགྲོ་ཡ་རེད་ཤག Also der schwarze Wagen hat Vortritt. མོ་ཊ་ནག་པོ་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། རེད་བ། ད་གལ་སྲིད་འདི་མེད་པ་ཡིན་ན་ད་ག་རང་རེད་ར། མོ་ཊ་ནག་པོ་འདི་སྔོན་ལ་འགྲོ་ཡ་རེད། Der grüne Wagen hat Vortritt. མོ་ཊ་ལྗང་གུ་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། ག་རེ་བྱས་ནས་ལབ་ད། འདི་ལ་འདི་བྲིས་བཞག་འདུག་དེ། འདི་ལ་ཐིག་འདུག་ཐིག་འདི་ནང་ལ་ག་རེ་འཐེན་བཞག་ཨེ་འདྲས་ཅིག་འཐེན་འདུག་ཨེ་འདྲས་ཅིག་འཐེན་འདུག་དེ། ཨེ་འདྲས་ཅིག་ནི། འོ་འདི་ལ་རྒྱུ་མཚན་ཡོད་རེད་ད། Das Lichtsignal für den schwarzen Wagen zeigt rot. འདི་བྱེད་དུས་སྐབས་ལ་འདི་ག་རེ་ལབ་དགོས་རེད་ཟེར་ན། གལ་སྲིད་ཡོད་རེད་བ། གལ་སྲིད་ཐིག་འདི་འདྲས་འདི་སྔོན་པོ་འདི་ཆགས་ཡོད་དུས་སྐབས་ལ། མོ་ཊ་ནག་པོ་འདི་ལ་དམར་པོ་ཆགས་བསྡད་ཡོད་རེད། ཁོ་ལ་red light ཆགས་བསྡད་ཡོད་རེད། འདི་ཡིན་ཙང་ཁོ་འགྲོ་ཆོག་གི་ཡོད་མ་རེད་ཞུ་ཡ་ཡིན། ཡ། Was bedeutet dieses Signal? ད་སིག་ནལ་དེ་ཚོ་ཧ་གོ་དགོས་དཔེ་གལ་ཆེན་པོ་རེད་ད། འདི་དོན་དག་ག་རེ་རེད། རེད་བ། ད་འདི་ང་ཚོ་གི་ལྟ་བ་ཡིན་ན་ཧ་གོ་གི་འདུག་བ། འདི་དཀར་པོ་ཅིག་འདུག་བ། དཀར་པོ་འདི་ཡར་འགྲོ་ཡོད་དུས་སྐབས་ལ། འདི་ལ་ལམ་ཁ་འགག་འགྲོ་གི་རེད། Sackgasse། རེད་བ། Sackgasse ལབ་དུས་སྐབས་ལ་ག་རེ་རེད་ཟེར་ན། Diese Straße ist nicht durchgehend befahrbar. འདི་ལམ་ཁ་འདི་མུ་མཐུད་ནས་འགྲོ་ས་ཡོད་མ་རེད། ད་ཡར་སེང་འགྲོ་གི་ར། ལམ་ཁ་འདི་འགག་འགྲོ་གི་རེད་ད། དཔེ་ཆ་བཞག་པ་ཡིན་ན། འདི་ནི། འདི་ལ་དཀར་པོ་ཅིག་འདུག་དཀར་པོ་འདི་འགྲོ་ཡ་རེད། འདི་རྗེས་ལ་ལམ་ཁ་འགག་འགྲོ། ལམ་ཁ་ཡོད་མ་རེད་འདི་ནས་འགྲོ་ས། Okay. Nach diesem Signal folgt Einbahnstraße. ལམ་ཁ་ཕར་པོ་རེད་ཞེས་འདི་མ་རེད་ཞུ་ཡ་རེད་བ། Dieses Signal dürfen nur Einwohner befahren. ཟླ་བ་ལ་དེ་སྔོན་གཅིག་པུ་འགྲོ་མ་ད། ད་འདི་མཐོང་བ་ད་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། སོ་སོ་གི་ལམ་ཁ་རྒྱུས་ཡོད་ཀྱི་འགྲོ་ས་ཡོད་མཁན་དེ་འདྲ་ཅིག་ད་ག་རང་རེད་མ་གཏོགས་གཞན་ནི་ལམ་ཁ་དེ་རྫོགས་འགྲོ་གི་རེད་ཞུ་ཡིན། རྡོག་རྡོག་བཤད་ན་སྐད་ཆ་ག་རེ་རེད་ཟེར་ན། འདི་འདྲས་ཅིག་ཨ་ནི་འདི་འདྲས་ཡོད་རྒྱུ་ཅིག་སླེབས་སོང་ན། འདི་ནི་འདི་བར་དུ་འདི་ཆགས་ཚར་རེད། འདི་འགྲོ་ས་ཡོད་མ་རེད་ཞུ། འདི་ནས་འགྲོ་ས་ཡོད་མ་རེད་ཞུ། འདི་རང་རེད། ད་ཡང་འདི་ནང་ལ་ལྟ་བ་འདུག་བ། དཔེ་ཆ་བཞག་པ་ཡིན་ན། འདི་ལ་གློག་ཕར་འབར་མི་འདུག་བ། གློག་ཚུར་འབར་མི་འདུག་བ། ཤེལ་སྒོ་ནང་ལ་གང་མི་འདུག་བ། འདི་ཤེལ་སྒོ་ནང་ལ་གང་མི་འདུག་བ། ཡིན་ནའི་འདི་ལ་ཐིག་འདི་འདྲ་ཅིག་འདུག་བ། རྒྱབ་ལོགས་ཤེལ་སྒོ་གང་མི་འདུག་བ། འདི་གི་སིག་ནལ་འདི་ག་རེ་སྟོན་གྱི་ཡོད་རེད། Also eine Einbahnstraße rechts abbiegen ist erlaubt. ལག་པ་གཡོན་པ་གི་ཕྱོགས་ལ། གཡོན་པ་འདི་རེད་བ། གཡོན་པ་གི་ཕྱོགས་ལ་ཕར་འགྲོ་ཡག་གི་ཐོབ་ཐང་ཡོད་རེད། Diese vorgegebene Fahrrichtung rechts abbiegen ist verboten. གལ་སྲིད་འདི་འདུག་བ། འདི་ནང་ལོགས་ལ་ཐིག་འདི་བསྟན་ཤོར་ཡོད་པ་ཡིན་ན་འདི་ནི་ཕར་འགྲོ་ཆོག་གི་ཡོད་མ་རེད་ར། ཁོ་ངེས་པར་དུ་ཡིན་གཅིག་མིན་གཅིག་ཡར་འགྲོ་དགོས་པ་རེད། ཁ་ཐུག་འགྲོ་དགོས་པ་རེད། འདི་མོ་ར་འདི་འདྲའི་ཅིག་ཁ་ཐུག་འགྲོ་དགོས་པ་རེད། འདི་མ་གཏོགས་འགྲོ་ས་མེད་སྟོན་ཡོད་རེད། Die Empfehlungen Fahrrichtung rechts abbiegen ist hier ist erlaubt ཞེས་རེད་བ། ལག་པ་གཡོན་པ་གི་ཕྱོགས་ལ་ཕར་འགྲོ་ཡག་གི་ཐོབ་ཐང་དེ་ཡོད་རེད་ཟེར་འདུག་བ། འདི་ཡོད་མ་རེད། ད་འདི་སིག་ནལ་འདི་ཚོ་བཞིན་ག་རེ་རེད་ཟེར་ན། འདི་ནི་ད་ཡར་བསྟན་ནས་བཞག་འདུག་བ། འདི་བྱས་ནས་ཁོ་འདི་ནི་ཡར་འགྲོ་དགོས་རེད་ད། ད་ར་འདི་ནི་ཁ་ཐུག་འགྲོ་དགོས་རེད། ཕར་སྐྱོད་ཆོག་མ་རེད། ཚུར་སྐྱོད་ཆོག་མ་རེད། ཡར་ཁ་ཐུག་འགྲོ་ཡ་རེད་ཞུ་ཡིན། ད་ཡང་གཅིག་པ་གཞན་ལས་སོ། ད་ད་གིན་འདི་གཅིག་པ་འདྲ་བོ་རེད་ཤག་འདི་ལ་ག་རེ་རེད་ཤག་ཟེར་ན། འདི་ལ་ཐིག་འདི་འདྲ་ཅིག་འདུག་ཡར་ཐིག་ཅིག་འཐེན་ཤག་འདི་ནང་བཞིན་གྱི་ཕར་ཐིག་ཅིག་འཐེན་འདུག་བ། འདི་གཉིས་ཀ་ལྗང་གུ་རེད་འདུག་བ། Dieser Gelbfahrzeug darf nur auf der rechts abbiegen. ད་རང་རེད་ད། འདི་ལག་པ་མོ་ཊ་སེར་པོ་འདི་འདི་ནི་ཕར་གཅིག་པུ་འགྲོ་ཡ་རེད། རེད་བ། འདི Gelbfahrzeug darf auch geradeaus fahren. ཁ་ཐུག་འགྲོ་ཡ་མ་རེད། ད་གིན་ལབ་པ་ནང་བཞིན་རང་རེད། Nur wenn das grüne Fahrzeug nicht behindert wird, das gelbe Fahrzeug geradeaus fahren. གལ་སྲིད་མོ་ཊ་ལྗང་གུ་འདི་མེད་པ་ཡིན་ན། ཨ་ནི་མོ་ཊ་སེར་པོ་འདི་ཡར་འགྲོ་ཆོག་རེད། འདི་མ་རེད་ཞུ་ཡ་རེད་བ། འདི་ག་ལ་འདི་ཕར་ཚུར་སྒེར་འཁོར་ཆོག་གི་མ་རེད། ད་འདི་ཙི་ག་ར་འདི་ལེ་ནི་རེད་དོ། འདི་མཐོང་སོང་དེ། ཕར་ཚུར་སྒེར་འཁོར་ཆོག་གི་མ་རེད། འདི་སྔོན་ནས་བརྗེ་པོ་རྒྱག་དགོས་རེད། ད་ཡང་མགོ་ཉོ་བོ་དོ་དེ། ད་འདི་ནང་ལ་ག་རེ་རེད་ཤག་མི་ར་རྣམ་པ་ཚོ་མཁྱེན་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་རེད་བ། ཐིག་སེར་པོ་འདི་ག་རེ་རེད་ཟེར་ན་གཞུང་ག་ཅི་རེད། གཞུང་ག་ཅི་རེད་བ། གཞུང་ག་ཅི། དཔེ་ཆ་བཞག་ན་པོ་ལི་ཙའི། ཕོ་ཡོ་ཝེག་སྨན་ཁང་། རེད་བ། བཱས། རེད་བ། འདི་འདི་སོ་སོ་སྒེར་རེད། ད་འདི་ང་ཚོ་སྒེར་པ་གི་མོ་ཊ་ཆགས་བསྡད་ཡོད་རེད་བ། Die rote Wagen hat korrekt eingespurt. མོ་ཊ་དམར་པོ་འདི་གི་ཏག་ཏག་ལེན་ཡོད་རེད། ནོར་རེད་ཤག་ད་མོ་ཊ་དམར་པོ་འདི་ལེན་ཆོག་གོ། འདི་ནི་འཛུལ་འཁོར་ཆོག་གོ་མ་རེད། ག་རེ་བྱས་ནས་འཛུལ་ཆོག་གོ་མ་རེད་ཟེར་བ་ཡིན་ན། གལ་སྲིད་འཛུལ་བ་ཡིན་ན། འཛུལ་སྟངས་ཏག་ཏག་འགྲིག་པ་དེ་སྔོན་པོ་དེ་འགྲིག་བསྡད་པ་དེ། སྔོན་པོ་དེ་འགྲིག་བསྡད་རེད། ག་ཅིན་ཐིག་དེ་དཀར་ཕྱིན་མེད་ན་ཕར་ཚུར་བརྒལ་ཆོག་གོ་མ་རེད། ཐིག་དེ་གཏུབ་མེད་ན་ཕར་ཚུར་བརྒལ་ཆོག་གོ་མ་རེད། དེ་ནི་ཤིན་ཙུག་དང་མོ་ཊ་དམར་པོ་དེ་འཛུལ་ནོར་རེད། Die blaue Wagen hat korrekt angepasst. མོ་ཊ་སྔོན་པོ་དེ་གི་ཏག་ཏག་བྱས་ཤག་དེ་འགྲིག་བསྡད་རེད། Wenn keine Bus folgt, darf auf die Busstreifen Einspur werden. གལ་སྲིད་དེ་ལ་བཱས་མེད་པ་ཡིན་ན། ཕར་འཛུལ་ཆོག་རེད། དེ་ཡང་ནོར་རེད་ཞུ་ཡ་རེད། ད་ཡང་མགོ་ཉོ་བོ་ཆགས་སོང་། ད་འདི་སིག་ནལ་ཐོག་ལ་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། ད་འདི་ནང་ལོགས་ལ་ག་རེ་བྱས་འདི་ལ། དེ་ལ་ལྗང་གུ་རེད། འདི་འདི་ཧོབ་ཤི་ཏ་ར་སི་གི་རྟགས་རེད། འདི་ལ་དུས་ག་ལ་འདི་གི་ལམ་ཁ་འདི་ཧོབ་ཤི་ཏ་ར་སི་ཆགས་དུས་ག་ད་དེ། འདི་ནི་འདི་བར་དུ་ད་ཧོབ་ཤི་ཏ་ར་སི་ཆགས་དུས་ག་རེད། ཨོ་ཀེ། འདི་ནི་འདི་བར་དུ་ལ་ཧོབ་ཤི་ཏ་ར་སི་ཆགས་དུས་ག་རེད། Die Fußgänger haben Vortritt. Fußgänger ལ་ཕོར་ཊྲིཊ་ཡོད་རེད། འདི་ད་གིན་ནས་ལབ་སོང་བ། ད་གལ་སྲིད་ཡོད་ར་འདི་ནི་ཕར་ལ་ཨེ་འདྲ་ཐིག་ཅིག་འཐེན་ཡོད་ན། Fußgänger ལ་ཕོར་ཊྲིཊ་ཡོད་མ་རེད། རེད་བ། ད་འདི་ནང་ལོགས་ལ་ཕུས་འདི་ཐིག་འཐེན་མེད་དུས་ག་ལ། ཨ་ནི་དེ་ལ་སིག་ནལ་ཡོད་མེད་དུས་ག་ལ་ཕུས་གེང་གར་འདི་སྔོན་ལ་འགྲོ་ཐུབ་ཡོད་རེད། Das gelbe Fahrzeug Vortritt vor dem Rot. མོ་ཊ་སེར་པོ་འདི་རོ་དེ་གང་སྔོན་ལ་འགྲོ་ཡ་དེ་འགྲིག་ནོ་དེ་རེད་ཞུ་ཡ་རེད་བ། ག་ཡེ་ཟེར་བ་ཡིན་ན། མོ་ཊ་སེར་པོ་འདི་ཕར་འགྲོ་གི། མོ་ཊ་དམར་པོ་འདི་ཕར་འགྲོ་གི་འདུག་བ། འདུག་བ། འདི་བྱེད་དུས་ག་ལ་ཁོ་རང་བས་ཕར་འགྲོ་ཆོག་གི་རེད། Das rote Fahrzeug Vortritt vor dem Fußgänger. མོ་ཊ་དམར་པོ་འདི་དེ་ཕུས་གེང་གར་བྱས་པ་ཡིན་ན། མོ་ཊ་དམར་པོ་དེ་སྔོན་ལ་འགྲོ་བ་འདི་ཡང་ནོར་བ་རེད་ཞུ་ཡ་ཡིན། ཡ། ད་ཡང་འདི་ནང་ལོགས་ལ། ད་འདི་ལྟ་གལ་ཆེན་པོ་འདྲ། དེ་ལ་ཐིག་འདི་འདྲ་ཞིག་འཐེན་འདུག་བ། ཐིག་འདི་ལམ་ཁ་འདི་ནས་རྒྱུག་ལ་དགོས་རེད་ད། འདི་ནས་རྒྱུག་ལ་དགོས་རེད། འདི་ནས་རྒྱུག་ལ་དགོས་རེད་བ། ཨ་ནི་ད་འདི་ich darf nicht gerade fahren, also ich darf nicht gerade fahren. ང་ཁ་ཐུག་འགྲོ་ཆོག་གི་མ་རེད་ལབ་འདུག་བ། ཁ་ཐུག་འགྲོ་ཆོག་གི་མ་རེད། ཁ་ཐུག་འགྲོ་ས་ཡོད་མ་རེད། ག་རེ་རེད་ཟེར་ན། འདི་ལ་བཀག་བཞག་འདུག་དེ། signalisieren ཆགས་བསྡད་འདུག Ich muss nach links abbiegen. ང་ལག་པ་གཡོན་མ་གི་ཕྱོགས་ལ་ཕར་འགྲོ་དགོས་ཀྱི་རེད། དེ་ནི་པ། དེ་ཡང་མ་རེད། ནོར་རེད་ཞུ་ཡ་རེད་བ། Ich darf nach rechts abbiegen. ལག་པ་གཡས་པ་གི་ཕྱོགས་ལ་ཕར་འགྲོ་ཆོག་གི་རེད། རེད་བ། ཡིན་ནའི་འདི་ནས་ཡར་འགྲོ་བ་ཡིན་ན། འགྲོ་ཆོག་གི་ཡོད་མ་རེད། ཁོ་འགྲོ་ས་འདི་ནས་པར་ནས་ཕར་འཛུལ་དགོས་ཀྱི་འདུག་བ། དེ་ཡིན་ཙང་འགྲོ་ཆོག་གི་ཡོད་མ་རེད། འདི་ག་ལ་འདི་ག་ལ་དེ་ལ་ས་ག་སེ་ག་ཅིག་རྟགས་ཅིག་རྒྱག་བཞག་འདུག་བ་དེ། ཨོ་ཀེ། ད་ད་གིན་ནས་ལབ་པ་ནང་བཞིན་གྱི་རེད། Nur wenn eine weniger 3 Meter breit Durchfahrt bleibt, hier ist Halt zum Ein- und Aussteigen erlaubt. འདི་ལ་མོ་ཊ་ཐིག་སེར་པོ་འདི་ག་ལ་བཀག་འཁོར་ཆོག་གི་ཡོད་མ་རེད། ག་འདྲ་མ་འདྲ་རེད་བ། Nicht mal anhalten. བཀག་འཁོར་ཆོག་གི་ཡོད་མ་རེད། པར་ཀིང་དེ་ཕར་བཞག་རེད་བ། Um jemanden auszusteigen lassen, darf hier nicht angehalten werden. མི་མར་བབས་པ་ཡིན་ནའི་རེད། འདི་ག་ལ་བཀག་ཆོག་གི་མ་རེད། རེད་བ། འདི་གལ་ཆེན་པོ་རེད་ད། ཐིག་འདི་ག་ལ་སུ་གཅིག་བཀག་ཆོག་གི་ཡོད་མ་རེད། རེད་བ། Nur wenn der Lenker eine Fahrer bleibt und darf hier kurz angehalten werden. མོ་ཊ་བཏང་མཁན་འདི་མོ་ཊ་ནང་ལོགས་ལ་བསྡད་ནས་མི་བབས་ཆོག་གི་རེད་ཟེར། འདི་ཡང་ཆོག་གི་མ་རེད་ཞུ་ཡ་རེད་བ། འོ་འདི་རེད་ཞུ་ཡ། ད་འདི་ན་ག་རེ་བཞག་ཏྲམ་འདི་འདི་ནས་འགྲོ་བསྡད་འདུག་བ། དེ་ཏྲམ་འདི་འདི་ནས་འགྲོ་བསྡད་ཤག་འདི་འདི་ཙིག་རའི་ལི་ནི་རེད་ཤག་འདི་ལ་Fußgänger ཆགས་ཀྱི་འདུག་རེད་བ། Ich darf das vor, also ich darf das vor mir fahrende Tram überholen. Tram überholen? No. Tram überholen བྱེད་ཆོག་གི་མ་རེད། Ich darf das Tram nicht überholen. ཏྲམ་འདི་überholen བྱེད་ཆོག་གི་མ་རེད། ཡ་འདི་ལན་ཏག་ཏག་འགྲིག་པ་རེད། überholen བྱེད་ཆོག་གི་མ་རེད། ག་རེ་ཟེར་ན་ཁོ་ཙིག་རའི་ལི་ནི་རེད་འདུག་བ། Das Tram am rechts Straßen fahren, darf ich auch hier links überholen. ཏྲམ་འདི་ལག་པ་གཡས་པ་གི་ཕྱོགས་ལ་ཕར་འགྲོ་གི་འདུག་དེ་ཡིན་ཙང་ང་ལག་པ་གཡོན་མ་གི་ཕྱོགས་ལ་ཕར་überholen བྱེད་ཀྱི་བསྡད་ཆོག་གི་མ་རེད་ཞུ་ཡིན། Beim Bushaltestelle. Bushaltestelle ལབ་དུས་ག་ལ་ག་ས་དེ། བུས་བཀག་ས་ཅིག་རེད་བ། Bushaltestelle གི་རྟགས་དེ་ག་འདུག་དེ་སེར་པོ་བྲིས་བཞག་འདུག་བུས་ལབ་བྲིས་བཞག་འདུག་བུས་འདི་ཚང་མ་དེ་Bushaltestelle རེད་ད། འདི་ལ་Bushaltestelle གི་རྟགས་འདུག་དེ། Darf ich über die Haltmarkierung fahren? ཨ་ནི་ཐིག་ཡོད་རྒྱུ་དེ་ག་ལ་སུ་བཏང་ཆོག་གི་རེད། འདི་བྲིས་དེ་རེད་ཤག་བཏང་ཆོག་གི་རེད་ར། Muss ich links an Haltestelle vorbeifahren? ཨ་ནི་ཐིག་སེར་པོ་ཡོད་རྒྱུ་དེ་ག་ལ་མ་འགྲོ་ཅིག་འདི་ནས་ཕར་འགྲོ་དགོས་རེད། འདི་མ་རེད་ཤག་ཐིག་སེར་པོ་ག་བརྒལ་ནས་མ་འགྲོ་དགོས་རེད། བརྒལ་ཆོག་གི་མ་རེད། འདི་ནོར་རེད་ཤག Ich darf ein- und aussteigen anhalten. སོ་སོ་གི་མི་མར་བབས་ཡ་དང་ཨ་ནི་ཡ་ཅ་ལག་ག་ས་མི་ཡ་མར་བབས་ཡ་དང་ཡར་འཛུལ་ཡ་དེ་བྱེད་དགོས་རེད། Sofern keine Bus behindert. གལ་སྲིད་བུས་ལ་བཀག་འགོག་མ་བྱས་པ་ཡིན་ན་སོ་སོ་Bushaltestelle ལ་བཀག་ནས་མི་ཡར་འཛུལ་མར་འཛུལ་བྱེད་ཆོག་གི་རེད། Welche Aussagen trifft zu? འདི་ལ་ག་རེ་མཐོང་གི་འདུག་ག་རེ་གོ་གི་འདུག་ཟེར་བ། Nach dem Signal eine Durchfahrt verboten. འདི་ནི་སིག་ནལ་རྗེས་ལ་Durchfahrt འགྲོ་ཆོག་གི་མ་རེད། འདི་སིག་ནལ་འདི་H རེད་འདུག་བ། Nach diesem Signal besonders berücksichtigt zu fahren. འདི་གི་སིག་ནལ་གི་རྗེས་ལ་གཟབ་གཟབ་བྱས་ནས་བཏང་ཟེར་བ། Dieses Signal für mich eine keine Bedeutung. འདི་གི་དོན་དག་གང་འདུག་འདི་ག་རེ་ཟེར་དགོས་པ་རེད་ཟེར་ན། འདི་གི་སིག་ནལ་གི་རྒྱབ་ལོགས་ལ་སྨན་ཁང་ཡོད་རེད། སྨན་ཁང་ཡོད་དུས་ག་ལ་སྨན་ཁང་ནས་མི་ནད་པ་ཡར་མར་འཁྱེར་འགྲོ་གི་རེད་བ། འདི་བྱེད་དུས་ག་ལ་གཟབ་གཟབ་གནང་། གཟབ་གཟབ་གནང་ཟེར་བ། Diese Signal mäßige ich Geschwindigkeit ཟེར་བ། Weil diese Rechtskurve gefährlich ist. འདི་གི་Kurve དེ་དཔེ་ཉེན་ཁ་ཚ་པོ་འདུག Weil nach 150 mal gefährlich Rechtskurve gibt. མི་ཊར་150་གི་རྗེས་ལ་གལ་སྲིད་འདི་མཐོང་ཚར་ཡི་རྗེས་ལ། མི་ཊར་150་གི་རྗེས་ལ་ཨ་ནི་ལམ་ཁ་ཀྱོག་ཀྱོག་ཅིག་རེད། Kurve ལབ་ཀྱི་འདུག་Rechtskurve ལག་པ་གཡོན་པ་གི་Kurve ཅིག Weil die Straßenverhältnisse sehr schlecht sind. ལམ་ཁ་དེ་དཔེ་སྡུག་ཅག་རེད་ཤག་ད་འདི་འདུག་བ་དེ། ད་མཚམས་མཚམས་ལ་Baustelle ལས་ཀ་བྱེད་ཀྱི་འདུག་བ། འདི་མི་འདི་གི་ མོ་ཊ་འདི་ནང་ཅ་ལག་བླུགས་བསྡད་ཡོད་རེད། ཁོ་ཚོ་ལས་ཀ་བྱེད་བསྡད་ཡོད་རེད། ཁོ་གིས་ནི་སིག་ནལ་ལི་ཟི་རེན་བྱེད་དགོས་རེད། མོ་ཊ་ཡར་མར་བཏང་ཡ་ཚང་མ་ཁོ་བྱེད་དགོས་རེད། རེད་བ། འདི་བྱེད་དུས་ག་ལ། Ich kann zufahren། སོ་སོ་བཏང་ཆོག་གི་རེད། དེ་ལ་གི་རིན་ཆགས་བསྡད་འདུག་དེ། དེ་ཡིན་ཙང་སོ་སོ་འགྲོ་ཆོག་གི་རེད། གལ་སྲིད་དེ་ལ་རོ་ཊི་ཡིན་ན་སོ་སོ་བཏང་ཆོག་གི་མ་རེད་ཞུ་ཡ་ཡིན། ཡ། འདི་བྱེད་དུས་ག་ལ་ད་དེ་རིང་ཡང་འདི་འདི་ལ་མཚམས་བཞག་གི་རེད་བ། འདི་ནང་བཞིན་གྱི་རྣམ་པ་ཚོ་གི་མཆན་རྒྱག་མཁན་རེད། འདི་ནང་བཞིན་གྱི་སོ་སོ་གི་ད་ལྟ་འདི་འཕྲུལ་ཆས་དགོས་མཁན་ཚང་མ་གི་ལན་མང་པོ་སྐྱེལ་གྱི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་གང་མང་མང་བརྒྱུད་སྐུར་བྱེད་རོགས་གནང་ཞུ་ཡ་ཡིན། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཡ། དང་པོ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་དང་ཆབས་ཅིག་ཏུ་ད་ལྟ་འདི་ཆགས་བསྡད་ཀྱི་འདུག་ག་ས། ང་ཚོ་Verkehrstheorie་གི་རྩིས་གཞི་འདི་གི་ཐོག་ལ་ད་ལྟ་མང་པོ་ཅིག་གིས་ཆོག་མཆན་ཞུ་གི་འདུག་རེད་བ། སྤྱིར་བཏང་བྱས་ན་སྤྱི་ཡོངས་བྱས་ན་རྣམ་པ་ཚོ་གིས་ད་ལྟ་འདི་མང་པོ་ཅིག་བཏང་བཏང་སོང་ཡིན་ན་ངེད་ཀྱིས་ཅིག་ཅིག་ཡར་བླུགས་ཡོད་དུས་ག་ལ་ད་མང་པོ་ཅིག་འདི་ཆགས་བསྡད་ཀྱི་འདུག་ག་ས། ཨི་མེལ་ཁ་བྱང་ཅིག་རེད་བ། ཨི་མེལ་ཁ་བྱང་འདི་དེ་ག་ལབ་དགོས་རེད། ནོར་སྐྱོན་ལབ་དགོས་རེད། ག་ལབ་དགོས་རེད། དེ་འདྲས་ཅིག་རེད་ཤག་མང་པོ་ཅིག་འདི་རེད་ཤག་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་རེད་བ། ཨ་ནི་ངེད་ཀྱིས་ཡང་ཡར་བླུགས་ཡོད་དུས་ག་ལ་ཡང་འདི་ཆགས་ཀྱི་ཡོད། གཅིག་ཡས་མ་འགྲོ་གཉིས་ཡས་མ་འགྲོ་འདི་བྱེད་དུས་ག་ལ་ནི་དེ་དཀའ་ལས་ཁག་པོ་རུ་ཆགས་ཡོང་གི་འདུག་དེ་ཡིན་ཙང་ད་ལྟ་ང་ཚོ་གི་ད་ལྟ་འདི་ཡོད་རེད་བ། ག་ས་ཊེ་ལི་གྷི་རམ་གུ་རུབ་ནང་ལོགས་ལ་ངེད་ཀྱིས་ད་ལྟ་ཁོ་ཚང་མ་འདི་བཏོན་བཞག་ཡོད་རེད་བ། འདི་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན། དང་པོ་གཉིས་པ་ཚང་མ་དེ་འདི་ནང་བཏང་བཞག་ཡོད། རྣམ་པ་ཚོ་གིས་ག་རེ་བྱེད་དགོས་པ་རེད་ཟེར། འདི་ལ་ནེམ་རེད་བ། སོ་སོ་གིས་ཨ་ནི་ཆོག་མཆན་དེ་ཞུ་ཡ་རེད། ཆོག་མཆན་དེ་ཞུ་བ་དང་ང་ཚོ་ལན་སླེབས་ཡོང་གི་རེད། ངེད་ཀྱིས་ཨ་ནི་ཆོག་མཆན་དེ་སྤྲད་ཡོང་གི་རེད་ཞུ་ཡ་རེད་བ། དེ་ཡིན་ཙང་ཨ་ནི་རྣམ་པ་ཚོ་གིས་འདི་བྱེད་རོགས་གནང་ཞུ་ཡ་ཡིན། ད་དེ་རིང་འདི་ནི་མ་ལ་ག་ལོ་འདི་ཡིན། ད་ང་ཚོ་འདི་ངས་30་བར་དུ་འགྲོ་ཚར་རེད་བ། ད་འདི་ནི་མ་ལ་ད་མུ་མཐུད་ནས་འགྲོ་གི་ཡོད་རེད་བ། འདི་བྱེད་དུས་ག་ལ་ཨ་ནི་རྣམ་པ་ཚོ་གིས་ཡག་པོ་ཅིག་གསན་རོགས་གནང་ཞུ་ཡ་ཡིན། ད་ལྟ་རྣམ་པ་ཚོ་འདི་གཟིགས་ཀྱི་འདུག་བ། དེ་ལ་སིག་ནལ་གཉིས་འདུག་བ། ད་འདི་སིག་ནལ་གཉིས་ཀྱི་འདི་ནང་ལོགས་ལ་ཕར་ལ་དཀར་པོ་རེད་ཤག་ཨ་ནི་ཚུར་ལ་དམར་པོ་རེད་ཤག་རེད་བ། ད་འདི་ཚོ་གི་དོན་དག་དེ་ཚོ་ལྟ་དགོས་རེད་ད་ལོ། ད་འདི་ནང་ལོགས་ལ་འདི་གང་འདི་གི་འབྲེལ་བ་གང་མི་འདུག་རེད་བ། ད་སྤྱིར་བཏང་འདི་ནང་ལ་འདི་བྲིས་བཞག་འདུག་བ། ཨ་ནི་འདི་ཡར་མར་མཐོ་ལོས་བྱེད་རེད་བ། འདི་ལྗིད་ཁོག་གི་ཁྱེར་ལོས་བྱེད་རེད་བ། འདི་མཐོ་ལོས་མི་ཊར་ག་ཚོད་མཐོ་གི་ཡོད་མེད་ཅིག་འདི་ལ་མཐོ་ལོས་ག་གི་བར་དུ་སླེབས་ཀྱི་ཡོད་མེད་ཅིག་རེད་བ། འདི་གི་གནས་སྟངས་ཆགས་བསྡད་ཡོད་རེད། འདི་གི་རྩིས་གཞི་འདི་གི་ཐོག་ལ་ཨ་ནི་ཕར་ལ་དཀར་པོ་བྲིས་བཞག་འདུག་བ། འདི་བྱས་ནས་ཕར་ལ་དཀར་པོ་བྲིས་བཞག་རེད། ཨ་ནི་ཚུར་ལ་དམར་པོ་བཞག་འདུག་བ། འདི་བྱེད་དུས་ག་ལ་དམར་པོ་འདི་སྒུག་དགོས་ཀྱི་རེད། དཀར་པོ་འདི་སྔོན་ལ་འགྲོ་ཡ་ད་དང་ཡོད་རེད་ཞུ་ཡ་ཡིན། Das entgegenkommende Fahrzeug hat Vortritt། འདི་ནོར་བ་རེད་ཞུ་ཡ་རེད་བ། Entgegen ལབ་དུས་ག་ལ་ཕར་ཕྱོགས་ནས་ཚུར་ཡོང་མཁན་ཅིག་འདུག་ཕར་ཕྱོགས་ནས་ཚུར་ཡོང་མཁན་དེ་སུ་རེད་ཤག་མོ་ཊ་སེར་པོ་དེ་རེད་འདུག་བ། ད་སོ་སོ་དེ་ལ་ཡོད་པའི་སྐད་ཆ་རེད་བ། འདི་ནི་ཕར་འགྲོ་མཁན་རེད་བ། Ich habe diesen Engpass Vortritt། འདི་གི་རྩིས་གཞི་འདི་གི་ཐོག་ལ་ཨ་ནི་སོ་སོ་གི་ཨ་ནི་འགྲོ་ཡ་གི་ཐོབ་ཐང་ཡོད། ཨོ་ཀེ། སོ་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 དངུལ་འགྲོ་ཐོབ་ཐང་ཡོད་ཟེར་བ། འདི་ཅི་ཆགས་བསྡད་ཀྱི་འདུག་དང་པོ་དེ་འདི་ཅི། Auf diese, auf einer Kreuzung ཅི་ར། Kreuzung ལབ་ན་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། Kreuzung ལབ་ན་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། འདི་འདུག་བ། ཁ་ས་ད་ལྟ་འདི་ནི། འདི་ལམ་ཁ་ཕར་འགྲོ་མཁན་རེད། འདི་ཡར་འགྲོ་མཁན་རེད་རེད་བ། འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། Kreuzung ཅི་རེད་བ། Anzeigeregelt ist dieses Zeichen ཅི་རེད་བ། Auf einer Kreuzung wird der Verkehr mit Handzeichen geregelt bei diesen Zeichen ཅི་རེད་བ། འདི་གི་གནས་སྟངས་འདི་ལ་ཨ་ནི་Kreuzung འདི་ལ་ཕྱི་མ་འདི་ལ་ཨ་ནི་སིག་ནལ་གང་དགོས་ཅིག་བརྩི་གི་མ་རེད། འདི་ལ་ནི་ལག་པ་བཀྱག་བསྡད་མཁན་འདི་ག་ལ་ཁྲིམས་འགལ་འགྲོ་དགོས་ཐུག་རེད། བརྩི་དགོས་ཐུག་རེད། ད་འདི་ད་ལྟ་འདི་སྐྱེ་དམན་འདི་ལག་པ་འདི་ཡར་བཀྱག་ནས་བསྡད་འདུག་བ། འདི་བྱེད་དུས་ག་ལ་ich muss ich anhalten རེད་བ། སོ་སོ་བཀག་དགོས་པ་འདི་ལ་བཀག་ལབ་ཀྱི་འདུག་བ། ལག་པ་གཡོན་མ་ཕྱོགས་ལ་འགྲོ་ཆོག་གི་རེད། ཡ་ཁ་ཐུག་འགྲོ་ཆོག་གི་རེད། འདི་མ་རེད་ཞུ་ཡ་རེད་བ། འདི་ག་རེ་ཟེར་དགོས་རེད་ཟེར་ན་སོ་སོ་བཀག་དགོས་རེད། འདི་ནས་འདི་ཆགས་བསྡད་ཀྱི་འདུག་ད་འདི་གི་རྗེས་ལ་ད་ལྟ་འདི་ལ་མི་ཊར་500་བྲིས་བཞག་འདུག་མི་ཊར་500་བྱས། འདི་ནང་བཞིན་གྱི་འདི་ཨེ་འདྲས་བྱས། ཨེ་འདྲས་རེད་འདུག་བ། འདི་ཨེ་འདྲས་རེད་འདུག་འདི་ག་ལ་ich muss mit einem500 Meter lange Kurve reichen Strecken rechnen བྱས་འདུག་བ། Ich muss ངེད་ཀྱིས་ངེས་པར་དུ་ཟེར་བ། ཨ་ནི་མི་ཊར་500་ཡོད་རེད་བ། རིང་ཐུང་གི། ཨ་ནི་འདི་གི་རྗེས་ལ་ཨ་ནི་ཨེ་འདྲས་ཁུག་ཀྱོག་ཅིག་ཨེ་འདྲས་ཅིག་སླེབས་ཀྱི་རེད་ཟེར་བ། དེ་ལ་མི་ཊར་500་བྲིས་བཞག་འདུག་བ། འོ་འདི་ཧ་གོ་དགོས་ཀྱི་རེད་ཟེར་བ། ག་ལ་གོ་ཟེར་ན་མི་ཊར་500་གི་རྗེས་ལ་འདི་འདྲས་ཅིག་གི་ཨ་ནི་ཀྱོག་ཀྱོག་ཅིག་སླེབས་ཀྱི་རེད་ཟེར་གོ་ད། Ich muss in 500 Meter mit einer links beginnenden Doppelkurve rechnen བྱས་འདུག Doppelkurve ལབ་དུས་ག་ལ་Doppel ལབ་ན་གཉིས་ཅིག་ར། ཨ་ནི་ག་ས་འདི་གཉིས་ཡོད་རྒྱུ་ཡིན་ན་གཉིས་Doppel ཆགས་བསྡད་ཀྱི་རེད་བ། ད་ལྟ་འདི་Doppel རེད་མི་འདུག་བ། ཡིན་ནའི་ད་ལྟ་འདི་ནང་ལ་Kurve ཅིག་ད་ག་ས་འདི་ལམ་ཁ་ག་ལ་ད་Kurve ལབ་ནི་ལམ་ཁ་སྐྱོ་ས་འདི་འདྲས་ཅིག་སླེབས་ཀྱི་རེད་ལབ་ནི་མི་ཊར་500་ནང་ལོགས་ལ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ར། འདི་ལ་མི་ཊར་500་བྲིས་བཞག་འདུག་བ། མི་ཊར་500། འོ་ཡ། Auf diese Parkierungsfläche ལབ་ཀྱི་འདུག་བ། འདི་ལ་Parkierungsfläche ལ་ག་རེ་རེད་ཤག་དང་པོ་Parkierungsfläche ལབ་དུས་ག་ལ། Parkierungsfläche ལ་Fläche ལབ་དུས་ག་ལ་ས་ཆ་རེད་བ། ས་ཆ་ཅིག་རེད་བ། Fläche ག་རེ་ཤག་འདི་ལ། འདི་ལ་འདི་པར་ནང་ལ་མཐོང་བ་འདི་Parkierungsfläche། Fläche འདི་ནང་ལོགས་ལ་ཊེག་སི་ག་ཅིག་མཐོང་གི་འདུག་བ། དེ་ཊེག་སི། ཊེག་སི་ག་ཅིག་ཊེག་སི་ལ་འདྲི་བྱེད་རེད་བ། ད་འདི་ལ་ནི་སོ་སོ་གི་ད་སོ་སོ་འདི་ནི་ཕར་ལ་ད་འདི་ནི་ཕར་ལ་ལྟ་གི་ཡོད་པའི་སྐད་ཆ་ད་འདི་ནི་ཕར་ལ་ལྟ་གི་ཡོད་པའི་སྐད་ཆ་རེད། དེ་འདི་ལ་སོ་སོ་དེ་ཡོད་རེད་བ། འདི་ལ་ག་རེ་རེད་ཟེར་ན་darf ich zum ཅི་ར་སོ་སོ་གི་ཅི་ར་བ། ein ལབ་ན་ཡར་འཛུལ་ཡ་ད། aussteigen lassen ཅི་མར་བབས་ཡ་ཅི་ར་བ། ཨ་ནི་von Personen anhalten ཨ་ནི་མི་གི་ཆེད་དུ་གི་དེ་ལ་བཀག་ཡ་ཅི་ར་བ། དེ་ལ་བཀག་ན་རེད། ག་ལ་བཀག་ན་རེད། བཀག་ཆོག་གི་རེད་བ། Sofern keine Taxi behindert werden ཅི་ར་བ། གང་ལྟར་མ་ལྟར་ཊེག་སི་ལ་བཀག་འགོག་བྱེད་ཆོག་གི་ཡོད་མ་རེད། ཊེག་སི་ལ་བཀག་འགོག་མ་བྱས་པ་ཡིན་ན་སོ་སོ་མི་མར་ཕབ་ཡ་དང་མི་ཡར་འཛུལ་ཡ་དང་། དེ་ནང་བཞིན་གྱི་ཨ་ནི་མི་སྒུག་ཡ་ལ་སོ་སོ་བེད་སྤྱོད་བཏང་ཆོག་གི་རེད་ཟེར་ནས་མོ་ཊ་བཞག་ནས་པར་ཀིང་ཅིག་འགྲོ་ཆོག་གི་ཡོད་མ་རེད་ཞུ་ཡ་རེད་བ། དེ་ལ་ནི་ཊེག་སི་གཅིག་པོ་ཅིག་བཀག་ཆོག་གི་རེད་ཟེར་དེ་ནོར་རེད་ཞུ་ཡ་རེད་བ། དེ་ལ་ཨ་ནི་ད་ཨ་ནི་དུས་ཚོད་ཐུང་ཐུང་ཅིག་རིང་ག་ལ་པར་ཀིང་བྱེད་ཆོག་གི་རེད་ཟེར་དེ་ཡང་ནོར་བ་རེད་ཞུ་ཡ། Darf ich kurz parkieren, wenn keine Taxiplatz དེ་ཅི་རེད་བ། ད་ད་ལྟ་རྣམ་པ་ཚོ་wo dürfen Sie diese Abstellplatz benutzen? Abstellplatz ག་རེ་རེད་ལབ་ད། Abstellplatz ལབ་དུས་ག་ལ་འདི་Abstellplatz རེད་བ། འདི་Abstellplatz འདི་འདི་ཆགས་བསྡད་ཀྱི་ཡོད་རེད། Abstellplatz ལབ་ན་བཀག་ས་ནི་བཀག་ནས་བསྡད་ས་ཅིག་རེད་བ། འདི་སུ་གིས་བེད་སྤྱོད་བཏང་ཆོག་གི་རེད་རེད་བ། སུ་གིས་བེད་སྤྱོད་བཏང་ཆོག་གི་རེད། དེ་ལ་SOS གི་དེ་ཁ་པར་ཅིག་འདུག་བ། འདུག་མི་འདུག་དེ་ལ་SOS གི་Abstellplatz གི་སའིན་ཅིག་འདུག་བ། Nur Notfall རེད་བ། Nur Notfall ལབ་ན་ཛ་དྲག་གི་གཅིག་པོ་མ་གཏོགས་བཀག་ཆོག་གི་མ་རེད་རེད་བ། ཡང་སོ་སོ་མར་ཕར་ནས་ཡང་ཅིག་ག་ལབ་དགོས་རེད། མི་སེར་གྱི་ཅིག་ག་ལ་ད་ཅིག་ཛ་དྲག་མེད་ན་དེ་ལ་བཀག་ཆོག་གི་མ་རེད་བ། དེ་ཛ་དྲག་བཀག་ས་དེ་ཆགས་བསྡད་ཀྱི་ཡོད་རེད། དེ་Pause བྱེད་ས་ཅིག་རེད་བ། Parkieren བྱེད་ས་ཅིག་དེ་ནོར་རེད་ཞུ་ཡ་རེད་བ། གང་ལྟར་མ་ལྟར་འགྲིག་པ་དེ་འདི་ཆགས་བསྡད་ཀྱི་ཡོད་རེད། Notfall གཅིག་པོ་ལ་བཀག་ཆོག་གི་ཡོད་རེད། གཞན་པ་བཀག་ཆོག་གི་ཡོད་མ་རེད་ཞུ་ཡ་ཡིན། ད་འདི་ནང་བཞིན་གྱི་ད་ལྟ་དེ་ལ་ལག་པ་འདི་འདྲས་ཅིག་སྟོན་གྱི་འདུག་བ། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་མི་འདི་གི་Verkehrsregel གི་Person འདི་ལབ་ཀྱི་འདུག་བ། Verkehrsregel Person འདི་also das auf Abwägen des Arms bedeutet Halt von Fahrzeugen alle Richtungen ཅིག་རེད་བ། འདི་ཁ་དང་པོ་འདི་ག་ལ་alle Richtungen ལབ་ན་alle Richtungen ལབ་དུས་ག་ལ་འདི་ལབ་དགོས་དེ། alle Richtungen ལབ་དུས་ག་ལ་འདི་ནི་ཚུར་སླེབས་ངེས། འདི་ནི་ཕར་སླེབས་ངེས། འདི་ནི་ཡར་འགྲོ་ངེས། འདི་ནི་མར་སླེབས་ངེས། ཚང་མ་འདི་ལ་alle Richtungen ཟེར་བ། འདི་ཚང་མ་འདི་ག་ལ་བཀག་ཟེར་དགོས་རེད་རེད་བ། ད་ལན་ད་ལྟ་འདི་ག་རེ་ཟེར་ན་das auf die Abwägen des Arm bedeutet verlangsamende Fahrt ཟེར་བ། ལག་པ་འདི་ག་རེ་བྱེད་ཀྱི་རེད་ཟེར་ན་འདི་ལག་པ་ཙི་འདི་བཀྱག་བཞག་འདུག་ཨ་ནི་འདི་ག་རེ་བྱེད་ཀྱི་རེད་ཟེར་ན། ཡར་གཡུག་ཡར་གཡུག་མར་གཡུག་ག་ལེ་བྱེད་ནི་རེད་ཞེས་འདི་བྱེད་དུས་ག་ལ་ག་ལེ་བྱེད། འདི་ཡི་དོན་དག་འདི་ག་རེ་ལབ་དགོས་རེད་ཟེར་བ་ཡིན་ན། verlangsamende Fahrt ག་ལེ་བྱེད་ནི་བཏང་། ག་རེ་ཡིན་ན་ཉེན་ཁ་ཅིག་འདུག་ག་ལེ་བྱེད་ནི་བཏང་ལབ་དགོས་རེད་ཞུ་ཡིན། Ich darf am Halten, also Trolleybus, Trolleybus ལབ་ཀྱི་འདུག Ich darf am Anhalten Trolleybus ཟེར་བ། Trolleybus ལ་སོ་སོ་ག་ས་ཨ་སོ་ད་ལྟ་དཔེ་ཆ་བཞག་ན་ད་ལྟ་འདི་Trolleybus འདི་བཀག་བསྡད་འདུག་དེ་Trolleybus འདི་བཀག་བསྡད་ཡོད་རེད་རེད་བ། བུས་བཱས་འདི་བཀག་བསྡད་ཡོད་རེད། དེ་ལ་ཐིག་འདི་Sicherheitslinie ཆགས་བསྡད་འདུག་བ། ད་གལ་སྲིད་Sicherheitslinie མེད་ན་གནས་ཚུལ་ལོགས་ཀ་རེད་བ། ད་འདི་གི་གནས་སྟངས་འདི་ལ་ག་རེ་ཟེར་ན། nicht vorbeifahren། འདི་གི་གནས་སྟངས་འདི་ལ་སོ་སོ་འདི་ནས་མར་གཡོན་ནས་འགྲོ་ཆོག་གི་མ་རེད་རེད་བ། ད་གལ་སྲིད་ཐིག་འདི་འདྲ་གཏུབ་བཞག་ཡོད་ན་སོ་སོ་འགྲོ་ཆོག་གི་རེད་བ། འདི་བྱེད་དུས་ག་ལ་སོ་སོ་ཡིན་གཅིག་མིན་གཅིག་ངེས་པར་དུ་རྒྱབ་ལོགས་བཀག་དགོས་པ་རེད། Vorsicht vorbeifahren། ག་ལེ་བྱས་ནས་ཡར་གཟབ་གཟབ་བྱས་ནས་འགྲོ་དགོས་རེད་ཟེར། འགྲོ་ཆོག་གི་མ་རེད་ཞུ་ཡོད། འདི་ནོར་བ་རེད་ཞུ་ཡོད་རེད་བ། Vorbeifahren, wenn keine Fußgänger auf die Straßen überqueren ཟེར་བ། མདུན་ལ་འགྲོ་བྱེད་ར་གལ་སྲིད་ཡར་བ་མི་ཡར་མར་འགྲོ་མཁན་མེད་པ་ཡིན་ན་ལམ་ཁ་ཕར་ཚུར་གཤགས་ནས་འགྲོ་མཁན་མེད་པ་ཡིན་ན་ཨ་ནི་སོ་སོ་འགྲོ་ཆོག་དེ་ཡང་ནོར་རེད་ཞུ་ཡིན། Wenn ich nach links abbiegen will ཟེར་བ། གལ་སྲིད་links འདི་ག་བ་རེད། འདི་rechts ཆགས་བསྡད་ཀྱི་འདུག་rechts། འདི་links ཆགས་བསྡད་ཀྱི་འདུག་links རེད་བ། གལ་སྲིད་སོ་སོ་links ལ་ཕར་འགྲོ་སྙིང་བྲོ་དགོས་ཀྱི་འདུག་ན་འགྲོ་ཆོག་གི། ད་འདི་གནས་སྟངས་རེད་བ། ད་འདི་ག་རེ་ལྟ་དགོས་པ་རེད་ཟེར་ན། དཔེ་ཆ་བཞག་ན་དེ་ལ་དམིགས་བསལ་གང་དགོས་ཀྱི་བྲིས་མི་འདུག་བ། དེ་ལ་གང་དགོས་ཀྱི་བྲིས་མི་འདུག་བ། དེ་ཁོ་སྔོན་པོ་དེ་གཅིག་པོ་བཞག་ཡ་མ་གཏོགས་གཞན་པ་གང་དགོས་ཀྱི་མི་འདུག་གལ་སྲིད་ཡོད་རེད་བ། འདི་ནང་ལོགས་ལ་ད་ཡིན་རེད། གལ་སྲིད་མདའ་འདི་ཡ་གཅིག་པོ་འདྲ་ཅིག་བཏང་བཞག་ཡིན་ན་གནས་ཚུལ་ལོགས་ཀ་རེད་བ། དེ་རེད་མི་འདུག་བ། འདི་གལ་སྲིད་མདའ་འདི་འདྲ་གཅིག་པོ་བཏང་ན་གནས་ཚུལ་ལོགས་ཀ་རེད་བ། དེ་རེད་མི་འདུག་འདི་བྱེད་དུས་ག་ལ། Ich habe Vortritt von entgegenkommenden Fahrzeug ཟེར་བ། ཕར་ཕྱོགས་ནས་ཚུར་སླེབས་མཁན་ཅིག་ཡོད་རེད་བ། འདི་ལས་སོ་སོ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་ལ་འདི་ཡོད་མ་རེད་ཞུ། འདི་ནོར་བ་རེད་ཞུ་རེད་བ། Also ich habe vor dem entgegen, also ich habe entgegen dem Fahrzeug habe ich, also ད་འདི་ལ་ག་རེ་ལབ་དགོས་རེད་ཟེར་ན། Also habe ich vor dem entgegenkommenden Fahrzeug ཟེར་བ། Habe ich Vortritt vor dem entgegenkommenden Fahrzeug། ཕར་ཕྱོགས་ནས་ཚུར་ཡོང་མཁན་ལས་ང་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ། གལ་སྲིད་ལག་པ་གཡོན་མ་ལ་འོར་ད་གཡོན་མ་ལ། གཡོན་མ་ལ། གཡོན་མ་ལ་བི་ག་བྱས་ན། རེད་བ། འདི་བྱེད་དུས་ག་ལ། Ich habe entgegenkommende, also ich habe ich die། གལ་སྲིད་སོ་སོ་ལག་པ་གཡོན་མ་ལ་ཕར་འགྲོ་གི་འདུག་ན་ཨ་ནི། ཡིན་ནི་མ་སླེབས་མཁན་ཅིག་ཡོད་རེད་བ། འདི་གིས་སོ་སོ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ། འདི་ལ་གོ་མ་ད་གལ་སྲིད་སོ་སོ་ཡར་འགྲོ་བ་ཡིན་ན་ཐོབ་ཐང་ཡོད་ལབ་མ་ད། འདི་གི་ལན་འདི་ག་རེ་ཟེར་དགོས་རེད་ཟེར་ན་ལག་པ་གཡོན་མ་ལ་ཕར་འགྲོ་ལབ་ཀྱི་འདུག་བ། དེ་links། གལ་སྲིད་ལག་པ་གཡོན་མ་ཕྱོགས་ལ་ཕར་འགྲོ་བ་ཡིན་ན་སོ་སོ་གི་སྔོན་ལ་འགྲོ་ཡ་གི་ཐོབ་ཐང་འདི་ཡོད་རེད། འདི་ནང་བཞིན་གྱི་habe ich die Fahrzeug auf der Querstraße Vortritt ཟེར་བ། ཨ་ནི་འདི་ནོར་རེད། གལ་སྲིད་འདི་འགྲོ་མཁན་ཅིག་དང་འདི་ཧ་གོ་མ་རེད་བ། འདི་ལ་ཧ་གོ་མ་རེད། ཡིན་ནའི་འདི་ནི་ཕར་ལ་links འགྲོ་བ་ཡིན་ན་ཡིན་ནི་མ་སླེབས་མཁན་འདི་སྔོན་ལ་སོ་སོ་ཐོབ་ཐང་ཡོད་རེད་ཞུ་ཡ་ཡིན་རེད་བ། འདི་གི་རྗེས་ལ་ད་ད་ལྟ་འདི་མི་གཅིག་གིས་རྐང་ག་རི་བཏང་འགྲོ་བསྡད་འདུག་བ། དེ་ལ་ཨ་ནི་མོ་ཊ་གཅིག་འགྲོ་བསྡད་འདུག་བ། མོ་ཊ་གཅིག་བསྡད་རྗེས་མོ་ཊ་གཅིག་བསྡད་རྗེས་དེ་ལ་རྐང་ག་རི་བཏང་བསྡད་འདུག་བ། ད་འདི་ནང་ལོགས་ལ་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། Zum Überholen des Radfahrteigs auf der Sicherheitslinie kurz überholen ཟེར་བ། འདི་རྐང་ག་རི་བཏང་མཁན་ཅིག་འདུག་བ། རྐང་ག་རི་བཏང་མཁན་འདི་ལ་ངེད་ཀྱིས་དེ་ལ་Sicherheitslinie འདི་ཚུར་ überholen བྱེད་ཆོག་གི་རེད། Sicherheitslinie འདི་གཤགས་ནས་འགྲོ་ཆོག་གི་རེད་ཟེར་བ། Ich kann hier überholen, wenn Sicherheitslinie zum Überfahren ཟེར་བ། འདི་གི་གནས་སྟངས་ལ་Sicherheitslinie, ich kann hier überholen ཟེར་བ། Ohne die Sicherheitslinie zum Überfahren། གལ་སྲིད་ཡོད་རེད་བ། ད་ལྟ་འདི་Sicherheitslinie གི་སྒང་ལ་མ་གཤགས་ནས་འགྲོ་ནི་ཐོག་ནས་ང་འགྲོ་ཁོ་གཤགས་འགྲོ་ཆོག་གི་རེད། ད་འདི་གི་གནས་སྟངས་ལ་ག་རེ་རེད་ཟེར་ན། Ich darf nicht überholen། འདི་ལ་überholen བྱེད་ཆོག་གི་མ་རེད། བྱེད་མ་ཆོག་དེ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་མཐོང་གི་འདུག་བ། དེ་མོ་ཊ་གི་ཚད་གཞི་འདི་གི་ཐོག་ལ་གནས་སྟངས་ལ་ལྟ་ད་རེད་བ། འདི་དེ་མོ་ཊ་གི་ཕྱེད་ཀ་ཆགས་བསྡད་ཡོད་རེད། འདི་དེ་མོ་ཊ་གང་ཚ་ཆགས་བསྡད་ཡོད་རེད། ད་འདི་བྱེད་དུས་ག་ལ་འདི་ཕར་ཕྱོགས་གཅིག་ནས་ཕར་བརྒལ་འགྲོ་གི་འདུག་བ། འདི་གི་གནས་སྟངས་ལ་ཨ་ནི་ཁྱོད་རང་གིས་überholen བྱེད་ཆོག་གི་མ་རེད། ད་འདི་ནང་ལ་ག་རེ་བཤད། ད་ད་ལྟ་འདི་རྣམ་པ་ཚོ་གིས་གཟིགས་དགོས་པ་དེ་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། འདི་ལ་Sicherheitslinie དེ་དཀར་པོ་ཆགས་བསྡད་འདུག་བ། འདི་ལ་Orange Linie ལབ་ཀྱི་འདུག་བ། Orange་Linie དེ་ག་རེ་རེད་ཟེར་ན་ཨ་ནི་Provisorische Linie ཆགས་བསྡད་ཡོད་རེད། Provisorische Linie ལབ་དུས་སྒང་ལ་གནས་སྐབས་རིང་ག་ལ། ཐིག་དཀར་པོ་འདི་ག་རེ་རེད་ཟེར་ན་ནམ་རྒྱུན་གྱི་དུས་རྒྱུན་དུ་ཡོད་པ་ཅིག་ད་ལྟ་གནས་སྐབས་རིང་ག་ལ་ལམ་ཁ་བཟོ་དུས་སྒང་ལ་འདི་གི་ཨ་ནི་འདི་གི་ཚོན་མདོག་ཨ་ནི་འདི་གི་ཚོན་མདོག་སེར་པོ་ལབ་དགོས་རེད་ད་ག་ལབ་དགོས་ད། འོ་འདི་གི་ཚོན་མདོག་འདི་ག་རེ་ཟེར་ན་ད་ལྟ་གནས་སྐབས་རིང་ག་འདི་ག་ལ་ངོས་ལེན་བྱེད་ཀྱི་ཡོད། འདི་རྩིས་མེད་ཆགས་བསྡད་ཡོད་རེད། འདི་ག་ཅིག་འདི་རྩིས་མེད་རེད་བ། འདི་བྱེད་དུས་སྒང་ལ་ཡིན་གཅིག་མིན་གཅིག་འདི་གི་ཐིག་སྒང་ལ་འགྲོ་དགོས་འདི་གི་བརྩི་དགོས་རེད་བ། Ich darf Lastwagen überholen. Lastwagen überholen བྱེད་ཆོག་གི་རེད། དེ་ནོར་བ་རེད་ཤག Lastwagen überholen བྱེད་ཆོག་གི་མ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་Sicherheitslinie འདི་ལ་འདུག་བ། གལ་སྲིད་ར་འདི་Sicherheitslinie མེད་པ་བྱས་ཨ་ནི་དེ་གཏུབ་རྒྱུ་ཡོད་པ་ཡིན་ན་ཨ་ནི་Lastwagen überholen བྱས་ན་འགྲིག་གི་རེད། འདི་གི་གནས་སྟངས་ལ་Lastwagen überholen བྱེད་ཆོག་མ་རེད་ཞུ་ཡ་ཡིན། Ich darf den Lastwagen nicht überholen. འདི་ཏག་ཏག་རེད། ཨ་ནི་ཁྱོད་རང་གིས་Lastwagen überholen བྱེད་ཆོག་གི་མ་རེད། ཁྱོད་རང་Lastwagen རྐུབ་ལ་འགྲོ་དགོས་ཐུག་གི་རེད་ཞུ་ཡ་ཡིན། Ich darf wohl die gelbe Orange nicht ab diese weiße Linie überfahren བྱས་ར། Ich darf also wohl die gelbe Orange nicht ab der weiße Linie überfahren བྱས་ར། Ich darf wohl die gelbe Orange nicht ab die weiße, also ich darf wohl die gelbe Orange ར། ང་gelbe གི་འདི་ག་ཅིག་Orange ག་ཅིག་ཐིག་སྒང་ལ་འགྲོ་ཆོག་གི་རེད། Aber ཡིན་ནའི་ཐིག་དཀར་པོ་འདི་སྒང་ལ་བརྒལ་ཆོག་གི་མ་རེད། འདི་ནོར་རེད་ཞུ་ཡ་རེད། འདི་བྱེད་དུས་སྒང་ལ་ཐིག་དཀར་པོ་འདི་བརྩི་དགོས་མ་རེད། Orange འདི་བརྩི་ཡིན་དགོས་རེད་ཞུ་ཡ་ཡིན་རེད་བ། Was trifft zu རེད་བ། འདི་གི་གནས་སྟངས་ལ་ག་རེ་མཚོན་གྱི་འདུག་རེད་བ། ད་རྣམ་པ་ཚོ་འདི་རེད་ད། ཐོ་རི་གི་ཨ་ནི་མོ་ཊ་བཏང་མཁན་ཡིན་ན་རེད། ཨ་ནི་མོ་ཊ་སྦྱང་མཁན་ཡིན་ན་རེད། འདི་ནང་བཞིན་ཐོ་རི་ཡིག་ཚད་བཏང་མཁན་ཡིན་ན་རེད་རེད་བ། མགྱོགས་པོ་མགྱོགས་པོ་འདི་འགྲོ་དགོས་པ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་མ་རེད་རེད་བ། གལ་ཆེན་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཁོ་དུས་ཚོད་དེ་ཏག་ཏག་ཅིག་ལེན་ནི་དེ་ལ་དཔག་པའི་གི་སོ་སོ་གི་ཅིག་ག་ལབ་ད་ཏག་ཏག་འགྲོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། གཞན་མ་གཏོགས་གི་ནི་མགྱོགས་པོ་མགྱོགས་པོ་བྱས་ན་ནི་ལྷག་འགྲོ་གི་རེད་ཞུ་ཡིན། ད་འདི་ནང་ལོགས་ལ་གཟིགས་ཡོང་དུས་སྒང་ལ་རྣམ་པ་ཚོ་འདི་མཐོང་གི་འདུག་བ། དེ་ལ་དེ་signal གཅིག་འདུག་བ། དེ་ལ་གློག་དམར་པོ་འབར་བསྡད་འདུག་བ། དེ་ལ་orange རེད་འདུག་བ། དམར་པོ་གཅིག་ཨ་ནི་orange རེད་བ། དེ་ན་འདི་གཅིག་པ་གཅིག་རྐྱང་དེ་འདྲ་རེད་འདུག་བ། དེ་འོ་འདི་ནང་བཞིན་གྱི་དེ་ལ་མོ་ཊ་གཅིག་འགྲོ་བསྡད་ཀྱི་འདུག་བ། ད་འདི་གི་གནས་སྟངས་འདི་གི་ཐོག་ལ་wenn gelb aufleuchtet བྱས་རེད་བ། གལ་སྲིད་ཡོད་རེད་བ། ཐིག་གློག་སེར་པོ་འདི་འབར་བ་ཡིན་ན། Darf ich anfahren? ཨ་ནི་གློག་སེར་པོ་འདི་ནི་ང་འགྲོ་ཆོག་གི་རེད། Aber noch nicht die Verzweigung hinherfahren བྱས་རེད་བ། ཨ་ནི་འདི་བྱེད་དུས་སྒང་ལ་noch nicht die Verzweigung hineinfahren བྱས་རེད་བ། Verzweigung ནང་ལ་ཡང་འགྲོ་ཆོག་གི་མ་རེད་ཟེར་ནི་རེད་བ། ཡིན་ནའི་གལ་སྲིད་གློག་སེར་པོ་འདི་འབར་སོང་ན། ཨ་ནི་གློག་སེར་པོ་འདི་འབར་སོང་ན་ང་འགྲོ་ཆོག་གི་རེད་ཟེར་བ། འདི་བྱེད་དུས་སྒང་ལ་ich darf erst grüne wegfahren རེད་བ། དེ་འདི་ག་རེ་ཟེར་ན་ད་ལྟ་འདི་དམར་པོ་ནས་སེར་པོ་ཆགས་རེད། སེར་པོ་ནས་སྔོན་པོ་ཆགས་འགྲོ་གི་རེད་བ། འདི་སྔོན་པོ་ཆགས་འགྲོ་གི་རེད་བ། སྔོན་པོ་ལྗང་གུ་ཆགས་འགྲོ་གི་རེད་བ། ལྗང་གུ་ཆགས་དུས་གཞི་ནས་འགྲོ་ཆོག་གི་རེད་ཟེར་བ། འདི་བྱེད་དུས་སྒང་ལ་ཁ་ཤས་འདི་ལབ་ཀྱི་འདུག་ད་སོ་སོ་སེར་པོ་འབར་དུས་སྒང་ལ་དམར་པོ་སེར་པོ་ལྗང་གུ་སླེབས་དུས་སྒང་ལ་སེར་པོ་སླེབས་དུས་སྒང་ལ་སོ་སོ་གྲ་སྒྲིག་བྱེད་ཡ་རེད་མ་གཏོགས་བཏང་ཆོག་གི་མ་རེད། Wenn gelb Licht, gelb aufleuchtet བྱས་རེད་བ། གལ་སྲིད་ར་གློག་སེར་པོ་འདི་འབར་སོང་ན་mache ich mich weg zum Vor-, also bereit བྱས་རེད་བ། ཨ་ནི་གལ་སྲིད་གློག་སེར་པོ་འདི་འབར་སོང་ན་ཨ་ནི་སོ་སོ་གིས་ཨ་ནི་གྲ་སྒྲིག་བྱས་ཡ་བཏང་ཡ་གི་འགྲོ་ཡ་བྱས་རེད་བ། འོ་དེ་ཆགས་བསྡད་ཀྱི་འདུག Wie beurteilen Sie diese Situation? འདི་འདྲའི་གི་གནས་སྟངས་ལ་ཁྱོད་རང་གིས་ག་རེ་བྱེད་ཀྱི་ཡིན་པས། གནས་སྟངས་ག་རེ་རེད་ཤག་རེད་བ། གནས་སྟངས་འདི་ག་རེ་རེད་ཤག་ཟེར་ན་ཨ་ནི་ད་ལྟ་འདི་ལ་མོ་ཊ་འདི་ཐིག་སེར་པོ་གི་འདི་ག་ལ་བཀག་ཆོག་གི་ཡོད་མ་རེད་བ། བཀག་ཆོག་གི་མ་རེད། དང་པོ་འདི་བཀག་བསྡད་ཤག་རེད་བ། ཨ་ནི་བཀག་ཆོག་གི་མ་འདི་ག་ལ་མི་འདི་མར་བབས་འདི་བྱེད་ཀྱི་འདུག་བ། འདི་བྱེད་དུས་སྒང་ལ་འདི་འདྲའི་གི་གནས་སྟངས་ལ་ག་རེ་རེད་ཟེར་བ་ཡིན་ན། འདི་འདྲའི་གི་གནས་སྟངས་ལ་also da keine Sicherheitslinie vorhanden, darf ich hier kurz anhalten ཟེར་བ། དེ་ལ་Sicherheitslinie མི་འདུག་དེ་ཡིན་ཙང་ང་གནས་སྐབས་རིང་བཀག་ཆོག་གི་རེད་ཟེར་བ། འདི་བྱེད་དུས་སྒང་ལ་བཀག་ཆོག་གི་མ་རེད་ཞུ་ཡི་རེད་བ། An dieser Stelle darf ich nicht freiwillig anhalten. འདི་གི་ས་ཆ་འདི་ལ་སོ་སོ་གི་དང་བླངས་ཀྱི་ཐོག་ནས་བཀག་ཆོག་གི་མ་རེད་ཟེར་བ། འདི་བྱེད་དུས་སྒང་ལ་mit eingeschalteten Warnblinker darf ich kurz anhalten werden. གལ་སྲིད་གློག་འདི་blink བྱས་ནས་བཞག་ནས་འདི་བསྡད་པ་ཡིན་ན་འདི་བཞག་བཀག་ཆོག་འདི་ནོར་བ་རེད་ཞུ་ཡི་རེད་བ། Was bedeutet dieses Zeichen für Sie? འདི་གི་གནས་སྟངས་འདི་གི་ག་ས་འདི་གི་རྟགས་སྟོན་འདི་གི་འདི་དང་དེ་ལ་འདི་རྟགས་འདི་ལག་པ་བརྐྱངས་འདུག་འདི་གི་ལག་པ་བརྐྱངས་འདི་གི་ཁྱོད་རང་ལ་དོན་དག་ག་རེ་གོ་གི་འདུག་ Ich darf nach rechts abbiegen ལག་པ་གཡོན་པ་ཕྱོགས་ལ་འགྲོ་ཆོག་གི་རེད། Ich darf links abbiegen ལག་པ་གཡོན་པ་ཕྱོགས་ལ་འགྲོ་ཆོག་གི་རེད། Ich muss anhalten ཁྱོད་རང་བཀག་དགོས་ཀྱི་རེད། རེད་བ། འགྲོ་ཆོག་གི་མ་རེད་སོ་སོ་རེད་བ། ག་ཡི་ཟེར་ན་འདི་ག་རེ་ཟེར་ན། འདི་གཉིས་ཀྱི་འབྲེལ་བ་ཡོད་རེད། འདི་ཁོ་གི་གདོང་པ་དེ་ཕར་ལྟ་དེ་འདུག་བ། འདི་ཕར་ལྟ་དེ་དུས་ག་ལ་འདི་ནི་ཚུར་ལེན་མཁན་འདི་འབྲེལ་བ་ཡོད་རེད་བ། འདི་ཡིན་ཙང་ལག་པ་གཉིས་དེ་ཕར་ལྟ་འདུག་བ། འོ་འདི་ཡིན་ཙང་སོ་སོ་བཀག་དགོས་པ་རེད་ཞུ་ཡིན། Was bedeutet dieser Wegweiser? Wegweiser ལབ་ན་ Weg ལབ་དུས་ག་ལ་ལམ་ཁ་ཅིག Weiser ལབ་ན་སྟོན་མཁན་ཅིག་རེད་བ། འདི་གི་ལམ་ཁ་སྟོན་མཁན་འདི་གི་ག་རེ་ལམ་ཁ་སྟོན་མཁན་འདི་གོ་འདུག་དེ་ལ་འདུག་བ། དེ་ལམ་ཁ་སྟོན་མཁན་འདི་གི་ག་རེ་མཐོང་གི་འདུག Er zeigt eine Verkehrsumleitung an. Umleitung ལབ་དུས་ག་ལ་ལམ་ཁ་འདི་ནི་ཡོད་པ་ཅིག་ཨ་ནི་ད་ལྟ་གནས་སྐབས་རིང་ག་ལམ་ཁ་ནི་གཞན་པ་ཕྱོགས་ལ་ཁྲིད་འགྲོ་གི་རེད་བ། ག་ཡི་ཟེར་ན་འདི་ག་ལ་ཅིག་ཟེར་ལས་ཀ་འགྲོ་བྱེད་ཀྱི་ཡོད་རེད་བ། འོ་འདི་ཡིན་ཙང་འདི་གི་སོ་སོ་གི་ལམ་ཁ་ Weg, er zeigt eine Verkehrsumleitung an སྟོན་གྱི་འདུག་ཟེར་བ། Er weist, dass eine Militärveranstaltung hier, ད་འདི་ག་ལ་དམག་མི་གི་ནི་དུས་ཆེན་ཅིག་འདུག Er zeigt vorgegebene Fahrrichtung. ཁོ་འགྲོ་དགོས་ས་དེ་ལམ་ཁ་དེ་སྟོན་དགོས་ས་དེ་མ་རེད་ཞུ་ཡ་རེད་བ། གནས་སྐབས་རིང་ག་ལ་ད་དེ་ལ་ཅིག་ག་རེ་ཡིན་ན་ད་Baustelle ཡིན་ན་ག་རེ་ཡིན་ན་དུས་ཆེན་ཡིན་ན་ག་རེ་ཡོད་པ་ཡིན་ན་རེད། དེ་ག་ན་མ་ད་དེ་ནི་མ་ལམ་ཁ་འགྲོ་ས་མེད་ཡིན་ཙང་འདི་གི་ལམ་ཁ་ཕར་སྟོན་དགོས་རེད་ཞུ་ཡ་ཡིན། Wie verhalten Sie sich an dieser Situation? འདི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། ས་སོ་སོ་གི་གནས་སྟངས་ག་རེ་བྱེད། འདི་ཕར་འགྲོ་ཆོག་གི་འདུག་འདི་ནི་ཕར་འགྲོ་ཆོག་གི་འདུག་དེ་ནི་ཕར་འགྲོ་ཆོག་གི་འདུག་འདི་ནི་ཕར་འགྲོ་ཆོག་གི་འདུག་འདི་ཡ་ཁ་ཐུག་འགྲོ་ཆོག་འདི་གཉིས་ཀ་བློ་དམའ་བོ་རེད་ཤག་འདི་བློ་དམའ་བོ་རེད་ཤག Ich halte nur, འདིར་བཞག་པ་འདི། དེ་ད་འདི་གནས་སྟངས་འདི་ག་རེ་བྱེད། དེ་ལ་ཐིག་སེར་པོ་ཅིག་ཐིག་རིང་པོ་ཅིག་འདུག་དེ་ལས་ཅིག་འདུག་རེད་བ། འདི་སོ་སོ་ལ་ད་ག་རེ་ད་འདི་ལ་བ་ད་ག་བར་བཀག་གི་ཡིན་པས་ལབ་དགོས་ར། Ich halte nur an der ersten ཟེར་བ། ཨ་ནི་སོ་སོ་གི་དེ་ལ་ཐིག་གཉིས་ཡོད་པ་ཡིན་ན་སོ་སོ་དང་པོ་དེ་ལ་བཀག་དགོས་རེད། དེ་ལན་ད་ལྟ་རེད་ཞུ་རེད་བ། Ich halte nur an, ཐིག་གཉིས་པ་དེ་ལ་བཀག་གི་ཡིན་ཟེར་བ། འདི་ན་ཞིག་གི་ Ich halte beide Halte ལབ་ནས་དེ་ལ་གཅིག་བཀག་དེ་ལ་གཅིག་བཀག་གི་དེ་ནོར་བ་རེད་ཞུ། དང་པོ་དེ་ལ་བཀག་དགོས་པ་དེ་སྔོན་པོ་ཆགས་སོང་འགྲོ་ཡ་རེད་བ། འོ་དེ་ནི་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ཡིན་ཙང་ད་ལྟ་དྲི་བ་དེ་ཚོ་རིང་པོ་རིང་པོ་མ་བཟོ་གི་མེད་རེད་བ། ཨ་ནི་རྣམ་པ་ཚོ་ལ་མང་དྲགས་ན་ཡང་དཀའ་ལས་ཁག་པོ་རུ་ཆགས་འགྲོ་གི་འདུག་བ། ཡ་ད། Signalmarkierungen། འདི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་རེད་བ། ད་ལྟ་རྣམ་པ་ཚོ་གཟིགས་དང་གཟིགས་བཞིན་པ་ཅིག་རེད་ཤག་རེད་བ། འདི་གི་གནས་སྟངས་ལ་དཔེ་ཆ་བཞག་ཡིན་ན། ཨོ་ཁྱོད་ར་46་རེད་དོ། ཨོ་ལ། ཨོ་ཁེ། འདི་གི་གནས་སྟངས་ག་རེ་རེད་ཤག་ཟེར་བ་ཡིན་ན། འདི་ལ་འདི་ཅིག་ཐིག་འཐེན་བྱས་འདུག་འདི་ཡར་འགྲོ་ཆོག་གི་རེད། ཕར་འགྲོ་ཆོག་གི་རེད། འདི་ཕར་འགྲོ་ཆོག་གི་མ་རེད། འདི་རྟགས་ག་རེ་སྟོན་གྱི་རེད་ཟེར་བ་ཡིན་ན་འདི་ལ་འདི། འདི་ལ་ཐིག་གཅིག་འདུག་འདི་ལ་ཐིག་འདི་ཕར་བསྟན་འདུག་འདི་དང་འདི་ནང་བཞིན་འདི་ལ་བི་ཅི་བ་ཅི་བྱ་རེད་འདུག་འདི་ལ་བི་ཅི་བ་ཅི་བྱ། འདི་ནང་བཞིན་འདི་གི་སེར་པོ་འདི་ཕར་བསྟན་འདུག་འདི་རྒྱུ་མཚན་ག་རེ་ཟེར་དགོས་པ་རེད་ཟེར་ན་སེར་པོ་འདི་གི་འདི་ནི་ཕར་ལ་སྔོན་པོ་གློག་ལྗང་གུ་ཤར་ཡོད་པ་ཅིག་ཡིན་ནའི་ཡང་། ཡིན་ནའི་ཡང་འདི་ལ་ག་ལོ་ད་འདི་གཟབ་གཟབ་བྱེད་ལབ་པ་ད་འདི་ལ་གཟབ་གཟབ་བྱེད་འདི་སྐོར་ལ་སླེབས་འདུག་བ། Muss ich nach dem Abbiegen damit rechnen, dass die Fußgänger auf der Querstraße befinden ལབ་འདུག་བ། Muss ich སོ་སོ་གི་ངེས་པར་དུ་ཨ་ནི་ nach abbiegen damit ཕར་འདི་ནི་ཕར་འགྲོ་ཡ་ལ་ངེས་པར་དུ་བསམ་བློ་བཏང་དགོས་རེད་ཟེར་བ། ངས་ནི་རྩིས་རྒྱག་དགོས་རེད། ད་ich Fußgänger ལབ་ན་Fußgänger ལབ་ན་དེ་མི་འགྲོ་བསྡད་མཁན་ཅིག་འདུག་བ། དེ་ཚོ་auf der Querstraße befindet། Querstraße ལབ་དུས་སྒང་ལ་ལམ་ཁ་ཕར་ཤར་ནས་འགྲོ་བ་བརྗོད་རེད་བ། ལམ་ཁ་གཅིག་ནས་གཅིག་ལ་ཕར་འགྲོ་བ་དེ་ལ་quer ཅིག་རེད་བ། Querstraße befindet དེ་ནི་ཡོད་པ་ཅིག་ནི་བསམ་འཁོར་བ་རེད། བསམ་འཁོར་དགོས་པ་དེ་རྒྱུ་མཚན་དེ་ག་པར་ཐུག་དགོས་རེད་ཟེར་བ་ཡིན་ན། འདི་ལ་ཁོ་གློག་དེ་སེར་པོ་འབར་བསྡད་འདུག་བ། འོ་རྒྱུ་མཚན་འདི་ལ་བརྟེན་ནས་རེད་ཞུ་ཡ་ཡིན། Darf ich am Grauwagen vorbeifahren ཅེས་པ། Grauwagen དེ་ག་ལ་ད། Grauwagen དེ་vorbei ག་རེ་བྱས་ནས་fahren ཅེས་ལབ་དགོས་རེད་ཟེར་ན། Grauwagen ལ་ཁོ་དེ་དམར་པོ་ཆགས་བསྡད་རེད་བ། ཁོ་ལ་rot ཆགས་བསྡད་རེད་ཆགས་བསྡད་རེད། འདི་ཡིན་ཙང་སོ་སོ་ཡར་འགྲོ་ཆོག་གི་རེད། ཕར་འགྲོ་ཆོག་གི་རེད། རེད་བ། ཡིན་ནའི་ཡང་ཕར་འགྲོ་དུས་སྒང་ལ་ག་རེ་བསམ་བཏང་དགོས་རེད་ཟེར་ན་འདི་ལ་ནི་མི་ཡོད་རེད་ལབ་ནི་བསམ་འཁོར་དགོས། བསམ་འཁོར་དགོས་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན་འདི་ལ་བསྡད་འདུག་བ་དེ། འོ་འདི་གི་རེད་ཞུ་ཡ་ཡིན། Muss ich stark verlangsamen ཅེས་རེད་བ། Weil der Grauwagen sich auf den Fußgängerstreifen verdeckt ཅེས་རེད་བ། ད་འདི་ག་ལ་ཟེར་ང་མགྱོགས་ག་ལེ་བཏང་དགོས་རེད། ག་རེ་ཟེར་ན་Fußgänger འདི་ནི་ཕར་ལ་ཨ་ནི་འདི་མོ་ཊ་འདི་གིས་བཀག་བསྡད་ཤག་རེད་བ། འདི་ལ་རྒྱུ་མཚན་ཡོད་མ་རེད་ཞེས་ག་ཅི་ལབ་ན། གལ་སྲིད་གློག་འདི་དེ་ལ་སྔོན་པོ་འབར་ཡོད་དུས་སྒང་ལ་ག་ས་གློག་སྔོན་པོ་འབར་ཡོད་དུས་སྒང་ལ་ཨ་ནི་སོ་སོ་འདི་ཁོང་ཚོ་ལ་Fußgänger ལ་དམར་པོ་ཆགས་ཡའི་རྒྱུ་མཚན་འདི་བསྟན་དགོས་རེད་ཞུ་ཡ་རེད་བ། དེ་ནང་བཞིན་གྱི་འདི་ལ་གཟབ་གཟབ་བྱེད་ག་ཟེར་ན་མི་ཡར་མར་འགྲོ་གི་རེད་ཟེར་གོ་རེད། Wegen Bauarbeiten ཅེས་རེད་བ། Wegen Bauarbeiten འདི་ག་རེ་བྱས་ནས་wegen Bauarbeiten ལབ་དུས་སྒང་ལ་ལམ་ཁ་བཟོ་མཁན་ཅིག་རེད་བ། ལམ་ཁ་བཟོ་བ་ཅིག་རེད་བ། ལམ་ཁ་བཟོ་ཡ་གི་རྟགས་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་འདི་གི་འདི་དེ་Baustelle གི་ signalisieren བྱས་བཞག་འདུག་བ། Baustelle ཡོད་ལབ་ནས་རྟགས་རྒྱག་བཞག་པ་རེད། Werde die zwei Fahrstreifen nach rechts umgeleitet ཅེས་རེད་བ། ད་ད་ལྟ་ལ་werde die zwei Fahrstreifen འདི་ལ་ Streifen གཅིག་ཅེས་རེད་བ། Streifen གཉིས་ལམ་ཁ་གཉིས་འདུག་བ། ལམ་ཁ་གཉིས་འདི་གཅིག་བཟོ་བཞག་རེད་བ། འདི་བྱེད་དུས་སྒང་ལ་ werde die zwei nach rechts umgeleitet ལམ་ཁ་གཉིས་ཡོད་རྒྱུ་འདི་གཅིག་སྒང་ལ་ཚུར་ལག་པ་གཡས་པ་སྒང་ལ་ཚུར་བཟོ་བཞག་རེད། Muss ich bis weiter auf meine Streifen bleiben ཅེས་རེད་བ། Fahrstreifen སོ་སོ་འདི་མུ་མཐུད་ད་ག་རང་འདི་སྒང་ལ་བསྡད་འགྲོ་དགོས་རེད། ད་འདི་ལན་ད་རེད་དེ་རེད་ཞུ་ཡ་རེད་བ། རྒྱུ་མཚན་འདི་མ་རེད་པས་ག་ས་ལམ་ཁ་གཉིས་འདི་ལམ་ཁ་ཨ་ནི་ལག་པ་གཡས་པ་ཕྱོགས་ལ་ཚུར་བསྒྱུར་རེད་མ་རེད་ཞེས་འདི་ག་ས་འདི་ལ་ལས་ཀ་ལས་དགོས་རེད་བ། འདི་ཡིན་ཙང་རྒྱུ་མཚན་འདི་རེད། འདི་ནས་འདི་ཡས། འདི་ Bauarbeiten འདི་ཡས་འདི་འདྲ་བོ་འདྲ་ཅིག་སླེབས་ཡོང་གི་འདུག་རེད་བ། འདི་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་བ། ལན་ཏག་ཏག་འདི་འདི་རེད་ཞུ་ཡ་རེད་བ། Muss ich stark langsamen und davor rechts vorbeifahren Fahrzeugvortritt gewähren ཅེས་རེད་བ། ལག་པ་གཡས་པ་གི་ཕྱོགས་ནས་སླེབས་མཁན་ཨ་ལས་འདི་རེད་ཤག་འོ་འདི་འདི་ག་རེ་ཞིག་ལབ་ན་འདི་རེད་ཤག་ལམ་ཁ་གཉིས་འདི་འདི་ལ་ཚུར་བཟོ་བཞག་ལ་འདི་ལབ་ཀྱི་འདུག་བ། འོ་འདི་རེད་ཤག་ད་ལྟ། འོ་འདི་བྱེད་དུས་སྒང་ལ་ཨ་ནི་སོ་སོ་འདི་ནས་འགྲོ་དུས་སྒང་ལ་ཨ་ནི་འདི་ལ་སྔོན་ལ་བཏང་དགོས་ཡིན་གཅིག་མིན་གཅིག་གི་འདི་ཆགས་ཀྱི་ཡོད་མ་རེད་རེད་བ། Muss ich stark verlangsamen und von rechts einfahrenden Fahrzeug Vortritt gewähren. ལག་པ་གཡས་པ་གི་ཕྱོགས་ནས་སླེབས་མཁན་འདི་ལ་སྔོན་ལ་བཏང་དགོས་རེད་འདི་མ་རེད་ཞུ་ཡ་རེད་བ། ད་འདི་ག་རེ་རེད་ཟེར་དགོས་རེད་ཟེར་ན་འདི་ལ་ནི་འདི་འདུག་ག་ས་སེམས་ཤྭ་བ་གི་རྟགས་ཅིག་འདུག་བ། ཤྭ་བ་གི་རྟགས་འདི་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། དམིགས་བསལ་གྱི་ལམ་ཁ་ཕྱི་ལོགས་ལ་འདི་ནས་འགྲོ་ཡོད་དུས་སྒང་ལ་ཧོབ་སྒང་ལ་ཤྭ་བ་དེ་འདྲ་མཆོང་གི་ཡོད་རེད། ཤྭ་བ་མཆོངས་ནས་ཨ་ནི་ཤྭ་བ་ཡོད་ས་དེ་འདྲ་ལ་ད་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་དུས་སྒང་ལ་ཁོང་ཚོ་དེ་འདྲ་བྱས་ནས་བཞག་གི་ཡོད་རེད་བ། Wie reagieren Sie am besten རེད་བ། འདིའི་གི་གནས་སྟངས་ལ་ཁྱོད་རང་གིས་ད་ག་འདྲ་བྱེད་ཀྱི་ཡིན་པས་གལ་སྲིད་དེ་མཐོང་པ་ཡིན་ན་རེད་བ། Reagieren ག་འདྲ་བྱེད་ཀྱི་ཡིན་པས། Wenn in der Nacht Reh im Scheinwerferlicht sichtbar wird གལ་སྲིད་རེད་བ། ཨ་ནི་ Scheinwerfer གློག་གི་འདི་སླེབས་ཡོད་དུས་སྒང་ལ་ག་རེ་བྱེད་ཀྱི་ཡིན་པས། ཤྭ་བ་དེ་འདྲ་སླེབས་སོང་ན་ག་རེ་བྱེད་ཀྱི་ཡིན་པས། Bremsen བྱེད་དང་པོ་དེ་ Bremsen བྱེད་རེད་བ། གློག་བྷི་རེག་བཀག Abblenden und Hupe བྱེད་ར་གློག་དེ་ཡོད་ར། Abblenden བྱེད་མཉམ་པོ་ལ་ Hupe སྐད་པི་ལན་སྐད་རྒྱག་དགོས་རེད་རེད་བ། འོ་འདི་ལན་ཏག་ཏག་རེད་ཞུ་ཡ་ཡིན། Bremsen und Ausweichen བྱེད་ར་ཨ་ནི་ Bremsen བྱེད་ཨེ་འདྲ་བྱེད་འགྲོ་བྱེད་ར་ Ausweichen བྱེད་དེ་མ་རེད་ཞུ་ཡ་རེད། Halten und Motor abstellen བཀག་ནས་མེ་ག་ས་མོ་ཊ་བཀག་ལ་མེ་དེ་བསད་ལབ་པ་དེ་མ་རེད་ཞུ་ཡ་རེད་བ། In welchem Fall dürfen Sie Sicherheitslinie überholen? Sicherheitslinie ཅིག་འདུག Sicherheitslinie ལབ་དུས་སྒང་ལ་འདི་ལབ་རེད། དེ་ཐིག་འདྲ་ཅིག་འཐེན་བཞག་ར་ཁོ། རེད་བ། ཨ་ནི་ Sicherheitslinie མེད་རྒྱུ་དེ་ཚོ་ཨ་ནི་ཨེ་འདྲ་རེད་ག་ས་དེ། ཅིག་གཏུབ་བཞག་རེད་གཏུབ་བཞག་རེད་བ་གཏུབ་བཞག་རེད། Grundsatzlich་ནི་ཅི་རེད་བ། Sicherheitslinie་དེ་ག་དུས་ནས་überholen་བྱེད་ཆོག་གོ་མ་རེད་བ། Umlandschaftsfahrzeug überholen། གལ་སྲིད་དེ་ལས་ཀྱི་འདུག་ག་ས་དེ་ལས་ཀ་བྱེད་མཁན་གྱི་ཞིང་ཁ་ལས་ཀ་བྱེད་མཁན་གྱི་དེ་འདྲ་ཡོད་ན་überholen་བྱེད་ཀྱི་རེད་ཟེར་དེ་མ་རེད་ཤོད་རེད་བ། ཨ་ནི་རྐང་ག་རེ་བཏང་ཡོད་ན་überholen་བྱེད་ཀྱི་ཟེར་དེ་མེད་རེད་ཅེས་རེད་བ། Grundsatzlich nein། Sicherheitslinie་ལ་དུས་ནམ་ཡང་überholen་བྱེད་ཆོག་གི་མ་རེད་ཤོད་ཡོད་རེད་བ། Was bedeutet dieses Signal Fahrzeug im Allradbetrieb་ཅེས་རེད་བ། འདི་གི་Signal་འདི་གི་དོན་དག་དེ་ག་རེ་རེད་རེད་བ། Ab wie wo་ཡི་ལབ་རེད་བ། Ich muss wenigstens zwei Antriebsräder und gleiche Achsschnecke montiert sein་ཅེས་རེད་བ། འདི་ལ་ག་རེ་ཟེར་བ་རེད་ཟེར་བ་ཡིན་ན། ངེད་ཀྱིས་ངེས་པར་དུ་ཟེར་བ། ཉུང་མཐའ་ལ་ཅེས་རེད་བ། ཨ་ནི་Antriebsräder mit gleiche Achsschnecke montiert sein། འཁོར་ལོ་གཉིས་ཀ་ལ་རེད་བ། Allrad་ལ་ཡི་འདུག་Allrad་ཅེས་རེད་བ། Allrad་ལ་དེ་ག་ལ་འཁོར་ལོ་བཞི་རེད་བ། འཁོར་ལོ་བཞི་རེད་བ། འཁོར་ལོ་བཞི་འདྲ་བཞི་བྱ་དེ་ག་རེད། འདི་བཞི་ཀ་གི་ཤུགས་རྒྱག་དགོས་རེད། ནམ་རྒྱུན་ང་ཚོ་གི་མོ་ཊ་དེ་ཚོ་ལ་ཨ་ནི་Zweirad་བྱ་དགོས་རེད། Zweirad་འདི་ག་འདྲ་རེད་ཟེར་ན། མདུན་གྱི་འཁོར་ལོ་གཉིས་དང་ཨ་ནི་རྒྱབ་ཀྱི་འཁོར་ལོ་གཉིས་ཅིག་དང་རྒྱབ་འཁོར་ལོ་གཉིས་དེ་གི་ཤུགས་རྒྱག་ནས་འཐེན་དགོས་རེད། རེད་བ། ཤུགས་རྒྱག་དེ་རྒྱབ་དེ་བྱས་ཏེ་འོ་འདི་བྱེད་དུས་ག་ལ་གལ་ཆེ་ཤོས་དེ་རྒྱབ་ལོགས་ཀྱི་ད་དེ་གཉིས་དེ་ཡོད་རེད་བ། ཉུང་མཐའ་ལ་གཉིས་ལ་ཁོ་རང་ལ་ཨ་ནི་འདི་བཀག་དགོས་རེད། དེ་གི་ག་ས་ཁེ་ཏེ་ལྕགས་ཐག་བཀག་དགོས་རེད། དེ་རྒྱུ་མཚན་དེ་ག་ཟེར་ན་འདྲེད་བརྡར་མ་ཤོར་བ་ཆེད་དུ་རེད་ཞུ་ཡ་ཡིན། Dürfen Sie Sicherheitslinie überholen, um zum Überholen། ཅེས་རེད་བ། Überfahren, also དགོངས་དག Dürfen Sie die Sicherheitslinie überfahren? Sicherheitslinie überfahren་འདི་ཅིག་འགྲོ་ཆོག་གི་རེད་པས། འདི་ཅིག་ནི་ཡ། Ja, weil eine Landschaft für Fahrzeug überholen wenn། ད་ག་ཅི་ནི་Landschaft་འདི་ག་ཅི་ལབ་ན་Landschaft་འདི་ལ་མང་ཆེ་40་མ་གཏོགས་འགྲོ་གི་ཡོད་མ་རེད་ར། 40་རེད་བ། འདི་བྱེད་དུས་ག་ལ་ག་ལེ་ཞེ་པོ་ཅིག་འགྲོ་དུས་ག་ལ་མཚམས་མཚམས་20་འགྲོ་གི་རེད། མཚམས་མཚམས་30་འགྲོ་གི་རེད། ད་འདྲ་མི་འདྲ་རེད། ད་ག་འདྲ་མ་འདྲ་ག་ལེ་ཞེ་པོ་ཅིག་འགྲོ་གི་རེད། འདི་ཊེག་ཊར་འདི་རེད་བ། དེ་ཡིན་ཙང་མོ་ཊ་འདི་གི་འདྲས་བྱས་ནས་überholen་བྱེད་ཆོག་གི་རེད་པས་རེད་བ། ད་དང་པོ་དེ་འདི་འདྲས་བྱེད་ཀྱི་ཡིན་ལབ་དགོས་རེད། ད་འོ་འདི་ནོར་རེད་ཞུ་ཡོད་རེད་བ། འདི་überholen་བྱེད་ཆོག་མ་རེད། ནི་ས། Die Sicherheitslinie darf grundsätzlich nicht überfahren werden། སྤྱི་ཡོངས་བྱས་པ་ཡིན་ན་Sicherheitslinie་དེ་དུས་ནམ་ཡང་überholen་བྱེད་ཆོག་མ་རེད་རེད་བ། འདི་འདྲ་བྱས་ནས་འགན་འགྲོ་ཆོག་མ་རེད། Ja, weil ein Einspurfahrzeug überholen will། རེད་བ། གལ་སྲིད་ལམ་ཁ་གཅིག་ཡོད་པ་ཅིག་དེ་འདྲ་überholen་བྱས་ནས་དེ་མ་རེད་ཞུ་ཡོད་རེད་བ། འདི་ནོར་རེད་ཞུ་ཡིན། ད་འདི་ནང་ལོགས་ལ་ད་ལྟ་52་དེ་ནང་ལ་Signal zeigt eine Autobahnausfahrt an་ཅེས་རེད་བ། Autobahn་གི་Ausfahrt་དེ་Signal་ཐོན་མཐོང་སོང་བ་དེ། དེ་ལ་ལམ་ཁ་གཅིག་རེད། དེ་ལ་ལམ་ཁ་གཉིས་རེད། འདི་རྗེས་ལ་ནི་ཕར་འགྲོ་ས་ཆགས་འདུག་འདི་Ausfahrt་ཆགས་འདུག་རེད། Es folgt eine Fahrstreifenvermehrung་ཅེས་རེད་བ། Es folgt། མ་རེད། མ་རེད། འདི་Signal་གི་འདི་ག་རེ་ལབ་དགོས་རེད་ཟེར་ན་Autobahn་འདི། Autobahn་ལ་ཨ་ནི་Ausfahrt་ཅིག་ཐོན་གྱི་ཡོད་རེད། འདི་ནོར་ཤག་ཞུ་ཡོད། འདི་ནོར་རེད་མི་འདུག་ཡ། འདི་ག་རེ་རེད་ཟེར་ན་འདི་ལམ་ཁ་གཉིས་འདུག་བ། འདི་ནི་ལམ་ཁ་གསུམ་འགོ་ཚུགས་ཀྱི་འདུག་བ། དེ་འདི་ནི་ག་རེ་ལབ་ཀྱི་འདུག་ཟེར་ན། Es folgt Fahrstreifenvermehrung་ཅེས་རེད་བ། ཨ་ནི་Fahrstreifen་གཅིག་མང་ང་ཆགས་ཀྱི་འདུག Grundsätzlich ist der Fahrstreifen ganz rechts zum Benutzen། སྤྱིར་བཏང་བྱས་པ་ཡིན་ན་ལག་པ་གཡས་པ་གི་ཕྱོགས་དེ་ག་དུས་ནས་བེད་སྤྱོད་གཏང་དགོས་ཀྱི་རེད་རེད་བ། ད་འདི་ག་རེ་ཟེར་ན་འདི་ག་ལེ་འགྲོ་མཁན་དེ་ལ་འདྲ་རེད། དེ་ལ་མགྱོགས་པོ་འགྲོ་མཁན་གཅིག་དེ་ལ་überholen་བྱས་ཀྱི་རེད། འདི་གསུམ་དེ་ཆགས་བསྡད་ཀྱི་འདུག་ཞུ་ཡིན། Dürfen Sie als Führer eine Personenwagen Radstreifen mit benutzen་ཅེས་རེད་བ། Dürfen Sie als Führer་ལབ་དུས་ག་ལ་ད་མོ་ཊ་བཏང་མཁན་ལབ་པ་རེད། མོ་ཊ་བཏང་མཁན་གཅིག་གིས་ཨ་ནི་རྐང་ག་རི་གི་ལམ་ཁ་འདི་བེད་སྤྱོད་བཏང་ཆོག་གི་རེད་པས། ཡ། བཏང་ཆོག་གི་རེད། Wenn ich niemand behindert wird་ཅེས་རེད་བ། Behindert་ཅེས་རེད་བ། གལ་སྲིད་རྐང་ག་རི་ལ་དཀའ་ངལ་མེད་པ་ཡིན་ན་ཨ་ནི་སོ་སོ་གིས་འདི་ལ་བཏང་འདི་ག་ལ་བཏང་ཆོག་གི་རེད་རེད་བ། Ja, die Fahrrad haben keine Vortritt། བཏང་ཆོག་གི་རེད། རྐང་ག་རི་ལ་དངུལ་ཆོག་མཆན་ཡོད་མ་དབང་ཆ་ཡོད་མ་ལབ་ཀྱི་འདུག་འདི་ནོར་རེད་ཞུ་རེད་བ། ག་དུས་ཡིན་ན་རྐང་ག་རི་ལ་དབང་ཆ་ཡོད་རེད། ཡིན་ནའི་གལ་སྲིད་རྐང་ག་རི་མེད་པ་ཡིན་ན་ནི་སོ་སོ་བེད་སྤྱོད་བཏང་ཆོག་གི་རེད་ཞུ་ཡིན། Nein, nur Fahrrad sind zugelassen། དེ་ལ་རྐང་ག་རི་གཅིག་པུ་བཏང་ཆོག་གི་རེད། དེ་ཡང་མ་རེད་ཞུ་རེད་བ། རྐང་ག་རི་ཡོད་ན་རྐང་ག་རི་སྔོན་ལ་བཏང་དགོས་ཀྱི་རེད་རེད་བ། ཡིན་ནའི་རྐང་ག་རི་མེད་པ་ཡིན་ན་ནི་སོ་སོ་གི་འདི་ག་ལ་བཏང་ན་འགྲིག་གི་རེད་ཞུ་ཡིན། Was trifft zu། རེད་བ། Was trifft zu། རེད་བ། ད་འདི་ལ་trifft་ག་རེ་རེད་ཤག་དེ་ལ། འདི་འདུག་དེ། དེ་ལ་ དེ་གཉིས་ཀ་དེ་སྦོམ་པོ་རེད་དོ། དེ་ལ་དཀྱིལ་མ་ལ་སྦོམ་པོ་རེད་དོ། མཐའ་གཉིས་ཕྲ་བོ་རེད་དོ། དེ་ག་རེ་ཟེར་བ་ཟེར་ན་དཀྱིལ་མ་དེ་Hauptstraße རེད་རེད་བ། དེ་གཉིས་དེ་Nebenstraße ཆགས་དེ་གོ་ད། Hauptstraße, Nebenstraße རེད་བ། Hier gilt Rechtsvortritt. དེ་ལ་Rechtsvortritt གི་བསྟན་དགོས་རེད། Rechtsvortritt ལ་དེ་ག་ལ་ལག་པ་གཡོན་པ་གཡས་པ་དེ་སྔོན་ལ་འགྲོ་ཆོག་གི་རེད་ལབ་ཀྱི་རེད། འདི་བསྟན་དགོས་རེད་ད། འདི་ནོར་རེད་ཤག Ich fahre eine Nebenstraße, ich fahre oft eine Nebenstraße ཅེས་རེད་བ། ད་ད་ལྟ་འདི་ཁོ་ཕར་འགྲོ་གི་འདུག་བ། དེ་འདི་ཅི་ནི་ཕར་འགྲོ་ཡ་དེ་རྒྱུ་མཚན་དེ་ག་དེ་གློག་བི་ལིང་དེ་བྱེད་ཀྱི་འདུག་བ། དེ་བྱེད་དུས་ག་ལ་ང་ཨ་ནི་Nebenstraße ལ་ཅིག་འགྲོ་གི་རེད། Ich fahre auf eine Hauptstraße. Hauptstraße ལ་འགྲོ་གི་ཡོད་ལ་འདི་མ་རེད་ཤོད་རོགས། Nebenstraße ལ་ཕར་འགྲོ་གི་འདུག་འདི་ད་ལྟ་ཆགས་དེ་རེད་ཤོད་ཡིན། Langsam fahren, Fahrzeug überholen ཅེས་རེད་བ། Hier, also ich darf hier als langsam fahrenden Fahrzeug überholen. དེ་ལ་མོ་ཊ་ག་ལེ་འགྲོ་མཁན་ཡིན་ན་überholen བྱེད་ཆོག་གི་རེད། རེད་བ། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན་འདི་དེ་Sicherheitslinie ད་རེད་འདུག་བ། ཡིན་ནའི་ད་ལྟ་ཁོ་གི་ཐིག་ཨོ་རན་ཇི་དེ་ལས་དེ་འདུག་དེ། འདི་དེ་གཏུབ་བཞག་འདུག་བ། འདི་བྱེད་དུས་ག་ལ་འདི་ལ་überholen བྱེད་ཆོག་གི་རེད། ག་ལེ་མོ་ཊ་ག་ལེ་བཏང་བ་ཡིན་ན་རེད་བ། Ich darf hier nicht überholen. Überholen བྱེད་ཆོག་གི་མ་རེད་ཟེར་འདི་ནོར་རེད་ཤོད་ར། Ich darf die weiße Linie nicht überholen. ཐིག་དཀར་པོ་དེ་überholen བྱེད་ཆོག་གི་མ་རེད། འདི་ངས་ལབ་པ་ནང་བཞིན་རེད། ཨོ་རན་ཇི་དེ་ཡོད་པ་ཡིན་ན་ཨ་ནི་ཐིག་དཀར་པོ་དེ་རྩིས་མེད་ཆགས་འགྲོ་གི་རེད། དེ་ཡིན་ཙང་ཨོ་རན་ཇི་ལ་ཨ་ནི་gebrochene Linie ཆགས་བསྡད་འདུག་བ། འོ་དེ་འདྲ་རེད་ཤོད་ཡིན། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གི་མོ་ཊ་ག་ཅིག་Verkehrstheorie གི་ཨ་ནི་དྲི་བ་56དེ་ལ་འགྲོ་བསྡད་ཀྱི་ཡོད་རེད་བ། 56དེ་ནང་ལོགས་ལ་ད་das Signal wechselt von grün auf die gelb, was trifft zu ཅེས་རེད་བ། ད་ད་ལྟ་དྲི་བ་ནང་ལོགས་ལ་འདི་ལབ་ཀྱི་འདུག་བ། སིག་ནལ་འདི་ཨ་ནི་ལྗང་གུ་ནས་སེར་པོ་ལ་ཕར་འགྱུར་འགྲོ་གི་འདུག་འདི་ལ་ཨ་ནི་ག་རེ་མཚོན་གྱི་ཡོད་རེད། རེད་བ། དང་པོ་འདི་ལ་ག་ལབ་ཟེར་ན། Ich darf die Kreuzung Vorsicht befahren. ངེད་ཀྱིས་ད་ལྟ་འདི་Kreuz ཡོད་རེད་བ། འདི་ལ་ཨ་ནི་གཟབ་གཟབ་བྱས་ནས་ནི་འགྲོ་ཆོག་གི་རེད། གཟབ་གཟབ་བྱས་ནས་འགྲོ་ཆོག་གི་རེད། དང་པོ་འདི་ལ་འདི་རེད་འདུག་བ། འདི་ནོར་བ་རེད་ཞུ་ཡ་ཡིན། གཉིས་པ་འདི་ལ། Ich erstelle Bremsebereitschaft. ཨ་ནི་མོ་ཊ་ག་ཅིག་བྷི་རེག་བཀག་ཡ་དེ་གྲ་སྒྲིག་བྱས་ནས་འགྲོ་གི་ཡིན་ཟེར་བ། Wenn ich noch vor der Haltlinie anhalten kann. གལ་སྲིད་ང་འདི་ལ་ཐིག་དཀར་པོ་ཅིག་འདུག་བ། འདི་སྒང་གི་འདི་སྔོན་ལ་བཀག་ཐུབ་པ་ཡིན་ན། Darf ich nicht mehr durchfahren. འདི་ཡི་རྗེས་ལ་ང་མུ་མཐུད་ནས་བཏང་འགྲོ་གི་མེད་ཟེར་བ། དེ་བྱེད་དུས་ག་ལ་རྣམ་པ་ཚོ་དེ་གཟིགས་དང་ཟིན་པ་ནང་བཞིན་གྱི་འདི་སྒང་ལ་གློག་ག་ཅིག་གློག་སེར་པོ་འདི་འབར་ཚར་ཡི་རྗེས་ལ། ཨ་ནི་སོ་སོ་གི་ཐིག་གི་སྒང་འདི་ལ་ཡིན་གཅིག་མིན་གཅིག་ག་ས་ད་བཀག་ཐུབ་པ་ཡིན་ན་ཡང་འགྲོ་ཆོག་གི་ཡོད་མ་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་འདི་རེད། ད་འདི་གི་ཡང་ཁ་ཤས་ཡང་འདི་འདུག་བ། ག་ས་ཡང་ཐིག་སེར་པོ་སྒང་ལ་ཡར་འགྲོ་ནས་ཡང་མར་རྒྱབ་བཤིག་རྒྱག་རྒྱུ་ད་འདི་འདྲ་བྱས་ཡོད་མ་རེད་ཞུ་ཡ་རེད་བ། འགྲོ་གལ་སྲིད་ཐིག་སེར་པོ་འདི་སྒང་ནས་ད་རྦད་དེ་ཡར་བརྒལ་ཚར་བ་ཡིན་ན་འགྲོ་འགྱངས་མ་བྱས་བཞག་ན་ཡག་ཤོས་རེད་ཞུ་ཡ་རེད་བ། དེ་ལ་བསྡད་བསྡད་པ་ཡིན་ན་ཉེན་ཁ་ཚ་ཡ་རེད། རེད་བ། འདི་ནང་བཞིན་གྱི་ཁྱད་པར་བའི་ཆེ་ཡ་རེད། དེ་བྱེད་དུས་ག་ལ་ཡག་ཤོས་ཅིག་ག་རེ་རེད་ཟེར་བ་ཡིན་ན། ཐིག་གི་བཀག་ས་ཅིག་འདུག་བ། བཀག་ས་འདི་ལ་མ་སླེབས་སྔོན་ལ་བཀག་ཐུབ་པ་ཡིན་ན་བཀག་བཀག་མ་ཐུབ་པ་ཡིན་ན་ལམ་སང་འགྲོ་ཡ་རེད། ཡིན་ན་ཁྲིམས་ཀྱི་འགྲོ་སྟངས་འདི་ནི་སྐད་བཤད་པ་ཡིན་ན་ཁོ་བཀག་དགོས་ཀྱི་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ད་ལྟ་འདི་ནང་ལོགས་ལ། Womit ist nach diesem Signal zu rechnen ཟེར། ད་འདི་གི་སིག་ནལ་ལ་ག་རེ་རེག་ནན་བྱེད་དགོས་རེད་ཟེར་བ། ད་འདི་ལ་འདི་འདུག་བ། ག་ས་འདི་རེད་ཤག་ག་ས་ད་ཡག་པོ་པར་ཡག་པོ་ཞེ་དྲག་ཅིག་མཐོང་གི་མི་འདུག་འདི་ནི་ཕར་ལ་འདི་ཡར་འགྲོ་ས་ཅིག་འདི་ནི་ཕར་འགྲོ་ས་འདི་ཕལ་ཆེར་འདི་ལབ་དགོས་ས་འདི་ད་གི་ད་རུ་ Mit einem Rückstau vor der nächsten Verzweigung, mit einem Bahnübergang schränkt Lichtsignal, wenn ich nach rechts abbiegen ཟེར་བ། ད་འདི་སྒང་ལ་ད་ལྟ་འདི་ཨན་ཀ་ས་ཨན་སིག་ཡ་འདི་ཡག་པོ་པར་ཤར་ཡག་པོ་ཤར་མཐོང་མི་འདུག་ར་བ། ཡིན་ན་འདི་ག་ཡི་ཧ་གོ་མི་འདུག་ད་གཙོ་བོ་རྡོག་རྡོག་འདི་ག་རེ་རེད་ཟེར་ན། Mit einem Rückstau nächste Verzweigung ཟེར་བ། འདི་སྒང་ལ་ཡར་འགྲོ་ཡོད་དུས་ག་ལ་ད་མོ་ཊ་བ་ཡར་འཛུལ་ས་མང་པོ་ཅིག་ཆགས་བསྡད་དུས་ག་ལ་ཕལ་ཆེར་འདི་སྒང་ལ་འདི་ཡོད་ས་རེད། ག་ས་མོ་ཊ་མང་པོ་ཅིག་འགག་བསྡད་པ་ཅིག་ཡར་འགྲོ་བ་ཡིན་ན། དེ་ནི་ཕར་འགྲོ་བ་ཡིན་ན་ཨ་ནི། Mit einem Bahnübergang mit Schranken mit Lichtsignal, wenn ich nach rechts abbiegen. གལ་སྲིད་ལག་པ་གཡོན་པ་གི་ཕྱོགས་ལ་ཚུར་འགྲོ་གི་ཡོད་པ་ཡིན་ན་ཨ་ནི་ཕར་ཕྱོགས་ལ་ཨ་ནི་རི་ལི་གི་ལྕགས་ལམ་ཡོད་པ་ཅིག་ཨ་ནི་འདི་ངའི་སྒང་ལ་ད་ལྟ་འདི་འདྲ་ཅིག་འདུག་ག་ས་རི་ལི་གི་ལམ་ཁ་བཀག་ཡ་ཅིག་ཨ་ནི་གློག་ཚང་མ་འགག་རྒྱུ་འདི་འདྲ་ཅིག་ཡོད་པ་ཅིག་འདི་འདྲ་ཅིག་འདུག་ཟེར་བ། འོ་འདི་གི་སིག་ནལ་འདི་རེད། ད་དེ་ནི་ཡར་འགྲོ་བ་ཡིན་ན། ཨན་སིག་ཡ་ཡག་པོ་ཅིག་མཐོང་མི་འདུག་ད་འདི་ག་རེ་ནས་ཡག་པོ་ཅིག་མཐོང་མི་འདུག་ར། པར་འདི་གཙང་མ་ཞེ་དྲག་མི་འདུག་ར་བ། དེ་ནི་ཡར་འགྲོ་བ་ཡིན་ན་གང་ལྟར་མ་ལྟར་ཨ་ནི། Rückstau vor der nächsten Verzweigung འདི་གི་རྗེས་ལ་ཨ་ནི་ག་ས་སྟའུ་དེ་འདྲ་ཅིག་སླེབས་ཀྱི་འདུག་ཟེར་བ། གལ་སྲིད་ལག་པ་གཡོན་པ་གི་ཕྱོགས་ལ་ཕར་འགྲོ་དགོས་ཡོད་པ་ཡིན་ན་ཨ་ནི། Bahnübergang ལབ་དུས་ག་ལ་རི་ལི་འགྲོ་དགོས་ཡོད་པ་ཅིག་རེད་བ། རི་ལི་གི་ལམ་ཁ་ནས་ཕར་བརྒལ་ནས་འགྲོ་ཡ་དེ་ལ་ Bahnübergang ཟེར་ར། འདི་ནང་བཞིན་ཤི་རང་ཀེ་ལབ་དུས་ག་ལ་ཨ་ནི་ག་ས་འདི་ད་འདི་བཀག་ཡ་ཅིག་འདུག་འོང་འདི་ཡར་མར་འགྲོ་ཡ་ཅིག་འདུག་འདི་ཟེར་ར། ཨ་ནི་ལིག་སིག་ནལ་འདི་འདི་འདྲས་ཅིག་འདུག་ལག་པ་གཡོན་པ་བྱས་ན་ད་འདི་རྒྱུ་སིག་ནལ་འདི་དོན་དག་འདི་རེད་ཤག་ར་བ། Mit keine besonders Gefahren, wenn ich gerade fahren. གལ་སྲིད་ཡར་ཁ་ཐུག་ཡར་འགྲོ་བ་ཡིན་ན་དམིགས་བསལ་གྱི་ཉེན་ཁ་གང་མི་འདུག་ཟེར་གྱི་རེད་བ། འདི་ནོར་བ་རེད་ཞུ་ཡི་རེད་བ། དེ་ནང་བཞིན། Was bedeutet das Lichtsignal für Sie? འདི་གི་གློག་གི་ལིག་སིག་ནལ་འདི་གིས་ཁྱོད་རང་ལ་དོན་དག་ག་རེ་གོ་གི་འདུག་ཟེར་བ། དོན་དག་ག་རེ་གོ་གི་འདུག་འདི་སྒང་ལ་དམར་པོ་ཆགས་བསྡད་ཤག་བར་ལ་སེར་པོ་ཆགས་བསྡད་ཤག་རེད་བ། དེ་ནང་བཞིན་སོ་སོ་དེ་འགྲོ་བསྡད་ཤག་དེ་ལ་སི་ཊོབ་སིག་ནལ་རེད་ཤག་རེད་བ། Es wechselt von grün auf rot, ich halten an. Grün ནི་ལྗང་གུ་ནི་དམར་པོ་ལ་ཕར་འགྱུར་འགྲོ་གི་འདུག་རེད་བ། Es wechselt von rot auf grün. དམར་པོ་ནི་ཨ་ནི་ལྗང་གུ་ལ་ཚུར་འགྱུར་གི་འདུག Ich mache mich zum Weiterfahren bereit. ད་ད་ལྟ་དམར་པོ་དེ་ནི་སེར་པོ་ལས་ཨ་ནི་སེར་པོ་ནི་སྔོན་པོ་ལས་ཡིན་དགོས་རེད་བ། འདི་ད་བི་འདི་ལབ་ཀྱི་འདུག་ཟེར་ན། འདི་གི་གློག་དམར་པོ་ནི་སྔོན་པོ་ལ་ཚུར་ལྗང་གུ་ལ་ག་ས་གློག་ལྗང་གུ་ལ་ཚུར་འགྱུར་གི་འདུག་དེ་ཡིན་ཙང་ངེད་ཀྱིས་འགྲོ་ཆོག་ཆོག་ཅིག་ནས་གྲ་སྒྲིག་བྱས་བསྡད་ཀྱི་ཡིན། ཨ་ནི་གསུམ་པ་འདི་ནང་ལ་ག་རེ་ཟེར་ན། Es zeigt, dass ich an der zweiten Haltestelle halten müssen. ཨ་ནི་ད་ལྟ་ཧལ་ཊི་སི་ཊེ་ལེ་གཉིས་འདུག་བ། དེ་ erste འདི་རེད། zweite འདི་རེད། zweite ལ་ཡིན་གཅིག་མིན་གཅིག་བཀག་དགོས་རེད། འདི་རེད་ཤག་ཟེར་བ། འདི་ཡང་མ་རེད་ཞུ་ཡོད་རེད་བ། འདི་བྱེད་དུས་ག་ལ་ད་ད་ལྟ་འདི་བྱེད་དུས་ག་ལ་58འདི་ན་འདི་རེད་ཤག་རེད་བ། འདི་རྗེས་ལ་59ནང་ལོགས་ལ་ག་རེ་བྱས་ན་ཟེར་ན། ད་རྣམ་པ་ཚོ་འདི་མཐོང་གི་འདུག་བ། དེ་ལ་གློག་སིག་ནལ་ཆགས་ཏེ་བྱས་དེ་ནི་མོ་ཊ་ཅིག་འགྲོ་གི་འདི་ནི་མི་ཕར་ཚུར་འགྲོ་གི་འདུག་བ། ད་འདི་ལ་ག་ཟེར་ན། Wenn die Fußgänger auf der Fußgängerstreifen freigegeben haben, darf ich nächst rechts abbiegen ཟེར་བ། ད་འདི་ན་ག་ལ་ཟེར་དགོས་ཟེར་ན། Wenn die Fußgänger ལ། Wenn die Fußgänger ལ་འདི་མི་གཉིས་འགྲོ་གི་འདུག་བ། གལ་སྲིད་མི་འདི་གཉིས་ཡོད་ར་ཧྥུས་གེང་གར་སི་ཊ་རའི་ཕེན་ནི་སྟོང་པ་ཆགས་སོང་ན། འདི་གི་རྗེས་ལ་ང་ལག་པ་གཡས་པ་ཕྱོགས་ལ་འགྲོ་ཆོག་གི་རེད། འདི་འགྲོ་ཆོག་གི་མ་རེད་ཞུ་ཡི། ག་ཡི་ཟེར་ན་ཁོ་དེ་ལ་གློག་དམར་པོ་ཆགས་བསྡད་འདུག་བ། Ich darf jetzt nicht nach rechts abbiegen ཟེར་བ། ཁྱོད་རང་ལག་པ་གཡོན་པ་གི་ཕྱོགས་ལ་འགྲོ་ཆོག་གི་མ་རེད། ང་ཡི་ལག་པ་གཡོན་པ་གི་ཕྱོགས་ལ་འགྲོ་ཆོག་གི་མ་རེད། འོ་འདི་ཏག་ཏག་རེད། ཁྱོད་རང་ལག་པ་གཡོན་པ་གི་ཕྱོགས་ལ་འགྲོ་ཆོག་གི་མ་རེད། ག་ཡི་ཟེར་ན་གློག་དམར་པོ་ཆགས་བསྡད་ཡོད་རེད་བ། Selbst wenn der Lastwagen die Fahrspur freigibt, darf ich nicht geradeaus fahren. གལ་སྲིད་ལ་སི་ཝ་གན་འདི་གི་ཕར་འགྲོ་བས་ན་ལམ་ཁ་སྟོང་པ་ཆགས་པ་ཡིན་ནའི་རེད། ང་འགྲོ་ཆོག་གི་མ་རེད། འདི་ད་ག་རང་ཏག་ཏག་རེད་ཞུ་ཡོད་རེད་བ། འགྲོ་ཆོག་གི་མ་རེད། རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། ཁྱོད་རང་གི་ཕྱོགས་ལ་གློག་འདི་དམར་པོ་ཆགས་བསྡད་ཡོད་རེད། འདི་ཡིན་ཙང་ཁྱོད་རང་འགྲོ་ཆོག་གི་མ་རེད་ཞུ་ཡོད་རེད་བ། ད་འདི་ནང་ལོགས་ལ་ད་ལྟ་མི་འདི་གིས་འདི་འདྲ་བྱེད་ཀྱི་འདུག་བ། མི་འདི་གིས་འདི་འདྲ་བྱེད་ཡ་འདི་ག་རེ་དོན་དག་རེད་ཟེར་བ་ཡིན་ན། Ich darf geradeaus fahren. ང་ཡར་ཁ་ཐུག་འགྲོ་ཆོག་གི་རེད། འདི་ནི་ཡར་འགྲོ་ཆོག་གི་རེད། འདི་ནོར་དེ་རེད་ཞུ་ཡོད་རེད་བ། Ich darf nach links abbiegen. ང་ལག་པ་གཡོན་མ་གི་ཕྱོགས་ལ་འགྲོ་ཆོག་གི་རེད། འདི་ཡང་ནོར་དེ་རེད་ཞུ་ཡོད་རེད་བ། འདི་ནང་བཞིན་གྱི་ Ich darf nach rechts abbiegen. ལག་པ་གཡོན་པ་གི་ཕྱོགས་ལ་འགྲོ་ཆོག་གི་རེད། འདི་འགྲོ་ཆོག་གི་རེད་ཞུ་ཡོད་རེད་བ། ལག་པ་གཡོན་པ་གི་ཕྱོགས་འགྲོ་ཆོག་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། ཁྱོད་རང་ད་ལྟ་ལག་པ་གཡོན་པ་གི་ཕྱོགས་འགྲོ་ཆོག་དེ་མི་འདིས་ལག་པ་ཨེ་འདྲ་བྱས་བསྡད་འདུག་བ། ལག་པ་ག་ས་ད། ལག་པ་ཨེ་འདྲ་བྱས་བསྡད་འདུག་ཨེ་འདྲ་བྱས་བསྡད་དུས་ག་ལ་ད་རང་འགྲོ་ཆོག་གི་རེད་ཞུ་ཡོད་རེད་བ། འདི་གི་ལ་ Sie fahren hinter dieser Kolonne. ཁྱོད་རང་གིས་འདི་གི་ཀོ་ལོན་ལབ་དུས་ག་ལ་ཨ་ནི་མོ་ཊ་མང་པོ་ཅིག་འགག་བསྡད་ཡོད་དུས་ག་ལ་འདི་གི་རྒྱབ་ལ་འགྲོ་གི་རེད། Wie beurteilen Sie die Situation? ཁྱོད་རང་གི་འདི་འདྲའི་གི་གནས་སྟངས་ལ་ཨ་ནི་ཁྱོད་རང་གིས་ག་འདྲ་བྱེད་ཀྱི་ཡིན་པས་ཟེར་བ། ག་འདྲ་བྱེད་ཀྱི་ཡིན་པས་ད་ག་ལ་བར་སོ་སོ་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། Nach dem Ende der Sperrfläche darf ich die langsam fahrende Kolonnen überholen. Sperrfläche ལབ་དུས་སྒང་ལ་འདི་ལ་གོ་ད་དེ། འདི་གི་ Sperrfläche། Sperr ལབ་དུས་སྒང་ལ་བཀག་ཚར་བ་ཅིག་ར། Fläche ལབ་དུས་ས་ཆ་ཅིག་རེད་བ། འདི་སྒང་ལ་སུ་གཅིག་འགྲོ་ཆོག་གི་ཡོད་མ་རེད། འདི་ཡིན་ཙང་ Sperrfläche ལབ་དགོས་རེད། འདི་ཡིན་ཙང་ཁོ་ག་ལབ་ཟེར་ན། Sperrfläche འདི་རྫོགས་ཚར་བའི་རྗེས་ལ་ཨ་ནི་ངེད་ཀྱིས་འདི་ Kolonne འདི་ཨ་ནི་ཁོ་རང་ཚོ་བཞག་ནས་འགྲོ་གི་ཡིན་ཟེར། འདི་ནོར་བ་རེད་ཞུ་ཡ་རེད་བ། Ich darf bis auf weiter nicht überholen. ཁྱོད་རང་གིས་ཁོང་ཚོ་ལ་མོ་ཊ་བཞག་ནས་འགྲོ་ཆོག་གི་ཡོད་མ་རེད། Auf dieser Straße mit drei Fahrstreifen darf ich den Mittelstreifen zum Überholen benutzen. དེ་ལ་ལམ་ཁ་གསུམ་འདུག་ཟེར་བ། གཅིག་གཉིས་གསུམ་འདུག་བ། དེ་ཡིན་ཙང་ངས་དཀྱིལ་མ་འདི་བེད་སྤྱོད་བཏང་ནས་ང་ཁོང་ཚོ་ལ་བཞག་ནས་འགྲོ་ཆོག་གི་རེད། དེ་ཡང་ནོར་བ་རེད་ཞུ་ཡ་རེད་བ། གང་ལྟར་མ་ལྟར་མོ་ཊ་གི་ཐེ་ཨོ་རི་སྦྱངས་ཚར་བའི་རྗེས་ལ་ཐིག་འདི་འདྲའི་གི་གཏུབ་རྒྱུ་མེད་རྒྱུ་ཅིག་སྒང་ལ་སོ་སོ་གིས་བཞག་ནས་འགྲོ་ཆོག་གི་མ་རེད་ཞུ་ཡ་རེད་བ། Was bedeuten diese Zeichen für Sie? ཟེར་བ། འདི་གི་ད་ལྟ་མི་འདི་གི་དོན་དག་འདི་གི་ཁྱོད་རང་ལ་ག་རེ་གོ་གི་འདུག་ཟེར་བ། འདི་བྱེད་དུས་སྒང་ལ་མི་འདི་གི་གདོང་པ་འདི་སོ་སོ་ལ་སྟོན་མེད་པ་ཡིན་ན་ཨ་ནི་སོ་སོ་ལ་འདི་འབྲེལ་བ་ཡོད་མ་རེད། མི་འདི་རྒྱབ་ཕར་ཁ་ལོ་བསྡད་དེ་འདུག་བ། Ich darf geradeaus fahren. ང་མུ་མཐུད་ནས་ཡར་མི་འདི་ཡོད་ས་ནས་རྒྱབ་ལོགས་ནས་ཡར་འགྲོ་ཆོག་གི་རེད། འདི་འགྲོ་ཆོག་གི་མ་རེད་ཞུ། Ich darf nach rechts abbiegen. ང་ལག་པ་གཡོན་པ་ཕྱོགས་ལ་འགྲོ་ཆོག་ཟེར། འདི་ཡར་འགྲོ་ཆོག་གི་མ་རེད་ཞུ། Ich muss anhalten. ཁྱོད་རང་ངེས་པར་དུ་ང་ངེས་པར་དུ་བཀག་དགོས་ཀྱི་རེད། འདི་ད་ག་རང་རེད་ཞུ། མི་འདི་གི་གདོང་པ་མ་སྟོན་པ་ཡིན་ན་ཨ་ནི་སོ་སོ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད་ཞུ་ཡ་རེད་བ། འདི་ནང་བཞིན་ནི། In dieser Situation འདི་གི་གནས་སྟངས་ལ་ལབ་ཀྱི་འདུག་འདི་གི་གནས་སྟངས་ག་རེ་རེད་ཤག་དེ་ལ་བློ་གསལ་པོ་ཆགས་འདུག་འདི་སྒང་ལ་མོ་ཊ་བྱེད་དུ་རེད་བ། Ich darf nicht auf den Radstreifen einspuren རེད་བ། ཨ་ནི་འདི་གི་གནས་སྟངས་ལ་ཨ་ནི་སོ་སོ་གི་ད་འདི་རྐང་ག་རི་གི་ལམ་ཁ་འགྲོ་ས་ཅིག་ཡོད་ར། དེ་ལ་ Radstreifen ལབ་ཀྱི་རེད་བ། Ich darf nicht auf den Radstreifen einspuren. Radstreifen བཀག་ཆོག་མ། Radspur ག་ལ་ཨ་ནི་ཕར་འགྲོ་ཆོག་གི་མ་རེད་ཟེར་བ། Ich darf, also darf ich auf den Radstreifen, also ད་ལྟ་ག་རེ་ཟེར་ན་ད་ལྟ་འདི་ག་རེ་བྱས་ནས་བཀག་ཆོག་གོ། ག་ས་འདི་རྐང་ག་རི་འགྲོ་ས་འདི་ག་རེ་བྱས་ནས་བཀག་ཆོག་གོ་ཡོད་ས་མ་རེད་བསམ་པ་ཡིན་ན། ད་ལྟ་འདི་ཕལ་ཆེར་འདི་གློག་གི་སིག་ནལ་གི་ཉེ་འགྲམ་སླེབས་ཡིན་དགོས་རེད། ཕལ་ཆེར་འདི་ཡིན་པ་འདྲ་བོ་རེད་ཤག་འདི་ཡིན་ཙང་རྐང་ག་རི་གི་འདི་ས་ཆ་འདི་བཀག་ཆོག་མ། ད་གལ་སྲིད་ནམ་རྒྱུན་གྱི་ད་ལམ་ཁ་རིང་པོ་བྱས་པ་བྱས་ནི་འགྲོ་དུས་དེ་ག་ལ་སོ་སོ་གལ་སྲིད་རྐང་ག་རི་གི་ཐིག་དེ་གཏུབ་མེད་པ་ཡིན་ན་ཨ་ནི་སོ་སོ་གི་རྐང་ག་རི་གི་ས་ཆ་དེ་བཀག་བཞག་ན་བཀག་ནས་འགྲོ་ནི་འགྲིག་གོ་རེད། ཡིན་ནའི་ཡང་སོ་སོ་ཕ་གི་ལ་རྐང་ག་རི་འགྲོ་ས་དེ་ལ་སིག་ནལ་གི་འདྲ་ཉེ་འགྲམ་འདི་འདྲའི་གི་གནས་སྟངས་ལ་ཁྱོད་རང་གི་རྐང་ག་རི་གི་འགྲོ་ས་དེ་ལམ་ཁ་དེ་བཀག་ཆོག་གི་མ་རེད་ཟེར་བ། Also darf ich auf dem Radstreifen einspuren? ངེད་ཀྱི་རྐང་ག་རི་འགྲོ་ས་དེ་ལམ་ཁ་དེ་བཀག་ཆོག་གི་རེད། Dürfen Radfahrer rechts vorbeifahren? ཨ་ནི་རྐང་ག་རི་བཏང་མཁན་དེ་ཚོ་གི་ཨ་ནི་སོ་སོ་གི་ཉེ་འགྲམ་ནས་འགྲོ་ཆོག་གི་རེད་ཟེར་བ། འོ་འདི་བྱེད་དུས་ག་ལ་འདི་ལན་ད་དེ་འདྲ་རེད་ཟེར་བ། Wie verhalten Sie sich ཟེར། Wenn diese Fahrzeugkolonne stockt ཟེར་བ། ཨ་ནི་ wie verhalten Sie འདི་འདྲའི་གི་གནས་སྟངས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས། Wenn die Fahrzeugkolonne stockt ཟེར་བ། stockt ལབ་དུས་ག་ལ་ད་ང་ཚོ་ཡར་འཛེག་དགོས་ལབ་དགོས་རེད་བ། དེ་བྱེད་དུས་ག་ལ་འདི་འདྲའི་གི་མོ་ཊ་མང་པོ་ཅིག་ཡོད་ར། འཚང་ཁ་རྒྱག་ནས་ཡར་འཛེག་བྱེད་ཆོག་འགྲོ་གི་བསྡད་ཤག་ན་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས། གློག་ནི་ལྗང་ཁུ་ཆགས་བསྡད་ཤག་ཁྱོད་རང་འགྲོ་ཆོག་གི་འདུག་འདི་ག་ལ་ནི་མི་ཚང་མ་གི་ Fußgänger འདི་ཚང་མ་བཀག་བསྡད་འདུག་དེ་ཐིག་སེར་པོ་འདི་ཚང་མ་བཀག་བསྡད་འདུག་འདི་འདྲའི་གི་གནས་སྟངས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས། རེད་བ། ཨ་ནི་ Ich halte vor dem Fußgängerstreifen und gebe ein Handzeichen ཟེར་བ། ང་འདི་ Ich halte vor dem Fußgängerstreifen und gebe ein Handzeichen. ང་གི་ Fußgänger སྒང་ལ་ཡར་འགྲོ་ནི་ཨ་ནི་ཁོང་ཚོ་ལ་ལག་པ་གཡུག་གི་ཡིན། ད་ཅི་ག་ལ་བར་ད་སྐད་རྒྱག་ནི་ཡོད་ར། ད་ཅི་འགྲོ་ཅི་ཡོད་ར། འདི་འདྲ་བྱེད་ཀྱི་ཡིན། ཨ་ནི་གཉིས་པ་འདི་ག་རེ་ཟེར་ན། B ནང་ལ་ག་ཟེར་ན་ Ich halte bei der Haltestelle an. ཨ་ནི་ Fußgänger གི་ Haltestelle སྒང་འདི་ལ་ང་བཀག་གི་ཡིན། འདི་ཏག་ཏག་རེད་རེད་ཞུ་ཡོད་རེད་བ། ག་དུས་ཡིན་ནའི་ཡོད་ར་མོ་ཊ་བཏང་མཁན་ཅིག་གིས་ག་རེ་ནོར་འཁྲུལ་བྱེད་ཡ་མ་རེད་ཟེར་བ་ཡིན་ན། Fußgängerstreifen འདི་དུས་ནམ་ཡང་བཀག་ཆོག་གི་མ་རེད། འདི་སྒང་ལ་ཡོད་ར་བསྡད་སྐོར་ཆོག་གི་མ་རེད། འདི་ཡིན་གཅིག་མིན་གཅིག་ག་དུས་ནས་སྟོང་པ་བཞག་དགོས་རེད་ཞུ་ཡོད་རེད། དམིགས་བསལ་གྱི་མོ་ཊ་གི་ཡིག་ཚད་བཏང་དུས་ཡིན་ན་རེད་བ། Ich bleibe möglichst in der Nähe vor der Fahrzeug. ང་ཡོད་ར་ཨ་ནི་སོ་སོ་མདུན་གྱི་མོ་ཊ་ཅིག་ཡོད་ར། འདི་གི་ཨ་ནི་ད་ག་རང་ཉེ་འགྲམ་ལ་ག་ལ་ད་ག་ལ་འདི་སྒང་ལ་ནི་བསྡད་ཐུབ་ཡ་གི་ཨ་ནི་ཐབས་ཤེས་བཏང་གི་ཡིན་ཟེར་བ། འདི་ཡང་ནོར་བ་རེད་ཞུ་ཡོད་རེད་བ། གང་ལྟར་མ་ལྟར་ Fußgängerstreifen འདི་མོ་ཊ་བཏང་མཁན་ཅིག་ཡིན་ས་ཡི་གཞུག་གུ་ལ་དུས་ནམ་ཡང་ཡོད་ར་བེ་ལེག་བྱེད་ཡོད་མ་རེད་བ། དུས་ནམ་ཡང་ཕ་གི་ལ་ནི་བཀག་ནི་མིའི་འགྲོ་ས་དེ་ཚོ་བཀག་ཆོག་གི་ཡོད་མ་རེད་ཞུ་ཡོད་རེད་བ། Sie möchten hier nach rechts abbiegen. ཁྱོད་རང་ལག་པ་གཡས་པ་ཕྱོགས་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་བ། ལག་པ་གཡས་པ་ཕྱོགས་ལ་འདི་འགྲོ་དགོས་ཀྱི་འདུག་བ། ཨ་ནི་Wie verhalten Sie sich? ཁྱོད་རང་གིས་འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་བ། ག་རེ་ཟེར་ན་མི་དེ་གིས་རྒྱུགས་ལབ་ཀྱི་ཡོད་རེད། ཨ་ནི་འདི་ནས་དེ་ལ་Stop Signal འདུག་བ། ད་འདི་འདྲའི་འགྲོ་བཞིན་པ་འགྲོ་རེད། Ich darf ohne anzuhalten nach rechts abbiegen. འདི་ད་ག་རང་རེད་ཟེར་བ། དེ་ལ་Stop ཡོད་རེད། དེ་ལ་མི་གཅིག་ཡོད་རེད། མི་དེ་ད་ཁྱོད་རང་ལ་རྡོག་རྡོག་དེ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སིག་ནལ་དེ་ལ་ལྟ་གི་ཡིན་པས། མི་དེ་ལ་ལྟ་གི་ཡིན་པས་ཟེར་བ། སིག་ནལ་དེ་ལ་ལྟ་བ་ཡིན་ན་བཀག་དགོས་ཀྱི་ཡོད་རེད་བ། མི་དེ་ལ་ལྟ་བ་ཡིན་ན་བཀག་དགོས་ཀྱི་ཡོད་མ་རེད། དེ་བྱེད་དུས་ག་ལ་གལ་སྲིད་ཡོད་རེད་བ། སིག་ནལ་གྱི་ཚབ་ལ་ཨ་ནི་Verkehrsdienst གི་Personal ཡོད་པ་ཡིན་ན་ཨ་ནི་Verkehrsdienst གི་Personal ལ་ཨ་ནི་སྐད་ཆ་ཉན་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་Verkehrsdienst གིས་ག་ལབ་ཀྱི་འདུག་ཟེར་ན་ཨ་ནི་སོ་སོ་རྒྱུགས་ལབ་ཀྱི་འདུག་བ། རྒྱུགས་ལབ་དུས་ག་ལ་ཨ་ནི་སོ་སོ་འགྲོ་ཆོག་པ་རེད་ཞུ་ཡ་ཡིན་རེད་བ། Ich muss beim Stoppsignal anhalten. ང་Stop Signal ལ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད། Dann darf ich nach rechts abbiegen. འདི་གི་རྗེས་ལ་ལག་པ་གཡས་པ་ཕྱོགས་ལ་འགྲོ་གི་རེད། འདི་ནོར་བ་རེད་ཞུ་ཡ་བི་ལ་རེད་བ། Ich muss anhalten und warten. ང་གི་ཨ་ནི་སི་ནང་ལ་ག་ཟེར་ཟེར་ན་ང་ཨ་ནི་སྒང་ལ་འགྲོ་ནི་བཀག་ནི་སྒུག་དགོས་རེད། Bei mir Polizist Weg freigibt. གལ་སྲིད་པོ་ལིས་དམག་མི་དེ་གིས་ང་ལ་ལམ་ཁ་སྟོང་པ་སྟོན་སོང་ན་གཞི་ནས་ང་འགྲོ་དགོས་རེད། དེ་ཡང་ནོར་བ་རེད་ཞུ་ཡ་རེད་བ། Wie ཡ་ད་རང་རྒྱལ་ལ་ཟེར་དེ་རེད། 64་དེ། རང་རྒྱལ་རེད་ཤག 65་དེ་རང་རྒྱལ། ཨོ་ཀེ། 66་ཡ། Was trifft zu? དེ་ལ་ག་རེ་མཚོན་གྱི་འདུག་ཟེར་བ། ག་རེ་མཚོན་གྱི་འདུག་དེ་ལ་དམར་པོ་རེད་ཤག་དེ་ལ་དམར་པོ་རེད་ཤག་དེ་ལ་Gefahrsignal རེད་ཤག་དེ་ལ་ནི་ཝེ་ལོ་བཀག་ས་རེད་ཤག་དེ་ལ་ནི་མོ་ཊ་བཀག་ས་རེད་ཤག་དེ་ལ་ནི་Sicherheitslinie རེད་ཤག་དེ་ལ་Fußgänger རེད་ཤག་ད་མོ་ཊ་བཏང་མཁན་ཡིན་ཙང་ཞུ་དགོས་ལ་ཧ་གོ་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ནི་ད་ཁོ་རང་ཚོ་གི་མི་སྒེར་གྱི་སི་ཊི་ཀར་རོ་རྒྱག་བསྡད་འདུག་ད་འདི་ལ་Ich muss bei den gelben Haltlinien anhalten. དེ་ཐིག་སེར་པོ་དེ་ལ་བཀག་དགོས་རེད། དེ་ནོར་བ་རེད་ཞུ་ཡ་རེད་བ། ཐིག་སེར་པོ་དེ་ག་དུས་ནས་རེད་བ། པབ་ལིག་གི་ཐིག་ཆགས་བསྡད་ཀྱི་ཡོད་རེད་བ། ཀང་ཀ་རི་ཐིག་ད་ཨ་ནི་བོ་སི་ད་འདི་འདྲ་ཡོད་རེད། འདི་ཆ་སོ་སོ་མོ་ཊ་བཏང་མཁན་ལ་ཆགས་ཀྱི་ཡོད་མ། ཐིག་དཀར་པོ་འདི་ང་ཚོ་ལ་ཆགས་ཀྱི་ཡོད། ད་འདི་ཡུ་རོབ་གཞན་པ་འདྲ་བོ་བྱས་ན་འདི་ལོགས་ཀ་རེད་འདུག་བ། མང་ཆེ་དཀར་པོ་རེད། ད་ཡིན་ནའི་སུད་སི་ནང་ལོགས་ལ་དཀར་པོ་འདི་ང་ཚོ་རེད། ཨ་ནི་གཞན་པ་འདི་ཨ་ནི་པབ་ལིག་གི་ཊ་རན་སི་པོར་ཊི་ལ་ཆགས་བསྡད་ཀྱི་རེད། ཀང་ཀ་རི་ད་དེ་ནང་བཞིན་བྷ་སི་ད་དེ་ཨ་ནི་གཞུང་ག་ཅིག་འདི་ཆགས་བསྡད་ཀྱི་རེད་རེད་བ། Ich muss bei der weißen Haltlinie anhalten. ཐིག་དཀར་པོ་འདི་ལ་ང་བཀག་དགོས་རེད། Ich darf bis zum also gelbe Haltlinie vorbeifahren. ང་ཐིག་སེར་པོ་གི་འགྲམ་དུ་བར་དུ་འགྲོ་ཆོག་གི་རེད། Wenn keine Radfahrer bei den aus weitere Radstreifen benutzen. གལ་སྲིད་ཀང་ཀ་རི་བེད་སྤྱོད་བཏང་གི་མེད་པ་ཡིན་ན་དེ་བར་དུ་འགྲོ་ཆོག་གི་རེད། འདི་བ་ནོར་བ་རེད་ཞུ་ཡ་རེད་བ། འདི་གི་རྗེས་ལ་ནི་ད་ལྟ་རྣམ་པ་ཚོ་འདི་མཐོང་གི་འདུག་བ། འདི་ག་རེ་རེད་ཤག་ཟེར་བ་ཡིན་ན། འདི་ལ་མོ་ཊ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡ་རེད་བ། ཨ་ནི་Spur ཅིག་ཡོད་རེད། ལམ་ཁ་དེ་མྱུར་འགྲོ་ནི་ཡོད་རེད། ཨ་ནི་Spur གཉིས་དེ་ein Spur ཆགས་ཀྱི་འདུག་བ། ལམ་ཁ་གཉིས་དེ་ལམ་ཁ་གཅིག་ཆགས་ཀྱི་ཡོད་རེད། Spur ལབ་དུས་ག་ལ་སོ་སོ་ལམ་ཁ་གི་འགྲོ་ས་དེ་ལབ་ཀྱི་ཡོད་རེད་བ། འདི་བྱེད་དུས་ག་ལ་Ich kann noch eine Überholmanöver beginnen. ངེད་ཀྱི་Überholmanöver ལབ་དུས་ག་ལ་ད་དེ་ལ་མོ་ཊ་འདྲ་ཅིག་ནས་ཅིག་འགྲོ་ཡ་ཅིག་ཡོད་རེད། Überholen ལ་ནི་འདྲ་སྐྱོར་ནས་འགྲོ་ནས་ནི་འགྲོ་ཡ་ཅིག་ཡོད་རེད། འོ་འདི་ལབ་ཀྱི་ཡོད་རེད། ད་འདི་འདྲ་འགོ་ཚུགས་ཀྱི་འདུག་བྱེད་ཆོག་གི་འདུག་འགོ་ཚུགས་ན་འགྲིག་ས། འདི་ནོར་བ་རེད་ཞུ། གང་ཡིན་ཟེར་བ་ཡིན་ན་ཡར་ནས་འགྲོ་ཚར་བ་དང་དེ་ལ་དེ་མཐོང་གི་འདུག་ཡར་ནས་འགྲོ་ཚར་བ་དང་ལམ་ཁ་གཅིག་ཆགས་བསྡད་ཀྱི་ཡོད་རེད། ལམ་ཁ་གཅིག་ཆགས་དུས་ག་ལ་ཨ་ནི་ཁ་ཕྱོགས་ཕར་ཕྱོགས་ནས་Gegenverkehr ལབ་ཀྱི་རེད། ཕར་ཕྱོགས་ནས་མོ་ཊ་ཚུར་སླེབས་མཁན་དེ་ལ་Gegenverkehr ལབ་ཀྱི་རེད་བ། འདི་མཉམ་པོ་ལ་ཨ་ནི་བརྡབས་སོང་ན་འདི་ལ་ག་ལབ་ཟེར་ན་Kollision བྱེད་རེད་བ། མོ་ཊ་གཉིས་ཨེ་འདྲ་ཅིག་བརྡབས་པ་ཡིན་ན་Kollision བྱེད་རེད་བ། རེད་བ། མོ་ཊ་གཅིག་གིས་གཅིག་ལ་བརྡབས་པ་ཡིན་ན་ཨ་ནི་Unfall རེད་བ། ཡིན་ནའི་ད་མོ་ཊ་གཉིས་འདྲ་ཅིག་བརྡབས་པ་ཡིན་ན་འདི་ལ་Kollision བྱེད་རེད་བ། འོ་འདི་རེད་ད། ཡང་མོ་ཊ་གཉིས་འདྲ་དེ་འདྲ་ཅིག་ཚུར་མཐུད་ནས་སླེབས་པ་ཡིན་ན་ཨ་ནི་Kreuz ལབ་ཀྱི་རེད་བ། འདྲ་ཅིག་ཐུག་པ་ཡིན་ན་Kreuz ལབ་ཀྱི་རེད་བ། འདི་བྱེད་དུས་ག་ལ་ཨ་ནི་འདི་ལ་Ich darf hier keine also Überholmanöver beginnen. དེ་ལ་སོ་སོ་གི་ཕར་ཕྱོགས་འདི་མོ་ཊ་ལ་བཞག་ནས་འགྲོ་ཡ་གི་བསམ་བློ་ཁོ་རང་བཏང་ཡ་མི་འདུག་ཟེར་བ། འདི་བྱས་ཏེ་Nur Fahrzeuge mit großem Beschleunigungsvermögen dürfen noch überholen བྱེད་རེད་བ། ད་འདི་ལ་Fahrzeuge mit großem Beschleunigungsvermögen dürfen hier noch überholen. ད་འདི་གི་རྩིས་གཞི་འདི་གི་ཐོག་ལ་ག་འདྲ་མ་འདྲ་ག་རེ་ཟེར་ན་Manöver དང་Überholen བྱེད་ཀྱི་གོ་སྐབས་ཁོ་རང་ཡོད་མ་རེད་ཞུ་ཡ་རེད་བ། ཨོ་ཀེ། ད་ད་ལྟ་འདི་ནང་ལོགས་འདི་དང་། Wer muss die Zeichen der Schülerverkehrsdienst befolgen? Also wer muss die Zeichen der Schülerverkehrsdienst folgen? ཟེར་བ། Schülerverkehrsdienst འདི་ད་ལྟ་འདི་རེད་བ། ད་ལྟ་འདི་སློབ་གྲྭ་ད་མཚམས་མཚམས་སློབ་གྲྭ་སྤུ་གུ་མང་པོ་སློབ་གྲྭ་གྲོལ་ཡ་དང་སློབ་གྲྭ་འགོ་ཚུགས་ཡ་གི་འདི་འདྲའི་གནས་སྟངས་ཆགས་ཡོད་དུས་ག་ལ་ཨ་ནི་སྤུ་གུ་མང་པོ་ཅིག་འདི་སླེབས་ཡོད་དུས་ག་ལ་ འདི་གི་སུ་གི་ཨ་ནི་འདི་ལ་ཨ་ནི་འདི་བྱེད་དགོས་རེད། ཨ་ནི་སུ་གི་དེ་བརྩི་དགོས་རེད་ཟེར་བ། འདི་ལ་དུས་ག་ལ་nur Fußgänger alle Verkehrsteilnehmer མོ་ཊ་བཏང་མཁན་དང་ཚང་མ་གི་འདི་ལ་བརྩི་དགོས་རེད་ཟེར་བ། alle Fahrzeuge außer Radfahrer རྐང་ག་རི་བཏང་མཁན་གི་མ་གཏོགས་གཞན་པ་ཚང་མ་དེ་བྱེད་འདི་མ་རེད་ཤག་ག་ན་མ་ད། ཕ་གི་ལ་Schüler གི་Verkehrsdienst དང་Verkehrspolizei ཡོད་པ་ཡིན་ན་ཨ་ནི་ཁོ་ཚོ་གི་ག་རེ་ལབ་པ་ཡིན་ན་འདི་ལ་ག་ལ་འགྲོ་དགོས་རེད་ཟེར། ཡ། འདི་རྗེས་ལ་ཨ་ནི་der mittlere Radstreifen dürfen nur Bus mit Linienverkehr benutzt werden ཅེས་འདུག་བ། mittlere Streifen ལ་དུས་ག་ལ་ལམ་ཁ་འདི་འདུག་བ། བུས་འཁྲིད་རྒྱུ་ཅིག་འདུག་བ། དེ་གསལ་པོ་རེད་འདུག་བ། འདི་ངས་ནི་ངས་ལབ་པ་ནང་བཞིན་ད་ག་རང་རེད་བ། ང་ཚོ་གི་སུད་སི་ནང་ལོགས་ལ་ཐིག་དཀར་པོ་འདི་ང་ཚོ་སྒེར་གྱི་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་སེར་པོ་འདི་གཞུང་དང་བཱས་དང་འདི་ནང་བཞིན་གྱི་ཝེ་ལོ་དང་ད་འདི་འདྲས་ཀྱི་གཞན་པ་ཚང་མ་འདི་སེར་པོ་ཆགས་བསྡད་ཡོད་རེད་བ། Der mittlere Streifen darf nur Bus Linienverkehr benutzt werden. འདི་བྱེད་དུས་ག་ལ། དཀྱིལ་མ་གི་སེར་པོ་འདི་བཱས་གཅིག་པོ་མ་གཏོགས་གཞན་པ་བེད་སྤྱོད་བཏང་ཆོག་གི་མ་རེད། དེ་ང་ཚོ་ཡིན་ནའི་འདི་ག་ལ་འགྲོ་ཆོག་གི་མ་རེད། ང་ཚོ་ཡིན་གཅིག་མིན་གཅིག་ཡང་མིན་ན་ཐིག་དཀར་པོ་དེ་ལ་འདུག་བ། དེ་ལ་དཀར་པོ་ཅིག་འདུག་བ། དེ་ལ་ནི་དཀར་པོ་འདུག་བ། དཀར་པོ་དེ་ག་ལ་འགྲོ་ན་འགྲིག་གི་རེད། གཞན་པ་ཐིག་སེར་པོ་འདི་ཡིན་གཅིག་མིན་གཅིག་བཱས་གི་བེད་སྤྱོད་བཏང་དགོས་ཀྱི་རེད། Der mittlere Fahrstreifen darf von allen Fahrzeugen benutzt werden. ཐིག་གི་སེར་པོ་གི་དཀྱིལ་མ་དེ་མི་ཚང་མ་གི་བེད་སྤྱོད་བཏང་ཆོག་གི་རེད། དེ་ནོར་བ་རེད་ཞུ་ཡ་རེད་བ། ད་འདི་ནང་ལོགས་ལ་ག་རེ་བཤད་ད། Dürfen Sie hier überholen? Dürfen Sie hier überholen? རེད་བ། Dürfen Sie ལབ་ན་ཁྱོད་རང་གི་ཆོག་གི་རེད་པས། hier དེ་ལ་überholen བྱེད་ཆོག་གི་རེད་པས། Überholen ལབ་དུས་ག་ལ་མོ་ཊ་འདི་བཞག་ནས་འདི་ཅིག་འགྲོ་ཆོག་གི་རེད་པས་རེད་བ། ག་རེ་བྱས་ནས་དེ་ལ་འདི་བྲིས་འདུག་བ། དེ་ལ་ཐིག་འདི་གི་ཚུར་འཐེན་འདུག་བ། ཚུར་འཐེན་ནས་འདི་བྱེད་དུས་ག་ལ་འདི་གི་ལམ་ཁ་ལ་འགྲོ་མཁན་དེ་འདི་ཚུར་སླེབས་ཀྱི་ཡོད་རེད་བ། ཨ་ནི་དེ་ག་རེ་བྱས་ནས་ལབ་ན་ཡོད་ར། ནམ་དངོས་གནས་བྱས་ན་ད་ལྟ་ཊོ་ནལ་གཉིས་འདུག་བ། ཊོ་ནལ་གཉིས་ཡོད་དུས་ག་ལ་དེ་ལམ་ཁ་གཅིག་དེ་ལམ་ཁ་གཅིག་དེ་ལམ་ཁ་གཅིག་དེ་ཕལ་ཆེར་ཕ་ནས་ཚུར་ཡོང་ཡས་ཀྱི་མ་རེད། ཕར་འགྲོ་མཁན་དེ་ཚང་མ་ཕར་འགྲོ་མཁན་རེད་འདུག་བ། ཡིན་ནའི་དེ་ལ་Sicherheitslinie ཕར་überholen བྱེད་ཆོག་གི་འདུག་ཡིན་ནའི་ད་ག་འདྲ་མ་འདྲ་ག་རེ་རེད་ཟེར་ན་ལམ་ཁ་ཉུང་ཉུང་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་རྒྱུ་མཚན་དེ་ག་རེ་རེད་ཟེར་ན་Bauarbeiten Baustelle གི་ signalisieren བྱེད་འདུག་བ། Baustelle signalisieren ལབ་དུས་ག་ལ་འདི་Baustelle རེད་བ། Baustelle གི་Signal རེད་བ། ཨ་ནི་signalisieren ལབ་ན་ཨ་ནི་Signal འགག་བཞག་རེད། ག་ལ་2་Kilometer གི་རྗེས་ལ་Baustelle སླེབས་ཀྱི་ཡོད་རེད། འདི་ཡིན་ཙང་Baustelle དེ་ཕལ་ཆེར་དེ་སླེབས་ཀྱི་ཡོད་རེད་འདུག་བ། ག་རེ་ཟེར་ན་འདི་གི་ལམ་ཁ་དེ་མེད་པ་བཟོ་དེ་ལམ་ཁ་དེ་ཉུང་འགྲོ་གི་ཡོད་རེད་བ། འདི་ལ་ཨ་ནི་སོ་སོ་གི་überholen བྱེད་ཆོག་གི་རེད། Nein, ich darf kein Überholmanöver mehr beginnen བྱེད་རེད་བ་ས། འདི་འདྲའི་གི་གནས་སྟངས་ལ་überholen བྱེད་ཆོག་གི་མ་རེད། ག་རེ་ཟེར་ན་ཁོ་གི་བརྡ་དེ་ཕར་བཏང་ཚར་འདུག་བ། འདི་ཡིན་ཙང་überholen བྱེད་སོ་སོ་དེ་ལ་བསྡད་ཡོད་རེད་ད། དེ་überholen བྱེད་ཆོག་གི་མ་རེད་ཟེར་བ། Ja, wenn eine sichere Wiedereinbieg möglich ist, གལ་སྲིད་ཡང་བསྐྱར་གོ་སྐབས་རག་པ་ཡིན་ན། No རེད་བ། Wenn ja das Fahrzeug vor mir langsamer als 80 Kilometer གལ་སྲིད་གང་གི་ཨ་ནི་མོ་ཊ་དེ་ཀི་ལོ་མི་ཊར་80ལས་ཉུང་བ་ལྟ་དགོས་ན་སོ་སོ་དེ་überholen བྱེད་ཆོག་ག་ད་མ་ད་འདི་འདྲའི་གི་གནས་སྟངས་ཀྱི་ཐོག་ལ་überholen བྱེད་ཆོག་གི་མ་རེད་ཞུ་ཡ་ཡིན། དེ་བྱེད་དུས་ག་ལ་འདིར་འདི་ནི་ཕར་འགྲོ་ཡོང་དུས་ག་ལ་འདི་ནི་ཕར་འདི་ཡི་ལོ་བར་ད་འདི་ག་ས། འདི་ནི་ཕར་འགྲོ་ཡ་འདི་ཕར་འགྲོ་ཡོང་དུས་ག་ལ་ཁོ་འདི་ག་ས་ལམ་ཁ་འདི་སྐྱོ་གི་ཡོད་ལབ་ཀྱི་ཡོད་རེད་བ། Innerhalb von 250 Meter folgt eine Rechtskurve mit einer starken Krümmung ལབ་འདུག་བ། Innerhalb von 250 Meter ལབ་དུས་ག་ལ་མི་ཊར་250གི་ནང་ལོགས་ལ་ཨ་ནི་ལག་པ་གཡོན་པ་ཕྱོགས་ཀྱི་ཨ་ནི་ཁུག་ཀྱོག་ཅིག་ཐེབས་ཀྱི་འདུག་འདི་ཨ་ནི་starken ལབ་ན་ཤུགས་ཆེན་པོ་ཅིག་རེད་བ། Krümmung ལབ་ན་ཨ་ནི་ཀྱོག་བསྡད་པ་ཅིག་རེད་བ། འོ་འདི་འདྲ་ཅིག་མཐོང་གི་འདུག་འདི་ཀྱོག་བསྡད་པ་འདི་ག་རེ་བྱས་ནས་མཐོང་གི་ཡོད་རེད་ཟེར་བ་ཡིན་ན། དེ་འདྲ་རྣམ་པ་ཚོ་འདི་གཟིགས་འདུག་བ། དེ་ལ་རྟགས་དེ་བྲིས་འདུག་བ། འདི་Kurve ཆགས་བསྡད་ཡོད་རེད། Krümmung ཆགས་བསྡད་ཡོད་རེད། ཀྱོག་ཀྱོག་ཆགས་བསྡད་རེད། འདི་ནང་བཞིན་གྱི་དེ་Krümmung དེ་མོ་ཊ་ཡིན་ནའི་རེད་མ་དེ་བསྙལ་བསྡད་འདུག་བ། འདི་བྱེད་དུས་ག་ལ། འདི་གི་རྟགས་མཚན་དེ་ག་རེ་སྟོན་གྱི་ཡོད་ཟེར་ད་མོ་ཊ་སྒང་ལ་ཅ་ལག་ལྗིད་ཁོག་ཆེན་པོ་ཡོད་པ་ཡིན་ན་རེད། དེ་ནང་བཞིན་གྱི་ད་མོ་ཊ་མགྱོགས་པོ་ཞེ་པོ་བཏང་ཡོང་དུས་སྒང་ལ་ནི་སོ་སོ་གི་སྔོན་ནས་ཧ་གོ་དགོས་ར། དེ་བྱེད་དུས་སྒང་ལ་མི་ཊར་250་གི་ནང་ལོགས་ལ་ཨ་ནི་ལག་པ་གཡས་པ་གི་ཕྱོགས་ནས་དེ་འདྲས་ཨ་ནི་ལམ་ཁ་ཀྱོག་ཀྱོག་ཅིག་དེ་འདྲ་ཅིག་མཐོང་གི་འདུག་ཟེར་བ། འོ་ལན་འདི་ཏག་ཏག་དེ་འདི་ཆགས་བསྡད་ཀྱི་ཡོད་རེད། B་ནང་ལོགས་ལ་ག་རེ་ཟེར་ན། Eine gut ausgebaute Rechtskurve ist frühestens nach 150 Meter zu erwarten ཟེར་བ། Eine gut ausgebaute ལབ་ན་ནི་དཔེ་ཡག་པོ་བཟོ་རྒྱུ་ཅིག་རེད་བ། ལག་པ་གཡས་པ་གི་ཕྱོགས་ཀྱི་ནི་ཀྱོག་དེ་ངེས་དེ་ནི་སྔ་ཤོས་ལ་མི་ཊར་150་ནང་ལོགས་ལ་ནི་སྒུག་དགོས་རེད་ཟེར་དེ་ནོར་བ་རེད་ཞུ་རེད་བ། C་ནང་ལོགས་ལ། Es folgt mehrere Rechtskurven། C་ནང་ལོགས་ལ་ག་རེ་ཟེར་ན་འདི་གི་རྗེས་ལ་ཨ་ནི་ཀྱོག་ཀྱོག་དེ་ནི་ཀུ་ཅོ་དེ་ནི་མང་པོ་ཐུག་གི་རེད་ཟེར་དེ་ནོར་དེ་རེད་ཞུ། དྲི་བ་ཏག་ཏག་དེ་ག་རེ་རེད་ཟེར་ན། Innerhalb von 250 Meter། མི་ཊར་250་ནང་ལོགས་ལ་ལག་པ་གཡས་པ་གི་ཕྱོགས་ནས་ཨ་ནི་ཀུ་ཅོ་ཅིག་ཐུག་གི་རེད་ཟེར། དེ་ཡིན་དེ། དེ་ཡང་ནི་ད་ལྟ་ག་ལབ་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཀྱོག་བསྡད་རེད། ཀྲུམ་ཆགས་བསྡད་རེད། ཀྱོག་བསྡད་རེད་ལབ་འདུག་ཀྱོག་བསྡད་ལ་དེ་དང་དེ་ལ་དེ་མཐོང་གི་འདུག་དེ། ཡ་ཅི། ད་འདི་ནང་ལོགས་ན་ད་ད་ལྟ་དྲི་བ་ལ་ག་རེ་ལབ་ཀྱི་འདུག་ཟེར་ན། འདི་གི was bedeutet diese Signalisation། Signalisation འདི་གི་དོན་དག་འདི་ག་རེ་གོ་གི་འདུག་ཟེར་བ། Signalisation འདི་ག་རེ་རེད་ཤག་དེ་རེད་འདུག་བ། དེ་འདི་ཅོ་འདི་ག་ལ་འདི་འདྲ་ཅིག་འདུག་བ། འདི་གི་ག་རེ་གོ་གི་འདུག་ཟེར་བ། Es folgt eine nach rechts biegende Doppelkurve རེད་བ། འདི་གི་ག་རེ་སྟོན་གྱི་འདུག་ཟེར་ན། Doppelkurve ཅིག་སྟོན་གྱི་འདུག་ཟེར། Kurve ལབ་དུས་ག་ལ་འདི་རེད་བ། ཀྱོག་བསྡད་པ་ཅིག་རེད་བ། འདི་ལ་གཉིས་ཀྱོག་བསྡད་འདུག་དེ། གཅིག་ཀྱོག་གཅིག་ཀྱོག་གཉིས་ཀྱོག་བསྡད་འདུག་བ། གཉིས་ཀྱོག་ཀྱོག་ཡིན་ཙང་ཁོ་རང་ལ Doppelkurve། Doppel ལབ་ན་གཉིས་བརྩེགས་ཅིག་རེད་བ། འདི་གི་རྗེས་ལ་A་ནང་ལོགས་ལ་ག་ལབ་ཟེར་ན། འདི་གི་རྗེས་ལ་ཨ་ནི་Kurve གཉིས་བརྩེགས་ཅིག་འགོ་བཙུགས་ཀྱི་འདུག Auf dem nächsten 5 Kilometer folgen mehrere gefährliche Kurven། ད་ག་ལབ་དགོས་ཟེར་ན་དེ། འདི་ནང་ལོགས་ལ་ཀི་ལོ་མི་ཊར་5་བྲིས་འདུག་བ། ཀི་ལོ་མི་ཊར་5་བྲིས་འདུག་བ། འདི་ནི་མདའ་ཨེ་འདྲས་ཅིག་འདུག་བ། མདའ་ཡར་ཁ་ཕྱོགས་ཅིག་འདུག་བ། འདི་ཡར་ཁ་ཕྱོགས་འདི་ག་རེ་སྟོན་ག་ད་འདི་ནི་འགོ་བཙུགས་ནས་ཀི་ལོ་མི་ཊར་5་ནང་ལོགས་ལ་ཨ་ནི་ཀུ་ཅོ་དེ་འདྲ་མང་པོ་ཅིག་ཐུག་གི་རེད་ཟེར་བ་རེད་ད། རེད་བ། Auf dem nächsten 5 Kilometer། འདི་ནི་འགོ་བཙུགས་ནས། Folgen ལབ་ན་ཨ་ནི་མཐུད་དེ་རེད། Mehrere ལབ་ན་མང་པོ་ཅིག་ར། Gefährliche Kurve ལབ་ན་ཉེན་ཁ་ཚ་པོ་གི་ཀུ་ཅོ་དེ་འདྲ་མང་པོ་ཡོད་རེད། འདི་བྱེད་དུས་ག་ལ། མོ་ཊ་བཏང་མཁན་ཡིན་ནའི་རེད། ད་ག་ལབ་ད་གཟབ་གཟབ་བྱེད་ལབ་དགོས་རེད་བ། འོ། དྲི་བ་དྲིས་པ་འདི་A དང་B དེ་ཆགས་བསྡད་ཀྱི་འདུག་བ། C་ནང་ལོགས་ལ་ག་རེ་ཟེར། Nach 5 Kilometer folgt eine gefährliche Doppelkurve། ཀི་ལོ་མི་ཊར་5་གི་རྗེས་ལ་ཨ་ནི་འགོ་བཙུགས་ལ་འདི་ནོར་བ་རེད་ད་ལོ། ག་རེ་རེད་ཟེར་ན་འདི་ནང་ལོགས་ལ་ད་ལྟ་རྟགས་དེ་འདི་གལ་ཆེན་པོ་ཞིག་རེད། འདི་ནི་འགོ་བཙུགས་ཀྱི་འདུག་བ། དེ་གལ་སྲིད་མདའ་དེ་ཡོད་ར་མར་བསྐོར་ཡོད་ན་ཨ་ནི་ཁོ་འདི་ནི་རྫོགས་ལ་བ། འདི་ནི་མདའ་དེ་ཡར་བསྐོར་ཡ་དེ་འདི་ནི་འགོ་བཙུགས་ཀྱི་ཡོད་ཟེར་བ་རེད་བ། Womit rechnen Sie nach diesem Signal? འདི་གི་སིག་ནལ་ལ་ཁྱོད་རང་གིས་ག་རེ་རྩིས་རྒྱག་གི་ཡིན་པས། A་ནང་ལོགས་ལ་mit übermäßig glatt Belag ལབ་ཀྱི་འདུག mit übermäßig ལབ་ན། übermäßig ལབ་ན་ཨ་ནི་ཅི་ག་ལབ་རེད། mäßig ལབ་ན་ཨ་ནི་ཤུགས་ཆེན་པོ་ཅིག་རེད་བ། ཨ་ནི་übermäßig ལབ་ན་དཔེ་དེ་ག་ལབ་རེད་ད། དཔེ་མང་པོ་གི་རེད་བ། ཤུགས་ཆེན་པོ་ཞེ་པོ་གི། ཤུགས་ཆེན་པོ་ཞེ་དྲག་གི་ཨ་ནི་glatt ལབ་ན་ཨ་ནི་འདི་ལབ་དགོས་རེད་ད། ག་ས་འདི་ལྗང་བུ་ཅིག་རེད་བ། Belag ཆ། Belag འདི་ལ་ཆར་པ་ཆགས་ནི་ཁོ་glatt ཅ་ད་ཅི་ག་ལབ་རེད། ཆར་པ་ནང་བཞིན་ཆགས་བསྡད་རེད། ག་ཅི་ལབ་ན། དགུན་ཁ་ལ་ཨ་ནི་Belag ལབ་དུས་ག་ལ་ཨ་ལི་ཀ་ཏ་ལབ་ཀྱི་འདུག་བ། རྒྱ་གར་སྐད་ལ། ཨ་ནི་ང་ཚོ་གི་ག་ས་ད་བོད་པའི་གི་ག་ལབ་ཡོད་ན་ཧ་གོ་མ་སོང་རེད་བ། ཨ་ནི་ཨ་ལི་ཀ་ཏ་ལབ་ཀྱི་འདུག་བ། འདི་འདི་ང་ཚོ་ད་Deutsch ལ Belag ལབ་ཀྱི་འདུག་བ། འདི་འདི་Belag འདི་ལ་ཨ་ནི་དགུན་ཁ་ལ་རློན་པ་ཆགས་འགྲོ་གི་རེད། རློན་པ་ཆགས་དུས་ག་ལ་ཨ་ནི་གནམ་གཤིས་གྲང་མོ་ཆགས། ཁོ་འཁྱག་པ་ཆགས་དུས་ག་རེད། འཁྱག་པ་ཆགས་དུས་ག་ལ་ཁོ་འདྲེད་བརྡར་ཤོར་གི་རེད། འདི་བྱེད་དུས་ག་ལ་འདི་ལ་ག་རེ་རྩིས་རྒྱག་དགོས་ཟེར་ན། mit übermäßig glatt Belag ལབ་རེད་བ། འདི་འདི་glatt དེ་ཞེ་པོ་ཆགས་ཏེ། glatt འཇམ་པོ་ཞེ་པོ་ཅིག་ཡོད་རེད་བ། འདི་ཆགས་བསྡད་པ་རེད། རེད་བ། ཨ་ནི་འདི་ནང་བཞིན་གྱི་འདི་ལབ་ཀྱི་འདུག Spurrillen ལབ་ཀྱི་འདུག Spurrillen ལབ་དུས་ག་ལ། Spurrillen ལབ་དུས་ག་ལ་འདི་ལབ་པ་དེ་མོ་ཊ་གི་ནམ་རྒྱུན་འཁོར་ལོ་དེ་འདི་ནས་འགྲོ་བསྡད་ཀྱི་འདུག་དེ། མོ་ཊ་འདྲ་བོ་ཅིག་ནི་མང་པོ་འགྲོ་སྡོད་དུས་ག་ལ་ཁོ་ཅིག་འདི་ཆགས་ཡ་རེད། ལམ་ཁ་འདི་ལ་མི་སེར་གྱི་མང་ང་ཆགས་ཡ་དེ་འདྲ་ཅིག་ཡོད་རེད། དཔེ་ཆ་བཞག་ན་Spurrille དེ་ང་ཚོ་མི་གཅིག་ས་ཆ་གཅིག་ལ་ད་ག་རང་བསྡད་སྡོད་དུས་ག་ལ་མི་དེ་ད་ཅི་ག་ལབ་རེད། སྐོར་ར་ད་ག་རང་རྒྱག་རྒྱག་སྡོད་དུས་ག་ལ་མ་ལ་རྐང་རྗེས་ཅིག་བབས་ཀྱི་འདུག་བ། དེ་ནང་བཞིན་གྱི་མོ་ཊ་འགྲོ་ཡ་དེ་གི་མོ་ཊ་མང་པོ་འགྲོ་གི་ཡོད་རེད་བ། མོ་ཊ་མང་པོ་འགྲོ་དུས་རྟག་པར་ཞིག་འགྲོ་ས་ཁོ་གཅིག་གཅིག་པ་གཅིག་རྐྱང་ལ་འགྲོ་གི་ཡོད་རེད། དེ་ལ་ཚོན་ཁྲ་གཉིས་འདུག་བ། དེ་ལ་ཚོན་ཁྲ་ ཏིས་ལོགས་ཀ་ཆགས་དེ་ལ་ལོགས་ཀ་ཆགས་བསྡད་འདུག་བ། འདི་ཁ་སང་མོ་ཊ་འཁོར་ལོ་འགྲོ་ས་དེ་གཅིག་པ་གཅིག་རྐྱང་འགྲོ་འདུག་དུས་ག་ལ་འདི་ལ་Spurrinne་ལབ་དགོས་རེད་བ། འདི་ལ་རྩིས་རྒྱག་དགོས་རེད་ཟེར་བ། mit་Spurrillen་བྱས་ཡོད་རེད་བ། འདི་ལ་བི་འདི་ཆགས་བསྡད་དགོས་རེད་ཟེར་བ། ག་འདྲ་མ་འདྲ་འདི་གི་Signal་འདི་ག་རེ་སྟོན་དགོས་རེད་ཟེར་བ་ཡིན་ན། དེ་ལ་གཟབ་གཟབ་གྱིས་ཟེར་བ། འདྲེད་བརྡར་ཤོག་དཔེ་འཇམ་པོ་ཞེ་པོ་ཅིག་རེད་ཤག་ལབ་དགོས་རེད། ད་དེ་འཇམ་པོ་དེ་འདྲ་མི་འདྲ་ལ་ཡོང་སྲིད་ཀྱི་རེད་བ། གནམ་གཤིས་གྲང་མོ་ལ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་གཞན་པ་གི་ཙི་ཞིག་ག་ལ་བར་ད། ཡང་གནམ་གཤིས་གྲང་མོ་ལ་གཅིག་པོ་རེད་བ། ད་དེ་གནམ་གཤིས་གྲང་མོ་ལ་གཅིག་པོ་དེ་ཆགས་བསྡད་ཡོད་ས་དེ་ཁོ་ག་ལ་བར་ཆག་པ་ཆགས་ནས་ཡོད་རེད་བ། འདི་འདྲའི་ཆགས་བསྡད་འདུག Nach diesem Signal rechne ich mit. འདི་གི་Signal་རྗེས་ལ་ངེད་ཀྱིས་ག་རེ་རྩིས་རྒྱག་གི་ཡིན་ཟེར་བ། Eine glatte Fahrbahn, also einen glatten also Fahrbahnbelag་ཅིག་རེད་བ། Spurrillen auf der Fahrbahn་ཅིག་རེད་བ། འདི་གི་ད་འདི་འདི་ངེད་ད་འདི་གཅིག་པ་གཅིག་རྐྱང་རེད་ཤག་རེད་བ། འདི་གི་ག་རེ་ཟེར་གི་འདུག་ཟེར་ན། འདི་གི་Signal་འདི་རྗེས་ལ་ངེད་ཀྱིས་ག་རེ་རྩིས་རྒྱག་གི་ཡོད་ཟེར་བ་ཡིན་ན། ཨ་ནི་མོ་ཊ་འགྲོ་ས་དེ་Fahrbahnbelag་ཅིག་ཡོད་རེད་བ། འདི་དེ་glatt་ཆགས་བསྡད་ཡོད་རེད། ཨ་ནི་Spurrille mit der Fahrbahn། Spurrille་ལབ་དུས་ག་ལ་མོ་ཊ་མང་པོ་ཅིག་འགྲོ་ཡོད་དུས་ག་ལ་ད་གིན་འདི་ངེད་ལབ་པ་ནང་བཞིན་ཁོ་དེ་སྒོར་སྒོར་ཆགས་ཡ་ཅིག་ཡོད། སྒོར་སྒོར་ཆགས་ན་འདི་ནང་ལ་ཆུ་བསྡད་ཀྱི་རེད། ཆུ་བསྡད་སོང་ན་ཁོ་ཆག་པ་ཆགས་ཀྱི་རེད། འདི་ལས་ཁོ་མང་ང་ཡོད་རེད་བ། ནི་འདི་ཡིན་ཙང་Spurrillen་འདི་རྩིས་རྒྱག་དགོས་རེད་ཟེར་བ། Was trifft zu། དེ་ལ་ག་རེ་ཐུག་གི་འདུག་ཟེར། སྒང་ལ་ཨ་ནི་60་ཀི་ལོ་མི་ཊར་འགྲོ་ཡ་60་འགྲོ་ཡ་ཅིག་བཟོས་ཤག་འདི་གི་རྗེས་ལ་ཨ་ནི་ཁོ་དེ་ལ་འདི་ནི་ཚུར་འདི་གཉིས་ལམ་ཁ་གཉིས་རེ་ཅིག་ཚུར་རྒྱག་བསྡད་འདུག་བ། འདི་བྱེད་དུས་ག་ལ་Bei der folgenden Gefahrstelle muss ich innerhalb von Überblickstrecken anhalten können་ཟེར་བ། འདི་ག་ལ་ཟེར་ན་འདི་གི་bei der folgenden Gefahrstelle་ཟེར་བ། འདི་གི་ག་རེ་སྟོན་གྱི་ཡོད་རེད་ཟེར། ཉེན་ཁ་ཅིག་སྟོན་གྱི་ཡོད་རེད་ཟེར། Muss ich innerhalb von Überblickstrecken anhalten können་ཟེར་བ། འདི་ངེད་ཀྱིས་ངེས་པར་དུ་ཟེར་བ། སོ་སོ་གི་མིག་རྒྱང་རིང་པོ་ཅིག་འདུག་བ། མིག་རྒྱང་རིང་པོ་ལབ་དུས་ག་ལ་འདི་ནི་ཕར་བལྟ་ཡོང་དུས་ག་ལ་ག་བ་བར་ག་ཚོད་བར་དུ་མཐོང་གི་ཡོད་ན་འདི་རེད་བ། Innerhalb von་ལབ་ཀྱི་འདུག Überblickbar་ལབ་དུས་ག་ལ་ང་ཚོ་འདྲ་བོ་ངས་འདྲ་བོ་ཅིག་འདི་ལྟ་འདི་ནི་ཕར་བལྟ་ཡོང་དུས་ག་ལ་འདི་ང་ཚོ་འདི་བར་དུ་མཐོང་གི་འདུག་བ། འདི་བར་ལ་ཨ་ནི་བཀག་ཐུབ་ཡ་གི་འདི་འདྲས་ཅིག་གི་འདི་ཚད་ག་ལ་འགྲོ་དགོས་ཀྱི་རེད། འདི་ལབ་དུས་ག་ལ་སྨྱོན་པ་ནང་བཞིན་ད་མོ་ཊ་བཏང་འགྲོ་ཡ་ཡོད་མ་རེད་ཟེར་བ། ག་ཡེ་ཟེར་ན་འདི་འདྲའི་གི་དུས་ཚོད་ཅིག་སླེབས་ཡོད་དུས་ག་ལ་སོ་སོ་གི་མིག་མཐོང་ཡ་གི་མཐོང་ཚད་ཀྱི་བར་ལ་ཨ་ནི་ཕར་ཕྱོགས་མི་དེ་ལ་མ་ཁེལ་ཡ་ཆེད་དུ་གི་བཀག་ཐུབ་པ་དགོས་ཀྱི་རེད་ཟེར་བ། འདི་ནང་བཞིན་གྱི་die nächste wird Fahrbahn beide Seiten also verengt་ལབ་འདུག་བ། ཨ་ནི་འདི་གི་རྗེས་ལ་ཨ་ནི་ལམ་ཁ་འདི་དང་པོ་རྒྱ་ཆེན་པོ་ཡོད་དུས་ག་ལ་རྗེས་ལ་ཨ་ནི་ལམ་ཁ་འདི་ཆུང་ཆུང་ཆགས་འགྲོ་གི་རེད་བ། ག་རེ་བྱས་ནས་བཀག་ཐུབ་དགོས་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ཕར་ཕྱོགས་ལ་ཕར་ཕྱོགས་ནས་ཚུར་མོ་ཊ་སླེབས་ཀྱི་ཡོད་རེད་བ། ཨ་ནི་སོ་སོ་ཕར་འགྲོ་གི་ཡོད་རེད། འདི་བྱེད་དུས་ག་ལ་མོ་ཊ་ཆེན་པོ་སླེབས་ཀྱི་ཡོད། ཆུང་ཆུང་སླེབས་ཀྱི་ཡོད། ཨ་ནི་ཕར་ཕྱོགས་དེ་ག་འདྲ་སླེབས་ཀྱི་ཡོད་སོ་སོ་གདེང་ཚོད་ཡོད་མ་རེད། འདི་བྱེད་དུས་ག་ལ་སོ་སོ་འགྲོ་ཡོང་དུས་ག་ལ་ཕ་གི་ལ་ཨ་ནི་ཕར་ཕྱོགས་དེ་གི་ཚུར་ག་འདྲ་སེ་སླེབས་ཀྱི་ཡོད་ན་ཕར་ཕྱོགས་དེ་བཀག་མ་ཐུབ་པ་ཡིན་ན་སོ་སོ་གི་བཀག་ཐུབ་ཡ་གི་གདེང་ཚོད་དེ་སླེབས་དགོས་ཀྱི་རེད་ཟེར་བ། འོ་འདི་ཆགས་བསྡད་ཀྱི་འདུག་ད་འདི་གཅིག་པ་གཅིག་རྐྱང་རེད། ད་འདི་གྲོང་གསེབ་འདི་འདྲའི་ད་ཅིག་ཁང་པ་གཉིས་ཀྱི་བར་ལ་འདི་འདྲའི་ལམ་ཁ་ཆགས་བསྡད་འདུག་བ། འདི་སིག་ནལ་འདི་གཅིག་པ་གཅིག་རྐྱང་རེད། ད་ལྟ་སོ་སོ་འགྲོ་ཡ་འདི་ལམ་ཁ་ཆེན་པོ་རེད། ཕར་ཕྱོགས་ནས་ལམ་ཁ་འདི་ཆུང་ཆུང་ཆགས་འགྲོ་གི་རེད། འདི་གཅིག་པ་གཅིག་རྐྱང་རེད། Bei Befahren dieser Gefahrstelle muss innerhalb des Überblickstreck anhalten können. Die nächste Fahrbahn wird beide Seiten verengt. གཉིས་ཀ་འདི་ཚུར་རྒྱག་འགྲོ་གི་རེད། Also beim Befahren dieser Gefahrstelle muss innerhalb der Überblickstrecke anhalten können་ཟེར་བ། ད་གསུམ་པ་དེ་ལ་ག་རེ་ཟེར་ཟེར་ན་ད་འགོ་ཚུགས་ན་ཡག་པོ་རེད་བ། སྤྱིར་བཏང་ད་བྲིས་པ་ནོར་དེ་རེད་བ། Bei Befahren dieser Gefahrstelle muss ich innerhalb der Überblickstrecke anhalten können. གསུམ་པ་དེ་ལ་ག་རེ་ཟེར་ན་དེ། Befahren dieser Gefahrstelle ཟེར་ར། Muss ich innerhalb der überblickten Strecken anhalten können. སོ་སོ་གི་མཐོང་ཡ་ཅིག་ར་འདི་བར་དུ་བཀག་ད་ལ་དེ། Muss ich innerhalb den Überblickstrecken anhalten können. Das bei Befahren dieser Gefahrstelle muss ich innerhalb, ཨ་ཧ། འོ་འདིར་བཞག་འདིར་བཞག་དགོངས་དག་འདི་རེད་ད། ད་འདི་དཔེ་ཉེན་ཁ་ཚ་པོ་ཆགས་ཀྱི་འདུག་ད་ང་འདྲ་བོ་བྱས་ན་ད་ལྟ་ཡང་བསྐྱར་ཐེངས་མ་གཉིས་མ་ཀློག་ན་མགོ་ཚོས་མ་སོང་རེད་བ། ག་རེ་རེད་ཟེར་ན་འདི་ནང་ལོགས་ལ་ཁྱད་པར་ག་རེ་འདུག་ལབ་ད་innerhalb ཨ་ནི་halb་ལབ་ཀྱི་འདུག་བ། halb་ལབ་ཀྱི་འདུག་བ། Innerhalb་ལབ་དུས་ག་ལ་ནང་ལོགས་ཀྱི་ཕྱེད་ཀ་དེ་ལབ་ཀྱི་རེད་བ། འདི་ནང་ལོགས་ལ་ཕྱེད་ཀ་དེ་ལབ་ཀྱི་འདུག་བ། འོ་འདི་ཡིན་ཙང་ནང་ལོགས་ཀྱི་ཕྱེད་ཀ་དེ་ནོར་བ་རེད། རེད་བ། halb་དེ་ལབ་དུས་ག་ལ་10་ཡོད་ན་ལྔ་དེ་འདི་རེད་བ། ཕྱེད་ཀ་རེད་བ། གཉིས་དང་ཕྱེད་ཀ་དེ་innerhalb་ཆགས་བསྡད་ཀྱི་རེད་བ། ཡ། ལྔ་དང་ཕྱེད་ཀ་དེ་གཉིས་དང་ཕྱེད་ཀ་ཟེར་བ་ཆགས་བསྡད་ཀྱི་རེད། Innerhalb་ལབ་ཀྱི་རེད་བ། འདི་ཡིན་ཙང་རྣམ་པ་ཚོ་ཐུ་རི་ཡིག་ཚད་བཏང་དུས་ག་ལ་འདི་ཚོ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། halb་ལབ་ཡ་དེ་དང་innerhalb་ལབ་ཡ་ཅིག་འདུག་བ། དེ་འདི་ནང་ལོགས་ལ་ཚིག་འདི་གཅིག་པུ་མ་གཏོགས་གཞན་པ་ཁྱད་པར་ག་ཅི་ཡང་མི་འདུག་བ། ད་ཡག་པོ་མ་ཀློག་མཁན་ཅིག་ཡིན་ན་ད་ག་རང་རེད། ཨ་ནི་འདི་ཡ་འགྲིག་ཤག་འདི་ཡ་འགྲིག་ཤག་འདི་ཡིན་ཙང་ནོར་འགྲོ་གི་རེད། འདི་ཡིན་ཙང་ཚིག་འདི་ཚོ་ལ་རྟགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། halb དང་innerhalb དང་ཞིག་ར། Was bedeutet dieses Signal für die linke Straße? ལག་པ་གཡོན་མ་གི་ཕྱོགས་ཀྱི་ལམ་ཁ་གི་སིག་ནལ་འདི་ལ་ཁྱོད་རང་ག་རེ་དོན་དག་གོ་གི་འདུག Das Befahren ist das alle Fahrzeug verboten. འདི་སྒང་འདི་ནས་ཡར་འགྲོ་ཡ་ལ་མོ་ཊ་ཚང་མ་འགྲོ་ཡ་འདི་འགྲོ་ཆོག་གི་མོ་ཊ་སུ་གཅིག་འགྲོ་ཆོག་གི་ཡོད་མ་རེད་ཟེར་བ། ད་སྤྱིར་བཏང་འདིར་ད་འདི་མོ་ཊ་སྒོར་སྒོར་ཅིག་འདུག་བ། སྒོར་སྒོར་འདི་འདི་ན་འགྲོ་ཆོག་གི་མེད་ཟེར་གི་ཡོད་རེད། ད་འདི་ bedeutet Befahren ist für alle Fahrzeug verboten. མོ་ཊ་ཚང་མ་འགྲོ་ཆོག་གི་མེད་ཟེར་བ། འདི་ལ་བར་ད་འདི་ནས་ཡར་འགྲོ་ཡ་ལམ་ཁ་ཅིག་འདུག་འདི་ནས་འགྲོ་ཆོག་གི་མེད་ཟེར་གི་ཡོད་རེད། Zufahrt ist Einwohner und Besuch gestattet. ད་འདི་གི་ནང་སྒང་བསྡད་མཁན་དང་འདི་ཚོ་གི་ཁྱེར་འགྲོ་ཆོག་གི་དེ་མ་རེད་ཟེར་བ། Nicht das Signal für diese Rechtsstraße. འདི་སིག་ནལ་འདི་ལག་པ་གཡོན་པ་ཕྱོགས་ལ་བརྩི་གི་རེད་ཟེར། འདི་མ་རེད་ཟེར། འདི་ལ་འགྲོ་ཆོག་གི་མེད་ཟེར། Fahrverbot ཅིག་རེད་བ། འདི་བྱེད་དུས་ག་ལ། འདི་ས་དེ་ག་ས་འདི་རྦད་དེ་འགྲོ་མ་ཆོག་དེ་འདྲ་གང་མ་རེད་རེད་བ། འདི་གི་དཔེ་ཆ་བཞག་པ་ཡིན་ད་ཅིག་གི་མ་ཡིན་དེ་ལས་ཀ་བྱེད་མཁན་ཡིན་ན་རེད། པོ་ལི་ཙ་ཡིན་ན་རེད། ཨ་ནི་དེ་འདྲས་ཚོ་འགྲོ་ཆོག་གི་རེད་བ། ཡིན་ད་གཞན་པ་ཚོ་འགྲོ་ཆོག་གི་མ་རེད། ད་ང་ཚོ་alle Fahrzeug ལབ་དུས་ག་ལ་མོ་ཊ་བཏང་མཁན་ཚང་མ་ལབ་དགོས་རེད། དེ་ནས་ད་པོ་ལི་ད་གཞན་པ་དེ་ཚོ་འགྲོ་ཆོག་གི་རེད་བ། ཡིན་ནའི་ད་འདི་ནང་ལོགས་ལ་ད་རྣམ་པ་ཚོ་གལ་ཆེ་ཤོས་ག་རེ་རེད་ཟེར། མཚམས་མཚམས་ལ་འདི་འདྲའི་གནས་སྟངས་སླེབས་ཀྱི་རེད་བ། ཡ་འདི་ད་འགྲིག་ཤག་ཡ་ཁྱད་མཚར་ལ་འདི་ནང་ལ་ཡང་འགྲིག་མི་འདུག་ལབ་རྒྱུ་རེད་བ། ད་འགྲིག་ཡོད་ན་རེད། འགྲིག་མེད་ན་རེད་རེད་བ། གང་ལྟར་མ་ལྟར་ཐོན་རིགས་ནང་ལོགས་ག་རེ་ཡོད་པ་ཡིན་ན་རེད། འདི་ག་ལ་འགྲོ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། མ་གཏོགས་སོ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 ་ཡ་རིག་པ་བཏང་ནས་ཡ་དེ་མ་མཐུན་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་ཡོང་པ་ཡིན་ནའི་འདི་ག་ལ་འགྲོ་ཡ་ཡོད་མ་རེད་ཞུ་ཡ་རེད་བ། གཙོ་བོ་སོ་སོ་འདི་ག་ལ་འགྲོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡ། Wie verhalten Sie nach diesem Signal? སིག་ནལ་འདི་གི་རྗེས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས་ཟེར་བ། སིག་ནལ་འདི་ལ་ག་རེ་སྟོན་གྱི་འདུག་ལབ་ད་དེ་ལ་དེ། དེ་འདི་Zoll ལབ་དུས་ག་ལ་ས་མཚམས་ཅིག་རེད་བ། ས་མཚམས་འཁྱེར་གྱི་ཡོད་རེད། རེད་བ། Zoll ཅིག་ཨ་ནི་ག་ས་འདི་འདི་ལ་ག་ས་འདི་ས་མཚམས་འཁྱེར་གྱི་ཡོད་རེད། འདི་བར་ལ་མེ་ཊར་100། མེ་ཊར་100གི་རྗེས་ལ་ས་མཚམས་སླེབས་ཀྱི་ཡོད་རེད། དེ་ས་མཚམས་འཁྱེར་གྱི་འདུག་བ་དེ། Ist die Zollhaltestelle nicht besetzt, darf ich diese höchstens 20 Kilometer pro Stunde befahren können ཟེར་བ། Die Zollhaltestelle, also ག་ས་གལ་སྲིད་ག་ས། Ist die Zollhaltestelle nicht besetzt ཟེར་བ། ཨ་ནི་གལ་སྲིད་ས་མཚམས་ལ་ཨ་ནི་མི་བཀག་མཁན་མེད་པ་ཡིན་ན་རེད་བ། Diese mit höchstens 20 Kilometer pro Stunde ལ་ཨ་ནི་ང་ཚོ་བཏང་ཆོག་གི་རེད། 20བཏང་འགྲོ་ཆོག་གི་རེད་ཟེར་བ། འདི་འགྲིག་པ་རེད་ཤག 20བཏང་འགྲོ་ཆོག་གི་རེད། ཡིན་གཅིག་མིན་གཅིག་བཀག་མཁན་མེད་ན་དེ་བཀག་དགོས་ཡོད་མ་རེད་བ། ཡིན་ནའི་བཏང་ཡ་འདི་20སྒང་ལ་བཏང་ཆོག་གི་མ་རེད་བ། Ist die Zollstelle besetzt, muss ich dort anhalten. གལ་སྲིད་ས་མཚམས་ལ་མི་བཀག་ནས་བསྡད་ཡོད་ན་ཨ་ནི་སོ་སོ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད་ཟེར་བ། ཨ་ནི་C འདི་ག་ལབ་སོང་ན། Ist die Zollstelle nicht besetzt, darf ich höchstens 50 Kilometer pro Stunde befahren werden. གལ་སྲིད་ས་མཚམས་ལ་མི་བཀག་མཁན་མེད་པ་ཡིན་ན་ཨ་ནི་ངས་50བཏང་འགྲོ་གི་རེད། འདི་ནོར་བ་རེད་ཟེར་བ། གང་ལྟར་མ་ལྟར་ས་མཚམས་ལ་མི་བཀག་མཁན་ཡོད་ན་རེད། བཀག་མཁན་མེད་ན་རེད་རེད་བ། 20བཏང་ཆོག་གི་རེད། ཨ་ནི་བཀག་སོང་ན་བཀག་ཡ་རེད། བཀག་མ་སོང་ན་འགྲོ་ཡ་རེད་རེད་བ། ཨ་ནི་འདི་ནང་བཞིན་གྱི་བཀག་ནས་བསྡད་ཡོད་ན་ཨ་ནི་རྒྱབ་ལ་སྒུག་དགོས་ན་སོ་སོ་སྒུག་དགོས་རེད་མ་གཏོགས་ཡང་འདི་ལ་überholen བྱས་འདི་ནས་འགྲོ་ཡ་མ་རེད་ཞུ་ཡ་རེད་བ། Was beurteilen Sie diese Situation? འདི་གི་གནས་སྟངས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས། གནས་སྟངས་འདི་ག་རེ་རེད་ཤག་ད་འདི་ནི་ཡ་ལ་ཡ་རྒྱག་ཡོད་དུས་ག་ལ་ཕར་ཕྱོགས་ནས་ག་རེ་ཡོང་གི་མིན་གི་མིན་མཐོང་མི་འདུག་བ། འདི་ཡིན་ཙང་གནས་སྟངས་འདི་རེད་རེད་བ། ད་འདི་བྱེད་དུས་ག་ལ་ད་འདི་རེད་ག་ས་དེ་གི་གལ་སྲིད་མོ་ཊ་མགྱོགས་པོ་ཞེ་པོ་ཅིག་བཏང་ངེས་ནས་ཨེ་འདྲས་ཅིག་ནས་ཡ་སྣུམ་ལ་ཏིས་མཆོངས་ནས་ཡ་ཏིས་མ་ཏིས་ཟ་གི་རེད། འདི་བྱེད་དུས་ག་ལ་ད་ནང་ལོགས་ལ་ཅ་ལག་ཆག་ཡ་འདྲ་བོ་ད་འདི་ནང་བཞིན་ཡང་ཅ་ལག་དེ་ཚོ་ཡག་པོ་བསྡམས་མེད་བ། ད་འདི་ནང་བཞིན་གི་ད་ཅི་ཚང་མ་འདི་གནས་སྟངས་འདི་འདྲས་ཆགས་བསྡད་ཀྱི་རེད། གནས་སྟངས་གཉིས་པ་དེ་ག་རེ་ཆགས། ཕར་ཕྱོགས་ནས་ག་འདྲ་སླེབས་ཀྱི་ཡོད་མེད། ཕར་ཕྱོགས་ནས་ག་རེ་ཡོད་མེད་སོ་མཐོང་གི་ཡོད་མ་རེད་བ། འདི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་བ། གཉིས་པ་དེ་ག་རེ་རེད་ཤག་ཟེར་ན། འདི་གི་ནང་ལོགས་ལ་ད་འདི་སོ་སོ་གི་ཉམས་མྱོང་ཐོག་ནས་ཤེས་དགོས་རེད་བ། ཡིན་ན་འདི་ནང་ལོགས་ལ་འདི་མ་རེད་ཤག་འདི་གནས་སྟངས་ནང་ལ་ག་རེ་རེད་ཤག་ལབ་ན། འདི་ལ་འདི་རྟགས་དེ་བྲིས་འདུག་བ། དེ་ Fußgängerstreifen ཅིག་བྲིས་འདུག་བ། Bei diesem Signal befindet sich ein Fußgängerstreifen. ཡག་པོ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་ད་ལོ། ག་རེ་རེད་ཟེར་བ་ཡིན་ན། དེ་ལ་འདི་མི་གོམ་པ་རྒྱག་ཡག་གི་སིག་ནལ་ཟེར་ཆགས་འདུག་བ། ད་འདི་ནང་ལོགས་ལ་ད་སོ་སོ་མཐོང་ཡ་འདི་དང་པོ་ངེད་ལ་པར་དེ་སླེབས་པ་དང་ལམ་སང་ཁོ་རང་སོ་སོ་གི་ལྟ་ཡ་རེད། ཡག་པོ་ལྟ་ཡ་རེད་རེད་བ། ལྟ་ཚར་ཡི་རྗེས་ལ་གཞི་ནས་རྟགས་རྒྱག་ཡ་རེད་མ་གཏོགས་ཡ་མགྱོགས་པོ་མགྱོགས་པོ་མགྱོགས་པོ་རྟགས་རྒྱག་ནི་ཁོ་སྔོན་ལ་ཚར་སོང་ན་ཁྱོད་ནི་ཨང་ཀི་མང་ང་རག་ཡ་དང་ནི་རྗེས་ལ་ཚར་སོང་ན་ནི་ཨང་ཀི་ཉུང་ང་རག་དེ་ནི་གང་མེད་རེད་བ། ཁོ་ནོར་ནོར་རེད། འགྲིག་འགྲིག་རེད་བ། འདི་ཡིན་ཙང་འདི་ནང་ལོགས་ལ་ག་རེ་ཟེར་གི་འདུག་ཟེར་ན། Das Signal ersetzt hier den Fußgängerstreifen. Bei diesem Signal befindet sich ein Fußgängerstreifen. དེ་ལ་Fußgängerstreifen ཅིག་མཐོང་གི་རེད་རེད་བ། ཡིན་ནའི་ང་ཚོ་འདི་ནང་ལ་པར་ནང་ལ་མཐོང་མི་འདུག་བ། དེ་ཡིན་ཙང་ལན་ད་ལྟ་དེ་B དེ་རེད་ཤག་རེད་བ། Also diese Anzeige Fußgängerstreifen befindet sich 150 Meter nach dem diesem Signal. མི་ཊར་150་གི་རྗེས་ལ་ཨ་ནི་Fußgänger མཐོང་གི་རེད་ཟེར་འདི་མི་སེར་གང་སྟོན་མི་འདུག་བ། འདི་ཡིན་ཙང་། ད་འདི་ནང་ལོགས་ལ་ག་རེ་བཤད་ཟེར་ན། Nach 500 Meter wird außer der Fahrstreifen wird links aufgebogen ཟེར་བ། མི་ཊར་500་གི་རྗེས་ལ་ཨ་ནི་ལམ་ཁ་ཕྱི་ལོགས་ཀྱི་ད་ལམ་ཁ་འདི་ནས་ཡ་ད་ལྟ་གནས་སྐབས་རིང་ག་ལ་ལམ་ཁ་གསུམ་འགྲོ་གི་རེད། ལམ་ཁ་གསུམ་འགྲོ་དུས་ག་ལ་ལམ་ཁ་གཡོན་མ་འདི་གཡོན་པ་ལ་ཚུར་སྦྱར་ཡོང་གི་རེད་ཟེར་བ། དེ་ཡིན་ཙང་འདི་སྒང་ལ་བྲིས་འདུག་བ། གོ་བརྡ་གསུམ་འདུག་བ། གསུམ་འགྲོ་གི་རེད། འདིའི་རྗེས་ལ་ལམ་ཁ་གསུམ་འདི་ལམ་ཁ་གཉིས་ཆགས་འགྲོ་གི་རེད་ཟེར་བ། འདི་ནང་བཞིན་གྱི་ད་ད་ལྟ་von links wird Fahrstreifen zugeführt། ལག་པ་གཡོན་མ་འདི་ཚུར་སྦྱར་གི་འདུག་འདི་མར་ད་ལག་པ་གཡོན་པ་འདི་ཕར་སྦྱར་གི་རེད་བ། དེ་ཡིན་ཙང་A དང་C འདི་བྲིས་པ་རེད། C འདི་ལ་ག་རེ་ཟེར་ན། Nach 500 Meter diese Autobahnabschnitt nur noch zwei Streifen། འདི་གི་རྗེས་ལ་མི་ཊར་500་གི་རྗེས་ལ་ཨ་ནི་ལམ་ཁ་གཉིས་མ་གཏོགས་ཆགས་ཀྱི་མ་རེད་ཟེར་བ། Was trifft zu ཟེར་བ། ད་འདི་དཔེ་གལ་ཆེན་པོ་རེད་ད། འདི་trifft ག་རེ་zu ཟེར་ན་འདི་གི་ལ་འདི་ལ་སོ་སོ་བཀག་ནས་བསྡད་ཡོད་མ་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཕར་ལམ་ཁ་འགྲོ་ཡ་གི་གོ་བརྡ་སྟོན་གྱི་འདུག་བ། Ich werde aufgefordert, den linken Fahrstreifen zu verlassen. ཁྱོད་རང་ལ་བརྡ་སྤྲད་ཀྱི་ཡོད་རེད། ཁྱོད་རང་ལ་ཨ་ནི་བཀའ་བཏང་གི་ཡོད་རེད། ཁྱོད་རང་ལ་ལག་པ་གཡོན་མ་གི་ཕྱོགས་ཀྱི་ལམ་ཁ་དེ་བཞག་ནས་རྒྱུགས་ལབ་ནས་ད་བརྡ་བཏང་གི་ཡོད་རེད། འདི་དེ་ནི་ཕར་ཕེབས་ལབ་ཀྱི་ཡོད་རེད་ད། ཞེ་ས་ལ་ཞུས་པ་ཡིན་ན་ཕར་ཕེབས་འདི་ལ་ནི་ཁྱོད་རང་བསྡད་ས་ཡོད་མ་རེད། ཕར་ཕེབས་ལབ་ཀྱི་ཡོད་རེད་བ། དེ་བཀའ་བཏང་གི་ཡོད་རེད། འདི་ཧ་གོ་དགོས། འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། B ནང་ལོགས་ལ་Ich muss den Fahrstreifen verlassen, haben Vortritt ཟེར་བ། དེ་ལབ་ཀྱི་འདུག་བ། ཕར་ཕེབས་ལབ་དུས་ག་ལ་ཨ་ནི་ཕར་ཕེབས་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ཁྱོད་རང་ལ་Vortritt ཡོད་དགོས་ཡོད་ཁྱད་པར་ཡོད་མ་རེད་པ། འདི་སོ་སོ་ཕར་ཕྱོགས་དེ་ལ་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། འདི་ཡིན་ཙང་འདི་ལ་ག་ལབ་ཙང་ང་ལ་ཨ་ནི་ཕར་རྒྱུགས་ལབ་དུས་ག་ལ་ང་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། འདི་ཡོད་མ་རེད་ཞུ་ར། ཨ་ནི་C ནང་ལོགས་ལ་Wenn ich diese rechte Fahrstreifen verlassen, muss ich blinken རེད་བ། གལ་སྲིད་ལག་པ་གཡོན་མ་ག་འདི་ཕར་བཞག་ནས་འགྲོ་དགོས་ཀྱི་འདུག་ན་ཡིན་གཅིག་མིན་གཅིག་blink བྱེད་དགོས་རེད། འདི་ཏག་ཏག་རེད། ག་པར་སྐྱོད་དགོས་ཡིན་ན་རེད། ག་པར་ལ་ཕྱོགས་ལ་འགྲོ་དགོས་ཡོད་པ་ན་རེད། blink བྱེད་དགོས་པ་འདི་ངེས་པར་དུ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཡ། Was trifft zu། འདི་ལ་ག་རེ་མཚོན་གྱི་འདུག་ཟེར་བ། Ich darf diese Sperrfläche nicht befahren. Sperrfläche ལབ་དུས་ག་ལ་ག་ལ་ཟེར་ན་བཀག་བཞག་འཇོག་གི་ས་ཆ་དེ་ཟེར་བ། བཀག་བཞག་འཇོག་གི་ས་ཆ་དེ་ག་རེ་འདི་ཆགས་བསྡད་ཡོད་རེད། འདི་ཚང་མ་Sperrfläche ཆགས་བསྡད་ཡོད་རེད། Sperrfläche འདི། Sperrfläche འདི་ག་ལ་སོ་སོ་སུ་གཅིག་གིས་འདི་བཀག་བེད་སྤྱོད་བཏང་ཆོག་གི་ཡོད་མ་རེད་བ། འདི་ཧ་གོ་དགོས། འདི་དཔེ་གལ་ཆེན་པོ་ཞིག་རེད། འདི་Sperrfläche འདི་རྐང་བཙུགས་ནས་གལ་སྲིད་འདི་ག་ལ་འགྲོ་བ་ཡིན་ན་ཁྱད་པར་ཤུགས་ཆེན་པོ་ཞིག་རྒྱག་གི་རེད་བ། དེ་ཡིན་ཙང་Sperrfläche ག་ལ་བཏང་ཆོག་གི་མ་རེད། རེད་བ། Zum Überholen darf ich die Sperrfläche, also Sperrfläche ausweichen. མོ་ཊ་གཅིག་གིས་གཅིག་གི་རྗེས་ལ་བཞག་ནས་འགྲོ་ཡ་ལ་Sperrfläche དེ་བེད་སྤྱོད་བཏང་ཆོག་གི་རེད་ཟེར་ནི་མ་རེད་ཟེར་བ། Sperrfläche dürfen nur von der Fahrzeug öffentlichen Linienverkehrs befahren werden. Sperrfläche ལ་ད་ལྟ་འདི་གཞུང་གི་ཁོ་རང་ཚོ་གི་མོ་ཊ་དང་ནི་གཞུང་གི་བྷས་དང་ནི་པོ་ལི་ཙའི་དང་ཨམ་བུ་ལན་སི་དེ་ཚོ་བཏང་ཆོག་གི་རེད། འདི་ཡང་མ་རེད་ཤག་རེད། Sperrfläche འདི་Sperrfläche རང་ཆགས་བསྡད་ཡོད་རེད། འདི་ག་ལ་སུ་གཅིག་བཏང་ཆོག་གི་མ་རེད་ཤག་རེད་བ། འདི་ཚོ་གལ་ཆེན་པོ་ཞིག་རེད། གལ་སྲིད་གནས་སྟངས་འདི་འདྲ་བྱུང་བ་ཡིན་ན། ཉི་མ་ང་ཚོ་ངོ་ཤེས་པ་ཅིག་ཡོད། ཁོ་རང་གིས་ཨ་ནི་མོ་ཊ་དེ་བརྡབས་ཤག་མོ་ཊ་བརྡབས་ཡ་དེ་མོ་ཊ་བརྡབས་ནས་ད་ལྟ་ཕར་ཕྱོགས་མོ་ཊ་དེ་གི་ཨ་ནི་Sperrfläche གི་ནི་ཚུར་ག་ལ་ནི་überholen བྱས་ནས་དེ་ཅིག་སླེབས་ཤག་མཐའ་མ་དེ་ལ་མི་དེ་ལ་ནི་སུད་སི་སྒོར་མོ་10000་བྱས། ཨ་ནི་དེ་ག་ལ་ནི་ལོ་ཕལ་ཆེར་གཉིས་ཡིན་ན་འདི་འདྲ་ཅིག་ལ་ཁོ་Führerschein དེ་འཕྲོག་འགྲོ་གི་འདུག་བ། འདི་ཉེན་ཁ་ཚ་པོ་ཞིག་ཆགས་བསྡད་ཡོད་རེད། འདི་ནོར་འཁྲུལ་འདི་ཡོད་ར་རྩ་བ་ཉིད་ནས་བྱས་ཡོད་མ་རེད་ཞུ་ཡོད་རེད་བ། Okay. Auf diese Gelbmarkierung darf ich འདི་རེད་བ། འདི་གི་ཚོན་ཁྲ་སེར་པོ་བྲིས་འཇོག་ཅིག་འདུག་བ། ཚོན་ཁྲ་སེར་པོ་བྲིས་འཇོག་འདི་སོ་སོ་གི་nicht parkiert werden ཡོད་དོ། parkiert བྱེད་ཆོག་གི་ཡོད་མ་རེད་དེ་ལ་རེད་བ། དེ་ལ་parking བྱེད་ཆོག་གི་མེད། རེད་བ། སེར་པོ་ཚང་མ་ག་ལ་parking བྱེད་ཆོག་གི་ཡོད་མ་རེད། parking བྱས་པ་ཡིན་ན་དེ་སྔོན་པོ་འདྲ་མོ་དེ་བྱེད་ཡ་རེད། སེར་པོ་དེ་ག་ལ་parking བྱེད་ཆོག་གི་ཡོད་མ་རེད་རེད་བ། Zum Ein- und Aussteigen lassen anhalten werden. མོ་ཊ་བཀག་ནས་ཡོད་རེད་བ། ཨ་ནི་མར་བབས་ཡ་དང་ཡར་འཛེག་ཡ་ཅིག་ཡོད་རེད། དེ་ཡ་བཟོ་ཆོག་གི་ཡོད་མ་རེད། Zum Güter ཨ་ནི་མཐའ་མ་དེ་གསུམ་པ་དེ་ལ་དེ་ལབ་ཀྱི་འདུག Zum Güterumschlag anhalten werden. ཅ་ལག་ཡར་མར་བླུག་ཡ་ལ་དེ་བེད་སྤྱོད་བཏང་ཆོག་དེ་བཏང་ཆོག་གི་མ་རེད། ཐིག་སེར་པོ་འདི་ག་ལ་བཀག་ཆོག་གི་ཡོད་མ་རེད། བསྡད་ཆོག་གི་ཡོད་མ་རེད། parking བྱེད་ཆོག་གི་ཡོད་མ་རེད་ཞུ་ཡ་རེད་བ། ཡ་གསུམ་པ་དེ་ནི་ Welche Bedeutung hat diese gelbe Linie? འདི་གི་ཚོན་ཁྲ་སེར་པོ་འདི་པའི་དོན་དག་ག་རེ་རེད་ཟེར་རོ། Ich darf hier gelb, also zum Beispiel gelbe Linie nicht parkieren. དེ་སེར་པོ་འདི་ག་ལ་ངས་པར་ཀིར་བྱེད་ཆོག་གི་མ་རེད་ཟེར་བ། B ནང་ལ་ Anhalten zum Ein- und Aussteigen lassen ist hier gelbe Linie gestattet ལབ་འདུག gestattet ལབ་ན་ཆོག་པ་ཅིག་རེད་བ། ཨ་ནི་དེ་ལ་ཨ་ནི་ཡར་འཛུལ་ཡ་ཡ་ག་ས་དེ་དེ་ལ་བཀག་ནས་ཨ་ནི་མར་བབས་ཡ་དང་ཡར་འཛུལ་ཡ་དང་འདི་ནང་བཞིན་གྱི་འདི་ལ་ཨ་ནི་ཆོག་མཆན་ཡོད་རེད། gestattet ལབ་དུས་སྐབས་ལ་འདི་ཆོག་མཆན་ཡོད་མ་རེད་ཞེས་རེད་བ། Anhalten zum Ein- und Aussteigen lassen hier ist gelbe Linie nicht gestattet ལབ་འདུག་བ། ད་འདི་ནང་ལོགས་ལ་རྣམ་པ་ཚོ་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་དེ། འདི་ནང་ལོགས་ལ་ཚིག་འདི་ nicht དེ་དང་ nicht དེ་མ་གཏོགས་ཁྱད་པར་མི་འདུག་བ། གཞན་པ་ཚིག་གཅིག་པ་གཅིག་རྐྱང་རེད་འདུག་བ། དེ་ཡིན་ཙང་རྣམ་པ་ཚོ་ཀློག་ཡོང་དུས་སྐབས་ལ་ཨ་ནི་མགོ་ནས་ཀློག་ཨ་ནི་གཞུག་གུ་དེ་ཀློག་ཨ་ནི་དཀྱིལ་མ་ནས་ཟ་ཡ་དེ་འདྲ་བྱེད་ཡ་མ་རེད་བ། ཆ་ཚང་ཡག་པོ་བྱས་ནས་ཀློག་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་རེད་མ་གཏོགས་གཞན་འདི་འདྲའི་གི་ནོར་འཁྲུལ་གཅིག་པ་གཅིག་རྐྱང་ཡོང་གི་རེད་ཞུ་ཡ་རེད་བ། གང་ལྟར་མ་ལྟར་དེ་ལ་བཀག་ཆོག་གི་ཡོད་མ་རེད། བསྡད་ཆོག་གི་ཡོད་མ་རེད། མི་ཡར་མར་བླུག་ཡ་དང་དེ་བེད་སྤྱོད་བཏང་ཆོག་གི་མ་རེད། འདི་ཉེན་ཁ་ག་ཅིག་དེ་ཆགས་ཡོད་དུས་སྐབས་ལ་འདི་ལ་ནི་ད་མ་མཐོང་ན་ད་ར་རེད་བ། མཐོང་སོང་ན་ནི་ཁོ་དཀའ་ངལ་ཤུགས་ཆེན་པོ་ཆགས་ཀྱི་རེད། དམིགས་བསལ་གྱི་ཐོན་རིས་ཡིག་ཚད་བཏང་དུས་སྐབས་ལ་ཁོ་ཤོག་གུ་ནང་ལ་ག་རེ་བྲིས་ཡོད་ན་ད་རང་རེད་བ། Ich muss anhalten. དེ་གི་མི་དེ་གི་ལག་པ་ནས་བཀྱག་བསྡད་འདུག་ལག་པ་འདི་ཡར་བཀྱག་དུས་སྐབས་ལ་སོ་སོ་བཀག་དགོས་རེད། སི་དེ་ཏག་ཏག་རེད་བ། Ich darf nach rechts abbiegen, ich darf nach links abbiegen. ལག་པ་གཡོན་པ་གི་ཕྱོགས་ལ་འགྲོ་ཆོག་གི་རེད། གཡོན་མ་གི་ཕྱོགས་ལ་འགྲོ་ཆོག་གི་རེད། གསུམ་པ་དེ་ག་རེ་རེད་ཟེར་ན་ anhalten དེ་ལ་བཀག་དགོས་ཀྱི་རེད་ཟེར་བ། འདི་ནང་བཞིན་གྱི་ wenn gelb rot, also ད་འདི་ནང་ལོགས་ལ་ག་རེ་ཟེར་དགོས་རེད་ཟེར་ན། དང་པོ་འདི་དམར་པོ་གཅིག་འདི་རྗེས་ལ་སེར་པོ་གཅིག་འདི་རྗེས་ལ་ནི་ལྗང་གུ་ཆགས་ཀྱི་རེད་བ། ལྗང་གུ་ཆགས་ཀྱི་རེད་བ། Von gelb rot folgt darf ich die aufleuchten gelb wegfahren ཟེར་བ། གལ་སྲིད་སེར་པོ་ནས་དམར་པོ་ཆགས། དམར་པོ་ནས་འདི་ཆགས་པ་ཡིན་ན་འདི་གི་རྗེས་ལ་ཨ་ནི་སེར་པོ་ཆགས་དུས་སྐབས་ལ་ང་འགྲོ་ཆོག་གི་རེད། འདི་ན་འདི་ལ་གི་ད་ wenn gelb aufleuchtet, darf ich die wohl anfangen, also anfahren, aber noch nicht die Verzweigung hineinfahren ཟེར་བ། གལ་སྲིད་གློག་སེར་པོ་འདི་འབར་སོང་ན་ཨ་ནི་ང་འགྲོ་ཆོག་གི་རེད། ཡིན་ནའི་ཡང་ཨ་ནི་ Verzweigung ལ་ཨ་ནི་གཅིག་རྗེས་ལ་གཅིག་འགྲོ་ཆོག་གི་མ་རེད་ལབ་འདུག་ད་འདི་ཁྱད་མཚར་ར་ཆགས། Die gelbe leuchtet macht mich zum Wegfahren bereit. གློག་སེར་པོ་འདི་འབར་འདུག་དུས་སྐབས་ལ་ཁྱོད་རང་གྲ་སྒྲིག་བྱེད་ཅིག་རེད་བ། Einmal, yes set ལབ་འདུག་གོ་ལབ་ཡོད་མ་རེད། Einmal འགྲོ་ལབ་དགོས་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་སེར་པོ་དེ་སླེབས་ཡོང་དུས་སྐབས་ལ་སོ་སོ་གྲ་སྒྲིག་བྱས་ནས་བསྡད་ཟེར་བ། ད་འདི་ལན་ཏག་ཏག་ཆགས་བསྡད་ཡོད་རེད་བ། དེ་ཡང་གཅིག་པ་གཅིག་རྐྱང་རེད། མི་འདི་གི་ལག་པ་གཉིས་པ་བཀྱགས་བསྡད་འདུག་ཨ་ནི་ links, also ཡ་ཁ་ཐུག་འགྲོ་ཆོག་གི་མ་རེད། Ich darf nach rechts abbiegen འགྲོ་ཆོག་གི་མ་རེད། Ich muss anhalten. མི་སོ་སོ་གི་མི་འདི་གི་གདོང་པ་ལ་ལྟ་ནས་ལག་པ་འདི་འདྲ་བྱས་ནས་འདི་བྱས་སོང་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་གཞན་ཕ་གི་བཀག་དགོས་ཀྱི་རེད་ཞུ་རེད་བ། ད་འདི་གཅིག་པ་གཅིག་རྐྱང་རེད་ཤག Ich muss Geschwindigkeit mäßig ད་འདི་ངས་ལབ་པ་ནང་བཞིན་རེད། Kurve ཉེན་ཁ་ཚ་བོ་ཅིག་དང་ཨ་ནི་ Kurve ཨ་ནི་ übermäßig ལབ་ཀྱི་འདུག übermäßig གི་ krumm ལབ་ཀྱི་འདུག་ཀྱོག་བསྡད་མཁན་འདི་ཆགས། འདི་འདྲ་ལ་ག་རེ་བྱེད་དགོས་རེད་ཟེར་ན་ Geschwindigkeit mäßig ལ་མགྱོགས་པོ་འགྲོ་ཡ་ཅིག་རེད། འདི་ཉུང་བ་བཏང་དགོས་རེད། འདི་ཡིན་ཙང་པར་ལ་གཅིག་པོ་ལ་ལྟ་ཡ་མི་འདུག་པར་གཅིག་པ་གཅིག་རྐྱང་ཅིག་ཚིག་ལོགས་ཀ་སླེབས་ཀྱི་འདུག་བ། འདི་ཡིན་ཙང་གཟབ་གཟབ་བྱེད་དགོས་པའི་གལ་ཆེན་པོ་ཆགས་བསྡད་པ་རེད་བ། Ich stelle Bremse bereit auf ལབ་ཀྱི་འདུག་ངེད་ཀྱི་བྷྲེག་བཀག་ཡ་ལ་གྲ་སྒྲིག་བྱས་ནས་འགྲིག་གི། Ich fahre ganz knapp zur rechts Fahrbahn. ཨ་ནི་ལག་པ་གཡོན་པ་གི་ཕྱོགས་ཀྱི་དེ་འགྲོ་གི་དེ་འདྲ་ནོར་དེ་རེད་ཤོད་པ། Ich muss an der ersten näheren Haltestelle anhalten འདུག་བ། ད་འདིར་ Haltestelle གཉིས་ཆགས་བསྡད་ཀྱི་འདུག་བ། Haltestelle གཉིས་འདི་ག་རེ་ཟེར་ན་སྒང་གཅིག་དང་འོག་གཅིག་ཆགས་བསྡད་ཀྱི་འདུག་བ། འདི་བྱེད་དུས་སྐབས་ལ་ཨ་ནི་དེ་ལ་བཀག་ཆོག་གི་མ་རེད། དེ་ལ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད་བ། ག་རེ་ཟེར་ན་འདི་ནི་མར་Fußgänger འགྲོ་གི་རེད་བ། Ich muss erste nähere Haltestelle anhalten. དང་པོ་དེ་ལ་བཀག་དགོས་ཀྱི་རེད་ཟེར་བ། Ich muss an zweite Haltestelle གཉིས་པ་དེ་ལ་བཀག་དགོས་རེད། Ich muss nicht anhalten ང་བཀག་དགོས་མ་རེད། དང་པོ་དེ་ལ་བཀག་དགོས་རེད། གཉིས་པ་དེ་ལ་བཀག་ཆོག་གི་མ་རེད་ཞུ་ཡོད་རེད་བ། Was trifft zu འདི་གིས་ག་རེ་མཚོན་གྱི་འདུག་མི་འདི་གིས་ཕར་ལྟ་ནས་འདི་འདྲ་བྱས་ནས་ལག་པ་ཚུར་གཡུག་གི་འདུག Ich darf geradeaus fahren. ཁྱོད་རང་ཁ་ཐུག་ཡར་འགྲོ་ཆོག་གི་རེད། Ich darf nach rechts abbiegen. ཁྱོད་རང་ལག་པ་གཡོན་པ་ཕྱོགས་ལ་འགྲོ་ཆོག་གི་རེད། དེ་བྱེད་དུས་སྐབས་ལ་འདི་ནས་ཡར་འགྲོ་ཆོག་གི་རེད། འདི་ནས་ཕར་འགྲོ་ཆོག་གི་རེད་བ། འདི་ཨ་ནི་ Ich muss anhalten ལབ་ཀྱི་འདུག་དེ་བཀག་དགོས་ཀྱི་མ་རེད། འདི་རེད་བ། ད་འདི་ནས་གཅིག་པ་གཅིག་རྐྱང་རེད་ཤག་རེད་བ། Nur Fahrzeuge, die Autobahn verlassen wollen, müssen die Fahrstreifen ganz rechts benutzen. ད་འདི་ག་ལབ་ཟེར་ན་ད་ལྟ་ལམ་ཁ་གཉིས་ཆགས་བསྡད་ཡོད་རེད། འདི་རྗེས་ལ་ལམ་ཁ་གསུམ་ཆགས་བསྡད་ཡོད་རེད། ད་འདི་ནང་ལ་དོན་དག་འདི་ག་ལབ་ཟེར་ན་དང་པོ་འདི་ལ་ཨ་ནི་ Autobahn ནས་བཞག་ནས་འགྲོ་མཁན་དེ་ཚོ་མོ་ཊ་དེ་ཚོ་གིས་ལག་པ་གཡོན་པ་དེ་བེད་སྤྱོད་བཏང་ཆོག་གི་རེད། འདི་ནོར་བསྡད་ཤག་ར། འདི་གི་རྗེས་ལ་ལམ་ཁ་གསུམ་ཆགས་ཀྱི་ཡོད་ཟེར་བ། ཨ་ནི་གསུམ་པ་དེ་ལ། Es folgt eine Fahrstreifenvermehrung ལབ་ཀྱི་འདུག་འདི་གི་རྗེས་ལ་ལམ་ཁ་ཅིག་མང་ང་ཆགས་ཀྱི་རེད། Grundsätzlich hier ist Fahrzeug kannst rechts benutzen. སྤྱིར་བཏང་བྱས་པ་ཡིན་ན་ལག་པ་གཡོན་པ་གི་ཕྱོགས་ནས་བེད་སྤྱོད་གཏང་དགོས་ཀྱི་རེད། གཡོན་མ་འདི་ང་ཚོ་གི་Überholen བྱེད་ཡ་ག་ཅིག་འདི་ཆགས་བསྡད་ཀྱི་ཡོད་རེད་བ། Okay. Also unter welchen Voraussetzungen dürfen Sie hier überholen? འདིའི་ནང་ལོགས་ལ་ཨ་ནི་ཅིག་ག་ལོ་ད་སྤྱིར་བཏང་ག་འདྲ་བྱས་ནས་སོ་སོ་གི་དེ་Überholen བྱེད་ཆོག་གི་རེད་ཟེར་བ། སྤྱི་ཡོངས་བྱས་ནས་ཟེར་བ། Wenn die signalisierte Höchstgeschwindigkeit nicht überschreiten wird ཟེར་བ། In welche Voraussetzung ལབ་ན་ཨ་ནི་dürfen Sie hier überholen. ཨ་ནི་ཆ་རྐྱེན་ག་གི་ལ་འདྲ་བོ་ལབ་དགོས་ཟེར། ད་ཆ་རྐྱེན་ག་གི་ལ་ནི་གནས་སྟངས་ག་གི་ལ་ཁྱོད་རང་གིས་འདི་ག་ལ་འདི་བྱེད་ཆོག་ཟེར། Wenn die signalisierte Höchstgeschwindigkeit nicht überschreiten wird. ད་དཔེ་ཆ་བཞག་པ་ཡིན་ན་ད་འདི་ནི་མོ་ཊ་འདི་ནི་མང་པོ་ཅིག་འགྲོ་དུས་ག་ལ་Überholen ག་དུས་བྱེད་ཆོག་གི་རེད། Signalisiert ལ་ད་དཔེ་ཆ་བཞག་ན་འདི་ལ་50ཅིག་འགྲོ་ཅིག་བྲིས་བཞག་པ་ཡིན་ན་50མ་བརྒལ་ནས་དཔེ་ཆ་བཞག་ན་གཞན་པ་འདི་50ལ་འགྲོ་དགོས་པ་ཡིན་པ་ཅིག་ཡིན་ནའི། བཅུ་མ་གཏོགས་འགྲོ་གི་མེད་པ་ཡིན་ན་ཁོ་Überholen བྱེད་ཆོག་གི་རེད་བ། འོ་འདི་ཡིན་ཙང་signalisiert གི་མགྱོགས་ཤོས་ཅིག་ཡོད་རེད་བ། འདི་སྒང་ལ་མ་བརྒལ་གི་ཐོག་ནས་འདི་འདྲ་བྱས་ནས་སོ་སོ་Überholen བྱེད་ཆོག་གི་རེད་ཟེར། Wenn der seitliche Abstand überholten Fahrzeug ausgereicht. ཨ་ནི་ཕྱོགས་གཅིག་ཡོད་རེད་བ། ཕྱོགས་ཕར་ཕྱོགས་ཚུར་ཕྱོགས་གཉིས་ཡོད་རེད་བ། ཕྱོགས་ནི་ད་ལྟ་འདི་ག་ས་ས་ཆ་འདི་འདང་གི་ཡོད་ན་ཨ་ནི་སོ་སོ་Überholen བྱེད་ཆོག་གི་རེད་ཟེར་བ། དེ་ག་ཅི་ལ་འདི་གི་གནས་སྟངས་ལ་ད་ལྟ་འདི་ཁོ་ལོགས་ཀ་ཆགས་བསྡད་ཀྱི་འདུག Gar nicht, ich darf die weiße Linie nicht überfahren ཟེར་བ། འདི་ངས་ལབ་པ་ནང་བཞིན་རེད། ཐིག་དཀར་པོ་དེ་དང་སེར་པོ་དེ་ཡོད་ཚར་གཞུག་ལ་སེར་པོ་དེ་ལ་བརྩི་གི་རེད་མ་གཏོགས་དཀར་པོ་དེ་ལ་བརྩི་གི་མ་རེད་ཞུ་ཡོད་རེད་བ། ཡ། Hier befinde mich hier. དེ་ལ་ག་རེ་མཐོང་གི་འདུག་ཟེར་ན། སྒང་ལ་Parkverboten རེད་འདུག་བ། དེ་ནི་འགོ་བཙུགས་ཀྱི་འདུག་བ་དེ། དེ་ནི་འགོ་བཙུགས་དེ་ནི་ཕལ་ཆེར་མཚམས་ཆད་འགྲོ་གི་ཡོད་ས་རེད། ཕལ་ཆེར་ཟླ་གཉིས་ཀ་སྟོན་བཞག་འདུག་བ། Kurz eine Straßenabschnitt Parkierverbot ist རེད་བ། དང་པོ་དེ་ལ་དེ་ནི་Parkierverbot ཆགས་བསྡད་ཀྱི་ཡོད་རེད་ཟེར་བ། Innerhalb eines Straßenabschnitt ist Anhaltverbot ཟེར་བ། Innerhalb eines Straßenabschnitt Parkierverbot འདི་གི་ལམ་ཁ་དེ་ལ་Parking བྱེད་ཆོག་གི་མ་རེད་ཟེར་བ། In welcher Zone Fahrzeug nur ausnahmsweise und ohne hier Vortritt zugelassen ཟེར་བ། In welcher Zone sind Fahrzeuge nur Ausnahmen ohne Vortritt gerecht zugelassen ཟེར་བ། དེ་ལ་ད་Einwohner ནི Einwohner གི་འདི་ཆགས་བསྡད་ཀྱི་འདུག་དེ་Zone འདི་Einwohnerzone ལབ་ར། འདི་ནང་ལོགས་ལ་ནི་Fußgänger ཡོད་ན་རེད་མེད་ན་རེད་རེད་བ། སྔོན་ལ་འགྲོ་བའི་སུ་ཐོབ་ཐང་ཡོད་ཟེར་ན་ཨ་ནི་Fußgängerzone འདི་གི་མི་སྔོན་ལ་འགྲོ་ཆོག་པ་རེད། དཔེ་ཆ་བཞག་པ་ཡིན་ན་འདི་འདྲའི་གི་རྟགས་སྐད་ཅོར་བརྗོད་ར། དེ་ལ་ནི་ཐིག་སེར་པོ་མི་འདུག་ང་སྔོན་ལ་འགྲོ་ཆོག་པ་འདི་འདྲ་ཡོད་མ་རེད་ཟེར་བ། འདི་ནང་ལོགས་ལ་ཁོ་Einwohnerzone ཡོད་དུས་ག་ལ། མི་ལ་སྔོན་ལ་ཐོབ་ཐང་མང་ང་ཡོད་རེད་ར། འདི་འགྲོ་ཆོག་གི་རེད། Okay, in welcher Zone dürfen hier Fahrzeuge Fußgänger die ganze Verkehrsfläche benutzen, wobei Fußgänger Vortritt haben ཟེར་བ། ད་འདི་ནང་ལོགས་ལ་འདིར་ད་Zone རེད་ཤག་ཨ་ནི་འདི་ནང་བཞིན་གྱི་གྲོང་གསེབ་རེད་ཤག་ཉི་ཤུ་རེད་ཤག་སྤུ་གུ་རྩེད་མོ་རྩེ་མཁན་འདུག་རེད་བ། འདི་ནང་in welcher Zone dürfen Sie Fahrzeuge und Fußgänger die ganze Verkehrsfläche benutzen, wobei Fußgänger Vortritt haben ཟེར་བ། Begegnungszone ལབ་ཀྱི་འདུག Begegnungszone ལབ་དུས་ག་ལ་Begegnungszone། Begegnungszone ལབ་དུས་ག་ལ་ད་འདི་ཚིག་འདི་ང་ཧ་གོ་མ་སོང་རེད་བ། འདི་ཚིག་འདི་ཏིས་ཁྱད་མཚར་རོ་ཅིག་རེད་ཤག་ཏིས་ག་ལ་གི་ད། Begegnungszonen། Begegnungszone ལབ་དུས་ Fußgänger gegenüber der Fahrzeug Vortritt sind sie ursprünglich zwischen anderen Ländern, Belgium, Österreich, das འདི་མ་རེད་ཤག Begegnungszone། ཨ་ལས། Begegnungszone ལབ་དུས་ག་ལ་འདི་རེད་ཤག་རེད་བ། Ein Instrument für die Qualität für das Stadtleben. Begegnungszone verkörpert die neue Mobilitätskultur, verschiedene Verkehrsträger ausgereicht, die ད་འདི་འདྲ་བོ་རེད་ཤག་ང་ཚོ་གི་ག་ལབ་རེད། Begegnungszone ལབ་དུས་ག་ལ་འདི་འདྲ་བོ་ཅིག་རེད་ཤག་རེད་བ། ད་ཅིག་ག་ལབ་དགོས་རེད། ད་ལྟ་འདི་བྷེརན་གྱི་བུན་དེས་པ་ལ་ཚི་ཡིན་ན་རེད། ད་དེ་འདྲས་ཀྱི་ཅིག་མི་མང་པོ་ཅིག་འཛོམས་ས་ཅིག་ཡོད་རེད་བ། ད། Die Plattform-Begegnung wird Fußgänger, also Fußverkehr Schweiz geführt. Verband spielt eine zentrale Rolle für die Verbesserung von der Lebensqualität der Begegnung seit 20 Jahren und verfügt viele Fachweise zum Thema. ཅེས་རེད་བ། ད་Begegnung ཚོ་ལ་དེ་ག་ལ་མི་ཡ་ཡོད་བ་ཅིག་ཚང་མ་དེ་སྤྲེལ་རེ་འགྲོ་བཏང་རྒྱུ་དེ་ཤི་ཏ་དཀྱིལ་མ་དེ་འདྲ་ལ་དེ་འདྲ་འགྲོ་ལ་གི་ཡོད་ཟེར་བ་དེ་འདྲ་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ལ་ནི་དེ་དུས་ག་ལ་ནི་ཁོ་རང་ཚོ་ལ་ནི་ཐོབ་ཐང་མང་ང་ཡོད་རེད་བ། Begegnung ཚོ་ལ་དེ་ལ་ནི་ཅིག་སོ་སོ་ངལ་འགྲོ་དགོས་པ་ད་ཅི་ཡོད་རེད་བ། དེ་ནི་ད་མི་སེར་གི་དེ་མེད་པ་ཅིག་ཁོ་རང་ཚོ་ལ་ཐོབ་ཐང་མང་ང་ཡོད་རེད། དེ་ལ་ཁོ་ཚོ་ལ་བསྟུན་གི་བསྟུན་གི་ཅིག་འགྲོ་དགོས་དགོས་རེད་ཟེར་བ། བ་སལ་འདྲ་བོ་ཅིག་ན་མག་ག་ས་དེ་ཕ་རེ་ཤི་ཏ་ར་སེ་ཆགས་བསྡད་ཀྱི་འདུག་ཛུ་རིག་འདྲ་བོ་ཅིག་ན་ཛུ་རིག་ཨལ་ཤི་ཊ་འདྲ་བོ་ཅིག་ལུ་ཙན་འདྲ་བོ་ཅིག་ན་ལུ་ཙན་གི་ལུ་ཙན་ཨལ་ཤི་ཊ་འདུག་བ། ད་ལྟ་དེ་རྒྱལ་མོ་འགྲོ་ས་ཅིག་འདུག་བ། ད་ས་ཆ་རེ་རེ་ལ་ལོགས་ལོགས་ཆགས་བསྡད་ཀྱི་རེད་བ། ཨོ་ཁེ། ད་འདི་ནང་ལོགས་ལ་ད་འདི་ཐིག་འདི་ལྗང་གུ་ཆགས་བསྡད་ཤག་ཡིན་ནའི་ཕུས་གེང་གར་འདི་འདི་ནི་བ་ལས་འདི་འདི་ནི་མ་མོ་ཊ་མང་པོ་ཅིག་འདུག་བ། འདི་ནང་ལ་འདི་ཕལ་ཆེར་འདི་ངེད་ལ། Ich darf hier nicht nach links abbiegen. འདི་གི་རྗེས་ལ་ལག་པ་གཡོན་མ་གི་ཕྱོགས་ལ་ཕར་སྐྱོད་ཆོག་གི་མ་རེད་ཟེར་བ། ལག་པ་གཡོན་མ་སྐྱོད་ཆོག་གི་མ་རེད། ག་ཅི་འདི་ཕུས་གེང་གར་རེད་འདུག་བ། ཨོ་ཁེ། Wenn diese Fahrzeugkolonne stillsteht, གལ་སྲིད་མོ་ཊ་མང་པོ་ཅིག་འགག་བསྡད་ཡོད་ན། Halte ich vor dem Fußgängerstreifen. ཨ་ནི་གལ་སྲིད་མོ་ཊ་མང་པོ་འགག་ཡོད་དུས་ག་ལ་ཕུས་གེང་གར་སི་ཊ་རའི་ཕེན་གྱི་སྒང་ལ་ང་བཀག་གི་ཡིན་ཟེར་བ། འོ་འདི་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་འདི་ནང་ལ་Wie verhalten Sie diese Situation? འདི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། གནས་སྟངས་འདི་ག་རེ་རེད་ཤག་ཕར་འགྲོ་མཁན་འདི་འགྲོ་ཆོག་གི་མི་འདུག་བ། ཚུར་སླེབས་མཁན་འདི་སྔོན་ལ་བཏང་དགོས་ཀྱི་འདུག་བ། འདི་བྱེད་དུས་ག་ལ་ཨེ་ནང་ལ་ག་ཟེར་ན་ད་འདི verengte Fahrbahn ལམ་ཁ་ཕ་བོ་འདི་ལ eine also gefahrlos kreuzen zu lassen, kann ich die zufahren. འདི་གི་ལམ་ཁ་ཕ་བོ་འདི་ལ་ཉེན་ཁ་མི་འདུག་ཟེར་ང་འགྲོ་བཞག་ན་འགྲིག་གི་འདུག་འདི་ནོར་དེ་རེད་ཤོད་རེད་བ། ག་ཅི་ལབ་ན་ལ་མོ་ཊ་གཉིས་ཐར་གི་ཡོད་མ་རེད་རེད་བ། ཐར་བ་ཡིན་ན་བི་མོ་ཊ་ཆུང་ཆུང་ཕལ་ཆེར་ཐར་གི་ག་ན་མ་ད་ཉེན་ཁ་ཡོད་རེད། ཉེན་ཁ་ཡོད་དུས་ག་ལ་ཁྲིམས་ནང་ལ་ག་རེ་ཟེར་གི་ཤེས་དགོས་སོ། ཕར་འགྲོ་མཁན་འདི་སྒུག་དགོས་རེད། ཚུར་སླེབས་མཁན་འདི་སླེབས་ཚར་རྗེས་ལ་གཞི་ནས་འགྲོ་ཆོག་གི་རེད་ཟེར་ར། Ich gewähre den entgegenkommenden Fahrzeug den Vortritt. ཕར་ཕྱོགས་ནས་མོ་ཊ་ཚུར་ཡོང་མཁན་ཅིག་རེད། འདི་ལ་ཨ་ནི་ཆོག་མཆན་སྤྲད་དགོས་རེད། སྔོན་ལ་བཏང་དགོས་རེད་ཟེར་ཏེ། རེད་བ། Ich kann zufahren. ང་འགྲོ་ཆོག་གི་རེད། Ich habe Vortritt vor den Gegenverkehren. ཕར་ཕྱོགས་ལ་ང་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། འདི་ནོར་བ་རེད་ཤོད་རེད་བ། ཡ་དེ་རྗེས་ལ་ད་ཡང་གཅིག་པ་གཅིག་རྐྱང་རེད་ཤག་ད་གིན་གྱི་པར་དེ་གཅིག་པ་གཅིག་རྐྱང་རེད་ཤག་མེད་རེད། Innerhalb von 250 Folgen Rechtskurvenmitte eine stark krumm རེད་བ། ད་འདི་ནང་ལོགས་ལ་ཨ་ནི་མང་པོ་ཅིག་ག་ས་དེ་མི་རེ་250་ནང་ལོགས་ལ་ཨ་ནི་མི་རེ་250་ནང་ལོགས་ལ་ཨ་ནི་ལག་པ་གཡས་པ་གི་ཕྱོགས་ཀྱི་ཀྱོག་ཀྱོག་ཅིག་དང་ཨ་ནི་ཤུགས་ཆེན་པོ་གི་ཀྱོག་དེ་བཞག་ཟེར་བ། Eine gut ausgebaute Rechtskurve 115 erwarten. མི་རེ་150་འདི་ཆོ་ཅི་པ་ཅང་ཆ་དེ་གི་ར། Eine Rechtskurvenmitte frühestens nach ཨ་ནི eine Rechtskurve ist མི་རེ་150་གི་སྔོན་སླེབས་ཀྱི་རེད་ཟེར་བ། འདི་ཅི་དུས་ག་ལ་མི་རེ་250་ནང་ལོགས་དེ་ག་ལ་མི་རེ་150་ནང་ལ་ད་སླེབས་ཚར་རེད་བ། འདི་ཡིན་ཙང་འདི་ཚོ་ཧ་གོ་དགོས་དེ་གལ་ཆེན་པོ་ཆགས་བསྡད་འདུག་ད་འདི་ཡང་གཅིག་པ་གཅིག་རྐྱང་རེད་ཤག་ར། མི་རེ་150་གི་རྗེས་ལ་übermäßige Glattbelag Fahrbahn zum Rechnen. མི་རེ་150་ནང་ལོགས་150་གི nach མི་རེ་150་གི་རྗེས་ལ་སོ་རྩིས་རྒྱག་དགོས་རེད་ཟེར་བ། ཨ་ནི་འདི་ནང་བཞིན་མི་རེ་250་ནང་ལ་besteht möglicherweise Fahrbahn mit Spur ersetzen. འདི་དེ་ཨ་ནི་མི་རེ་250་ནང་ལོགས་ལ་ཨ་ནི་འདི་ནང་ལོགས་ལ་ཨ་ནི་Spurrinne འདི་versetzt འདི་འདྲའི་མང་པོ་ཡོད་རེད། Spurrinne ད་ངས་ཨིན་ཇི་འགྲེལ་བཤད་རྒྱག་དགོས་མ་རེད། ད་ངས་རྒྱག་ཚར་བ། ཡ་འདི་བྱེད་དུས་ག་ལ་ཨ་ནི་རྒྱ་ག་ལ་བཞག་བཞག་གི་རེད་བ། ཡང་མང་དྲགས་ན་ཡང་ཆོག་ཡོད་མ་རེད་བ། འདི་ཡིན་ཙང་ད་ལྟ་ངེད་ཀྱི་དྲ་ཚིགས་འདི་འདི་ནང་བཏང་གི་རེད་བ། དྲ་ཚིགས་འདི་ངེད་ཀྱི་རྒྱ་ལ་འདི་ཡུ་ཊུབ་ཀྱི་བ་ལ་བཞག་གི་ཡིན་རེད་བ། དྲ་ཚིགས་འདི་ལ་གནས་མི་འདུག་ག་ལ་ཨ་ནི་སོ་སོ་ལ་འདི་རག་ཡོང་གི། ད་ལྟ་འདི་ནང་ལོགས་ལ་མི་ག་ཚོད་ཀྱི་ལྟ་གི་འདུག་ལབ་ན་མི་ མི་འདི་ཨོ་ཁེ་མི་བརྒྱད། ཨོ་ཁེ་མི་ཨོ་སི་ཏུ་རུ་བ། ད་སོ་སོ་གི་འདི་གི་དྲ་ཚིགས་འདི་ལ་མནན་པ་ཡིན་ན་རུ་བ། དྲ་ཚིགས་འདི་ངེད་ཀྱི་འདི་ལ་ཡུ་ཊུབ་ལ་བཞག་གི་རེད་བ། ཡུ་ཊུབ་ལ་copy the link ཅི་རེད་བ། ཨོ་ཁེ་ཀོ་པི་དེ་ལིང་དེ་ཀོ་པི་བྱེད་ཀྱི་རེད་བ། ལིང་དེ་ཀོ་པི་བྱས་ནས་ངེད་ཀྱིས་ད་ལྟ་ཡུ་ཊུབ་ལ་བཞག་གི་རེད་བ། ཡུ་ཊུབ་ལ་བཞག་དུས་ག་ལ་ཨ་ནི་སོ་སོ་གི་ད་ལྟ་ ཡུ་ཊུབ་ལ་བཞག་ཡོད་དུས་ག་ལ་ཨ་ནི་སོ་སོ་གི་ཨ་ལས་དང་པོ་འདི་ལ་བི་ཌིའོ་ལོག་ལ་གི་འདུག་ཨོ་ཀེ། ཡུ་ཊུབ་ལ་བཞག་གི་ར། ཡུ་ཊུབ་གི་དྲ་ཚིགས་བ་ལ་མནན་ད་ནི་རང་ཚོ་གི་འདི་དེ་མ་ཕར་ལེན་བྱེད་ཆོག་གི་རེད་ཞུ་ཡ་ཡིན། ལགས་སོ། ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་སིག་ནལ་བྱེད་རེད་བ། སིག་ནལ་འདི་ནང་ལོགས་ཀྱི་ད་ལྟ་ཁ་སང་ང་ཚོ་དྲི་བ་100་བར་དུ་འགྲོ་ཚར་རེད་བ། ད་དེ་རིང་100་ནས་མར་མུ་མཐུད་འགྲོ་གི་རེད་བ། དྲི་བ་101། ཨོ་ཀེ། 101། 101་དེ་རེད་དོ། འདི་བྱེད་དུས་ག་ལ་ད་ལྟ་རྣམ་པ་ཚོ་དེ་ལ་གཟིགས་དང་གཟིགས་བཞིན་པ་ནང་བཞིན་གྱི་ཐོག་ནས་ངེད་ཀྱི་དྲ་ཚིགས་འདི་ད་ལྟ་ཡུ་ཊུབ་ཀྱི་འདི་ནང་ལ་བཞག་གི་རེད་བ། ཨ་ནི་རྣམ་པ་ཚོ་འདི་ལ་དྲ་ཚིགས་འདི་ལ་མནན་ནས་ཨ་ནི་སོ་སོ་གི་འདི་ཁ་ས་འདི་འདི་གི་ཆ་ཚང་འདི་རག་གི་རེད་ཞུ་ཡོད་རེད་བ། ཨོ་ཀེ། ད་དང་པོ་འདི་ལ། དྲི་བ་གཅིག་དེ་འདིར་ཤར་བ། ད་འདི་སྔོན་ལ་འགྲོ་ཡ་ད་འགྲོ་ཚར་སོང་བསམ་ཟེར་བ། Bei Befahren dieser Gefahrstelle muss ich innerhalb der halb überblickbar Strecken anhalten können ཟེར་བ། Der nächste wird Fahrbahn beide Seiten verengt ཟེར་བ། འདི་ནང་བཞིན་གྱི་ Bei Befahren dieser Gefahrstelle muss ich Gegenverkehr den Vortritt lassen ཟེར། དང་པོ་དེ་ལ་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། Bei Befahren dieser Gefahrstelle། འདི་གི་ཉེན་ཁ་གི་འདི་གི་ས་ཆ་དེ་ལ་འགྲོ་ཡོང་དུས་ག་ལ་ཨ་ནི་ངེད་ཀྱིས་ཟེར་བ། Ich muss, also muss ich innerhalb der halb ཟེར་བ། ཕྱེད་ཀའི་ཕྱེད་ཀ་ནང་ལོགས་ལ་ཨ་ནི་སོ་སོ་གི་མཐོང་ཡ་ཅིག་ཡོད་རེད་བ། འདི་རྒྱང་ཚད་ཅིག་ཡོད་རེད་བ། འདི་ནི་ལྔ་མཐོང་གི་ཡོད་ན་ཨ་ནི་ལྔ་མཐོང་10་མཐོང་གི་ཡོད་ན་ལྔ་ནང་ལོགས་བཀག་ཐུབ་པ་དེ་རེད། ད་རང་འདི་བཀག་ཐུབ་དགོས་ཀྱི་རེད། Strecke anhalten können ཟེར་བ། འདི་ནང་བཞིན་གྱི་འདི་གི་རྟགས་མཚན་དེ་ག་རེ་སྟོན་དགོས་པ་རེད་ཟེར་ན། ཕར་ག་ཚོད་འགྲོ་བ་ཡིན་ན་ཨ་ནི་ཁོ་ལམ་ཁ་དེ་རྒྱ་ཆུང་རུ་འགྲོ་གི་འདུག་འདི་གཉིས་ལན་ཏག་ཏག་འགྲིག་པ་རེད་ཞུ་ཡོད་རེད་བ། ཨོ་ཀེ། ད་འདི་ཡ་ད་ག་ར་བྱེད་པ་ཅི་རེད་བ། Engpass ལབ་གི་འདུག་འདི་ Engpass དེ་འདི་ཆགས་འདུག་དེ་འདི་གི་ལམ་ཁ་འདི་ཁོ་ཆུང་ཆུང་ཆགས་བསྡད་ཀྱི་འདུག་བ། འདི་བྱེད་དུས་ག་ལ་ muss ich innerhalb der halb überblickbar Strecken anhalten können ཟེར་བ། འདི་ལམ་ཁ་གི་ཕྱེད་ཀ་ནང་ལོགས་ལ་བཀག་ཚར་བ་དགོས་ཀྱི་རེད། སོ་སོ་གི་མིག་མཐོང་ཡས་ཀྱི་རྒྱང་ཚད་ཅིག་མཐོང་གི་རེད་བ། འདི་ནི་ཕར་ཕ་གི་བར་དུ་མཐོང་ཡས་དེ་འདི་བར་བཀག་ཚར་དགོས་རེད། Habe ich Vortritt། ང་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། འདི་ནོར་བ་རེད་ཞུ་ཡོད་རེད། Muss ich innerhalb überblickbar Strecken anhalten können ཟེར་བ། Innerhalb ཟེར་བ། ཨ་ནི་འདི་ནང་བཞིན་གྱི་ also innerhalb der halb དང་ཨ་ནི་ innerhalb ལ་ཅིག་འདུག་བ། འོ་འདི་ཚོ་དབྱེ་བ་ཕྱེ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་རེད་བ། Hier darf nicht mehr weiterfahren། འདི་ལ་ནི་མུ་མཐུད་ནས་འགྲོ་ཆོག་གི་མ་རེད་ཟེར་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་ད་ལྟ་འདི་ད་འདི་འདྲ་ལྟ་ཡོང་དུས་ག་ལ་ཨ་ནི་ཚིག་འདྲ་བོ་འདྲ་བོ་བྱས་རེད་བ། ཚིག་འདྲ་བོ་འདྲ་བོ་བྱས། ཨ་ནི་པར་ཡང་འདྲ་བོ་འདྲ་བོ་འདི་འདྲ་སླེབས་ཡོང་གི་འདུག་འདི་ནང་ལོགས་ལ་བྲིས་པ་དེ་ག་རེ་རེད་ཟེར་ན། Hier darf ich nicht mehr weiterfahren། འདི་སྒང་ལ་མུ་མཐུད་ནས་འགྲོ་ཆོག་གི་མ་རེད་ཟེར་བ། ད་འདི་ནང་ལོགས་ལ་ nach 100 Meter muss an der Zollhaltestelle angehalten werden ཟེར་བ། མི་ཊར་100་གི་རྗེས་ལ་ཨ་ནི་ས་མཚམས་ཀྱི་བཀག་ས་དེ་ལ་བཀག་དགོས་ཀྱི་རེད་ཟེར་བ། འདི་ནང་བཞིན་གྱི་B ནང་ལ་ཁ་སང་འདི་ Zollhaltestelle darf maximal mit 20 Kilometer per Stunde, per hour ལབ་ཀྱི་རེད། ད་ Stunde ལབ་ན་ hour ལབ་ན་གཅིག་པ་རེད། befahren werden ཟེར་བ། ས་མཚམས་ལ་ཨ་ནི་འདི་འགྲོ་ཡོང་དུས་ག་ལ་ཨ་ནི་ཀི་ལོ་མི་ཊར་20་ལས་མང་བ་བཏང་ཆོག་གི་མ་རེད། འདི་ལན་དེ་ལྟར་བྲིས་རེད་ཟེར་བ། ད་འདི་ནང་ལོགས་ལ་ལན་དང་པོ་དེ་ག་ཅིག་བྲིས་རེད་ཟེར་བ་ཟེར། འདི་ལ་མི་ཊར་100་བྲིས་བཞག་འདུག་བ། མི་ཊར་100་གི་རྗེས་ལ་ས་མཚམས་སླེབས་ཀྱི་རེད། འདི་ས་མཚམས་ཀྱི་རྟགས་ཆགས་བསྡད་ཀྱི་འདུག་བ། Wenn die Zollhaltestelle nicht besetzt ist, darf ich also gleichbleibender Geschwindigkeit weiterfahren. གལ་སྲིད་ས་མཚམས་ལ་མི་དཀའ་ངལ་མེད་པ་ཡིན་ན་ད་ལྟ་ག་ཚོད་མགྱོགས་པོ་འགྲོ་གི་ཡོད་ན་འདི་ནང་བཞིན་མུ་མཐུད་ནས་འགྲོ་ཆོག་གི་རེད། འདི་མ་རེད་ཞུ་ཡ་རེད་བ། Zoll ལ་མང་ཤོས་འདི་20ལྷག་བཏང་ཆོག་གི་མ་རེད། མི་དཀའ་ངལ་ཡོད་ན་རེད་མེད་ན་རེད་བ། འོ་འདི་ཧ་གོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་ནང་ལོགས་ལ་ད་འདི་སྔོན་ལ་དྲི་བ་ར་ད་ར་སླེབས་སོང་། འདི་ག་རེ་ཟེར་ན་Fußgängerstreifen གི་སིག་ནལ་ཆགས་བསྡད་ཀྱི་ཡོད་རེད། Nach dieser Kuppe muss ich Gelegenheit einen Fußgängerstreifen rechnen. འདི་གི་རྒྱབ་ལ་ཨ་ནི་Fußgängerstreifen ཅིག་ཡོད་པ་ཅིག་རྩིས་རྒྱག་དགོས་ཀྱི་རེད། འདི་མ་རེད་ཞུ་རེད་བ། ག་ཅི་འདི་གི་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན། Bei diesem Signal befindet sich Fußgängerstreifen. འདི་གི་སིག་ནལ་འདི་གི་རྟགས་མཚན་དེ་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན། འདི་ལ་Fußgängerstreifen ཅིག་ཡོད་རེད་ལབ་ནས་སྟོན་གྱི་ཡོད་རེད་ཞུ་རེད་བ། Das Signal ist jetzt hier Fußgängerstreifen. འདི་གི་སིག་ནལ་འདི་Fußgängerstreifen གི་སྟོན་གྱི་ཡོད་རེད་ལབ་འདི་ཚབ་ཅིག་འགྲོ་གི་ཡོད་རེད་ཟེར་བ། འདི་གི་སིག་ནལ་འདི་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན་འདི་ཡོད་རེད་ད། ཡིན་ནའི་ལམ་ཁ་ལ་གཞུག་གུ་གཞན་པ་ཅིག་སླེབས་ཀྱི་ཡོད་རེད་ཟེར་བ། Wie verhalten Sie sich hier? འདི་ལ་ཁྱོད་རང་ག་འདྲ་བྱེད་ཀྱི་ཡིན་པས། རེད་བ། ད་འདི་ག་རེ་ཆགས་ཀྱི་འདུག་ལམ་ཁ་གསུམ་འགྲོ་གི་འདུག་བ། ལམ་ཁ་གསུམ་འདི་ལམ་ཁ་གཉིས་ཆགས་འགྲོ་གི་ཡོད་རེད། རེད་བ། འདི་ནང་བཞིན་གྱི་ལམ་ཁ་ནང་ལ་འགྲོ་ཡོང་དུས་ག་ལ་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན་ཁོ་ད་འདི་མཐོང་གི་འདུག་བ། དེ་འདི་ནང་ལོགས་ལ་ཤེལ་སྒོ་གསུམ་འདུག་བ། ལག་པ་གཡས་པ་གི་གཡས་པ་གི་ཤེལ་སྒོ། གཡས་མ་གི་ཤེལ་སྒོ། ཕར་ཕྱོགས་ཚུར་ཕྱོགས་གཉིས་ལ་ཆ་ཚང་ལ་ལྟ་དགོས་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་ཕར་ཚུར་འགྲོ་ཡོང་དུས་ག་ལ་འདི་དཀའ་ངལ་ཆེན་པོ་ཆགས་ཡོང་གི་རེད་བ། ད་འདི་ནང་ལ་ག་ཚོད། Wie verhalten Sie sich hier? འདི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། A ནང་ལོགས་ལ། Ich wechsle wieder auf die rechte Fahrstreifen. ང་ལག་པ་གཡས་པ་གི་ཕྱོགས་ལ་ཕར་འགྲོ་གི་ཡིན། ད་འགྲོ་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་བ་ཡིན་ན། ཁོ་གི་མི་ཊར་500གི་རྗེས་ལ་ལམ་ཁ་གསུམ་འདི་ལམ་ཁ་གཉིས་ཆགས་འགྲོ་གི་འདུག་བ། Ich wechsle nach 500 Meter, also 500 Meter den Fahrstreifen ཅེས་འདུག་བ། མི་ཊར་500གི་རྗེས་ལ་ངས་བརྗེ་པོ་རྒྱག་གི་ཡིན། འདི་ནོར་བ་རེད་ཞུ་ཡ་རེད་བ། Ich achte auf das Fahrzeug, die Fahrstreifen wechseln. Fahrstreifen ལ་ལམ་ཁ་ཕར་ཚུར་བརྗེ་པོ་རྒྱག་ཡོང་དུས་ག་ལ་ཨ་ནི་ཕར་ཕྱོགས་ཚུར་ཕྱོགས་ཚང་མ་ལ་གཟབ་གཟབ་བྱས་ནས་མིག་ལྟ། ཨ་ནི་གང་ལྟར་མ་ལྟར་བརྟན་པོ་བྱས་འགྲོ་གི་ཡིན་ཟེར་བ། ཡ། Ich werde angefordert, also ich werde angefordert, den links Fahrstreifen verlassen. ང་ལ་བརྡ་སྤྲད་ཀྱི་འདུག་ཟེར་བ། ལག་པ་གཡོན་མ་གི་ཕྱོགས་ལ་ཕར་འགྲོ་ཡ་དེ། འདི་གི་རྟགས་མཚན་འདི་ག་རེ་ཟེར་དགོས་ཟེར་ན་ཁྱོད་རང་ཕར་ཕེབས་ཟེར་དགོས་རེད་ད། Wenn ich auf den rechten Fahrstreifen wechsle, muss ich blinken. གལ་སྲིད་ལག་པ་གཡས་པ་གི་ཕྱོགས་ལ་ཕར་འགྲོ་དགོས་ཀྱི་འདུག་ན་ཡིན་གཅིག་མིན་གཅིག་གི་བི་ལིང་ཀ་བྱེད་དགོས་རེད། གློག་དེ་སྤར་དགོས་ཀྱི་རེད། Wenn ich den rechten Fahrstreifen wechsle, habe Vortritt. གལ་སྲིད་ལག་པ་གཡས་པ་གི་ཕྱོགས་ལ་ཕར་འགྲོ་ཡ་ཡིན་ན་ང་ལ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། འདི་ནོར་བ་རེད་ཞུ་ཡ་རེད་བ། ཡིན་གཅིག་མིན་གཅིག་གི་ཕར་ཕྱོགས་འགྲོ་མཁན་དེ་ལ་སྔོན་ལ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། འདི་ནང་བཞིན་གྱི། Wie verhalten Sie sich diesem Signal? འདི་གི་སིག་ནལ་འདི་ལ་ག་རེ་བྱེད་ཀྱི་ཡིན་པས། འདི་གི་སིག་ནལ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཉིན་གུང་ཡིན་ན་རེད། མཚན་ཡིན་ན་རེད། གང་ལྟར་མ་ལྟར་ཁོ་སེམས་ཅན་དེ་འདྲ་བྱུང་གི་རེད། གཟབ་གཟབ་བྱེད་ཟེར་བ། གཟབ་གཟབ་བྱེད་ལབ་དུས་ག་ལ་ཨ་ནི་ཅིག་ག་ལབ་དགོས་རེད་ད། ཅིག་སྔོན་ནས་གྲ་སྒྲིག་བྱས་ནས་འགྲོ་དགོས་ཀྱི་རེད་བ། མ་གཏོགས་ཨ་ནི་སོ་སོ་ལ་བའི་སྐྱོན་རྒྱག་གི་རེད། ཕར་ཕྱོགས་ལ་བའི་སྐྱོན་རྒྱག་གི་རེད། Da ich mit Wild auf der Fahrbahn rechnen muss. ལམ་ཁ་འདིའི་ནང་ལོགས་ལ་སེམས་ཅན་དེ་འདྲའི་ཚ་བྱུང་གི་རེད། ཨ་ནི་འདི་ཡིན་ཙང་སོ་སོ་གི་མགྱོགས་པོ་བཏང་གི་ཡོད་ན་ཡ་རེད་བ། འདི་མར་ཉུང་ཉུང་བཏང་དགོས་རེད། mäßig ལབ་ན་ཉུང་ཉུང་ཅིག་རེད། Ich འདི་Geschwindigkeit མགྱོགས་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་ཡིན་ན་ནི་འདི་ཉུང་ཉུང་བཏང་ནས་ག་རེ་རྩིས་རྒྱག་དགོས་པ་རེད་ཟེར་ན། ལམ་ཁ་འདི་ལ་འགྲོ་ཡོང་དུས་ག་ལ་སེམས་ཅན་དེ་འདྲ་བྱུང་སྲིད་ཀྱི་རེད། དེ་ཡིན་ཙང་ང་གྲ་སྒྲིག་བྱས་ནས་བསྡད་དགོས་ཀྱི་རེད་ཟེར་བ། Fall in nachts. B ནང་ལོགས་ལ། Fall in nachts. Fall in nachts གལ་སྲིད་མཚན་ལ་ཡིན་པ་ཅིག་རེད་བ། Wild im so Scheinwerfer Fernlicht aufleuchtet ཅིག་རེད་བ། Scheinwerfer ལ་དགོང་དག་མཚན་གྱི་གློག་དེ་འོད་ཆེན་པོ་སྤར་ཡོང་དུས་ག་ལ་ཨ་ནི་འདི་ལམ་སང་འདི་གློག་འདི་མར་བི་ལེན་ཌ་བྱེད་དགོས་རེད། མར་མེད་པ་བཟོ། མར་མེད་པ་བཟོ་ནི་འདི་བྱེད་དགོས་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། སེམས་ཅན་དེ་འདྲ་ལམ་ཁ་སླེབས་པ་ཡིན་ན་གློག་དེ་གདོང་པ་སྒང་ལ་ཤུགས་ཆེན་པོ་སྤར་ཡོང་དུས་ག་ལ་སེམས་ཅན་དེ་འགུལ་སྐྱོད་བཏང་གི་མ་རེད། རེད་བ། དེ་ཡིན་ཙང་སེམས་ཅན་དེ་འགྲོ་རོགས་བྱེད་ཀྱི་མ་རེད། རེད་བ། དེ་ཡིན་ཙང་གློག་སེལ་བ་རེད། གློག་སེལ་ན་སེམས་ཅན་དེ་འགྲོ་འགྲོ་གི་རེད། རེད་བ། དེ་བྱེད་དུས་ག་ལ་ད་C ནང་ལ་ག་རེ་ཟེར་ན། Tagsüber ལ་ཉིན་མ་ལ་ཉིན་གུང་ལ། Es ist kein besonders Vorsicht notwendig. ཉིན་གུང་ལ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་གང་དགོས་ཀྱི་ཡོད་མ་རེད། Weil die mit Wildwechsel gerechnet werden müssen ཅེས་རེད་བ། འདི་ཉིན་གུང་ལ་སེམས་ཅན་དེ་འདྲ་སླེབས་ཀྱི་མ་རེད་ལ་དེ་འདྲས་གང་དགོས་ཀྱི་ཡོད་མ་རེད། དེ་སེམས་ཅན་ཡོད་དེ་ལྟ་སྡོད་དུས་ག་ལ་ཉིན་གུང་ལ་སླེབས་སྲིད་རེད། མཚན་ལ་སླེབས་སྲིད་ཀྱི་རེད། དེ་ཡིན་ཙང་དེ་ནོར་བ་རེད་ཞུ་ཡ་རེད་བ། Was ist im Fall རེད་བ། དེ་འདྲའི་གི་གནས་སྟངས་ལ་Kollision mit Wildtieren zu tun རེད་བ། སེམས་ཅན་དེ་འདྲ་མཉམ་པོ་ལ་བརྡབ་སྐྱོན་དེ་འདྲ་བྱུང་བ་ཡིན་ན་ག་རེ་བྱེད་དགོས་རེད་རེད་བ། དང་པོ་དེ་ག་རེ་ཟེར། Wenn das Tier tot ist, genügt die Meldung der Motorfahrzeugversicherung རེད་བ། གལ་སྲིད་སེམས་ཅན་དེ་བསད་པ་ཡིན་ན་ཨ་ནི་མོ་ཊོ་ཕཱར་ཙོག་གི་སོ་སོ་གི་ད་ཨིན་ཤུ་རན་སི་ཡོད་ར། ཕ་ཛི་ཧུང་ཅིག་ཡོད་ར་བ། འོ་དེ་ལ་ཨ་ནི་ལན་སྐྱེལ་ན་འགྲིག་གི་ཡོད་རེད་ཟེར། དེ་ནོར་བ་རེད་ཞུ་ར། བི་ལ་ག་རེ་ཟེར་ན། Verkehrssicher das und Tiere zum Tierarzt zum Führen། དང་པོ་སྔོན་ལ་ལམ་ཁ་དེ་གཙང་མ་བཟོ། དེའི་གི་རྗེས་ལ་ཨ་ནི་སེམས་ཅན་གྱི་སྨན་ཁང་ནང་ལ་འཁྱེར་གྱི་ཡིན་ཟེར། དེ་ཡང་ནོར་བ་རེད་ཞུ་ར་བ། སི་ནང་ལོགས་ལ་ག་རེ་ཟེར་ཟེར་ན། Verkehrssicher und Wildhüter die Autopolizei benachrichtigen ཟེར་བ། གསུམ་པ་དེ་འགྲིག་པ་དེ་ག་རེ་རེད་ཟེར་ན། དང་པོ་སྔོན་ལ་ལམ་ཁ་དེ་གཙང་མ་བཟོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་སེམས་ཅན་གྱི་ལྟ་རྟོག་བྱེད་མཁན་རེད། ཡང་མིན་ན་ཨ་ནི་དམག་མི་ལ་ལན་སྤྲད་དགོས་ཀྱི་རེད་ཟེར་བ། ད་འདི་ནང་ལོགས་ལ་ག་རེ་བཤད་ཟེར་ན། ཨ་ནི་ bei blinkendem Lichtsignal hat die blaue Wagen Vortritt རེད་བ། Blinken གི་གློག་འདི་སེར་པོ་འདི་འབར་བསྡད་དུས་སྒང་ལ་མོ་ཊ་སྔོན་པོ་འདི་ལ་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད་རེད་བ། འདི་ནོར་བ་རེད་ཤོད། Blinkende Lichtsignal hat rote Wagen Vortritt། མོ་ཊ་དམར་པོ་འདི་ལ་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། འདི་ད་ལྟ་འགྲིག་འདུག་འདི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། གློག་དེ་འདི་འདྲས་འབར་ཡོང་དུས་སྒང་ལ་འདི་གི་ལས་ཀ་བྱེད་ཀྱི་མེད་ཟེར་གོ། ལས་ཀ་བྱེད་ཀྱི་མེད་ལབ་དུས་སྒང་ལ་དེ་ལ་ཁོ་སི་ཊོབ་འཁེལ་བསྡད་འདུག་བ། དེ་ལ་སི་ཊོབ་མི་འདུག་དེ་ཡིན་ཙང་མོ་ཊ་དམར་པོ་དེ་སྔོན་ལ་འགྲོ་ཆོག་གི་རེད་བ། དེ་ནང་བཞིན་གྱི་ blaue Wagen muss an der Haltlinie anhalten། མོ་ཊ་སྔོན་པོ་དེ་དེ་ལ་གི་སི་ཊོབ་ལི་ནེ་ལ་བཀག་དགོས་ཀྱི་རེད། ག་རེ་ཟེར་ན་ཁོ་ལ་སི་ཊོབ་བྲིས་བཞག་འདུག་བ། འདི་བྱེད་དུས་སྒང་ལ་རྣམ་པ་ཚོ་མཁྱེན་དགོས་པ་ཅིག་ག་རེ་རེད་ཟེར་ན། གལ་སྲིད་གློག་དེ་སེར་པོ་འབར་བསྡད་ཡོད་པ་ཡིན་ན། འདི་བྱེད་དུས་སྒང་འདི་ལས་ཀ་བྱེད་ཀྱི་མེད་ཟེར། འདི་ལ་བརྩི་གི་ཡོད་མ་རེད། འདི་ལམ་ཁ་ལ་ག་རེ་ཡོད་པ་ཡིན་ན་དེ་ཨ་རང་འདི་བརྩི་འགྲོ་གི་རེད་ཟེར་བ། Sie möchten nach links abbiegen, was trifft zu། ཁྱོད་རང་ལག་པ་གཡོན་མ་གི་ཕྱོགས་ལ་འགྲོ་དགོས་རེད་ཟེར་བ། ཨ་ནི་ཁྱོད་རང་ལ་ག་རེ་ཆགས་ཀྱི་རེད། Ich habe Vortritt། ང་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད་ཟེར་བ། ག་ཅི་ལབ་ན། དེ་ལ་ཁོ་འདི་ཕར་འགྲོ་མཁན་དང་ཡར་འགྲོ་མཁན་དེ་ལ་ཐོབ་ཐང་སྟོན་བཞག་འདུག་བ། དེ་ཡིན་ཙང་སྔོན་ལ་འགྲོ་ཆོག་གི་རེད་བ། Das Lichtsignal für das gelbe Fahrzeug hat, gelbe Fahrzeug zeigt rot། འདི་བྱེད་དུས་སྒང་ལ། འདི་གི་ལིག་སིག་ནལ་འདི་གི་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན། དེ་ལ་ཨ་ནི་ཡར་འགྲོ་མཁན་དེ་སྔོན་པོ་ཆགས་བསྡད་ཡོད་རེད། འདི་ནི་ཡར་འགྲོ་མཁན་དེ་སྔོན་པོ་ཆགས་བསྡད། འདི་བྱེད་དུས་སྒང་ལ་ཚུར་ཕྱོགས་ལ་ནི་སྔོན་པོ་ཆགས་ག་ས་དེ་ལྗང་གུ་ཆགས་ཡོད་དུས་སྒང་ལ། ཨ་ནི་ཕར་ཕྱོགས་དེ་ལ་དམར་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་འདི་གི་ལིག་སིག་ནལ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཕར་ཕྱོགས་ཀྱི་མོ་ཊ་སེར་པོ་དེ་ལ་ཨ་ནི་གློག་དམར་པོ་ཆགས་བསྡད་ཡོད་རེད། ག་ཅི་ན་སོ་སོ་ལ་གློག་སྔོན་པོ་ཆགས་ལྗང་གུ་ཆགས་བསྡད་རེད་བ། དེ་ཡིན་ཙང་ཨ་ནི་བི་དེ་འགྲིག་པ་རེད་ཞུ་ཡོད་རེད་བ། Das gelbe Fahrzeug hat Vortritt། མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཡ་འདི་འགྲོ་ཡ་དེ་ནོར་བ་རེད་ཞུ་ཡོད་རེད་བ། འདི་འདྲས་བྱེད་ཡོད་དུས་སྒང་ལ་ག་རེ་བསམ་བཏང་དགོས་རེད་ཟེར་ན། རིག་པ་ག་རེ་བཏང་དགོས་རེད་ཟེར་ན། འདི་ནི་ཡར་འགྲོ་མཁན་དེ་ལ་ཐོབ་ཐང་ཡོད་རེད། དེ་ནི་ཡར་འགྲོ་མཁན་དེ་ལ། འདི་བྱེད་དུས་སྒང་ལ་འདི་ད་ཨ་ནི་འདི་ཚོ་བཀག་བཞག་རེད་བ། འདི་ཚོ་ཨ་ནི་སོ་སོ་གི་ད་རིག་པ་བཏང་ཡ་རེད་རེད་བ། ད་འདི་འགྲོ་ཨེ་འདྲས་ཨེ་འདྲས་བྱེད་བཞག་ན་ཨ་ནི་ཁོ་འདི་སྒང་འདི་བཀག་བཞག་རེད་བ། དེ་རིག་པ་བཏང་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། Wie Reihenfolgen verlangen die Vortrittsregelung། རེད་བ། ད་འདི་ནང་ལོགས་ལ་རའིན་ཕོལ་གིན་ག་འདྲས་སེ་འདི་བྱེད་ཀྱི་ཡིན་པས་ཟེར་བ། ཁོ་འདི་ལ་དེ་འདི་ཆགས་བསྡད་ཤག་ལྗང་གུ་ཆགས་བསྡད་ཤག་ཡིན་ནའི་ཡང་ཐིག་དམིགས་བསལ་གང་ཐེབས་མི་འདུག་གོ། འདུག་མི་འདུག་འདི་བྱེད་དུས་སྒང་ལ་ཁོ་ག་པར་འགྲོ་འགྲོ་རེད། ཕར་འགྲོ་ན་རེད། ཚུར་འགྲོ་ན་རེད། ག་པར་འགྲོ་ན་འགྲོ་ཆོག་གི་རེད། འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ན། སུ་སྔོན་ལ་འགྲོ་ཆོག་གི་རེད་ཟེར་བ། འདི་བྱེད་དུས་སྒང་ལ་ das Fußgänger und das rote Fahrzeug und འདི་དང་པོ་འདི་ལ་ཨ་ནི་ཕུས་གེང་གར་བྱེད་རེད་བ། མི་ཡར་མར་འགྲོ་ཆོག་གི་འདུག་བ། འདི་རྗེས་ལ་མོ་ཊ་དམར་པོ་འདི་གཅིག་འདི་རྗེས་ལ་སོ་སོ་རེད་ད་ལོ། འདི་བྱེད་དུས་སྒང་ལ་འདི་གི་གནས་སྟངས་ལ་གལ་སྲིད་འདི་འདྲའི་གི་ཐིག་ལ་མདའ་འདི་འདྲ་བསྟན་མེད་པ་ཡིན་ན། ཨེ་རོ་འདི་འདྲ་བསྟན་མེད་པ་ཡིན་ན། འགྲོ་སྟངས་ཐག་ར་བྱས། དང་པོ་སྔོན་ལ་མི་འགྲོ་ཡ་གཅིག་འདི་རྗེས་ལ་མོ་ཊ་དམར་པོ། འདི་རྗེས་ལ་མོ་ཊ་སེར་པོ་གཅིག་རེད་བ། Das rote Fahrzeug མོ་ཊ་དམར་པོ་གཅིག་ཨ་ནི་ཕུས་གེང་གར་གཅིག་ཨ་ནི་འདི་ཚང་མ་ནོར་བ་རེད། གཉིས་པ་དེ་ད་ག་རང་རེད། འདི་ཕུས་གེང་གར་གཅིག་རེད་བ། མོ་ཊ་མི་གཅིག་སོ་སོ་གཅིག་ཨ་ནི་མོ་ཊ་དམར་པོ་གཅིག་འདི་ནོར་བ། དང་པོ་དེ་འགྲོ་སྟངས་དེ་ག་རེ་རེད་ཟེར་ན། མོ་ཊ་དམར་པོ་ག་ས་མི་གཅིག་མོ་ཊ་དམར་པོ་གཅིག་འདི་རྗེས་ལ་མོ་ཊ་སེར་པོ་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན་རེད་བ། Wie beurteilen Sie diese Situation། འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་རེད་བ། གནས་སྟངས་ག་རེ་རེད་ཤག་ད་གནས་སྟངས་འདི་ལྟ་དགོས་འདི་གལ་ཆེན་པོ་ཆགས་འདུག་གནས་སྟངས་འདི་ག་རེ་རེད་ཟེར་ན། ཕར་ཕྱོགས་འདི་ལམ་ཁ་འདི་བཀག་ཚར་འདུག་བ། ཨ་ནི་དཀྱིལ་མ་གི་ལམ་ཁ་འདི་ཕར་རྒྱུག་ལབ་ཀྱི་འདུག་བ། ཨ་ནི་ཕར་ཕྱོགས་འདི་སྔོན་པོ་ཆགས་བསྡད་འདུག་བ། འདི་བྱེད་དུས་སྒང་ལ་ das linke Fahrstreifen ist gesperrt། ལག་པ་གཡོན་མ་གི་ཕྱོགས་འདི་ལ་བཀག་ཚར་འདུག་འདི་བཀག་ཚར་འདུག་བ། དེ་ཀོ་རོ་སི་ཅན་རྒྱག་འདུག་བ། དེ་ནང་བཞིན་གྱི་ད་ལྟ་ Ich darf den Fahrstreifen erst nach Sicherheitslinienwechsel རེད་བ། ད་འདི་འདྲའི་གི་གནས་སྟངས་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཛི་ཤར་ཧའིཊ་ལི་ནེ་དེ་བརྩི་གི་མི་འདུག་བ། དེ་བྱེད་དུས་སྒང་ལ་ཕར་རྒྱུག་ལབ་དུས་སྒང་ལ་ཕར་འགྲོ་དགོས་ཀྱི་ཡོད་རེད་གོ། དེ་འདྲའི་གི་རྟགས་བརྡ་སྤྲད་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་ཙིག་ག་རེ་དེ་ལེན་ནས་དེ་ཡིན་གཅིག་མིན་གཅིག་སྒུག་དགོས་གོ་མ་དེ་ནོར་བ་རེད་ཤོར་བ། Ich verlasse meinen Fahrstreifen baldmöglichst nach rechts. ཨ་ནི་ངས་ག་ལེ་བྱས་ནས་ཡོད་རེད་བ། གོ་སྐབས་ག་དུས་རག་པ་ཡིན་ན་ལབ་པ་གཡས་པ་ཕྱོགས་ལ་ཕར་འགྲོ་གི་ཡིན། དེ་བྲིས་པ་རེད་ཤོར་བ། འདི་ནང་བཞིན་གྱི་ Wie verhalten Sie sich mich, wenn ich diese Lichtsignal warte? ད་ད་ལྟ་འདི་ག་རེ་ཆགས་ཀྱི་འདུག་དམར་པོ་ནས་སེར་པོ་ཆགས། སེར་པོ་ནས་ཨ་ནི་ཁོ་ལྗང་གུ་ཆགས་ཡ་རེད་འདུག་བ། Ich stelle ab den Motor ab. ངས་མོ་ཊ་གི་གློག་དེ་མར་བསད་ཀྱི་ཡིན། འདི་ནོར་བ་རེད་ཤོད་རེད་བ། Ich bereite mich das zum Weiterfahren vor. ང་འགྲོ་ཡ་གི་གྲ་སྒྲིག་བྱེད་ཀྱི་ཡིན། B་ལ་རེད་བ། Ich fahre sofort an. ང་མགྱོགས་ལམ་སང་བཏང་གི་ཡིན། དེ་ཡང་ནོར་བ་རེད་ཤོད་རེད་བ། དེ་བྱེད་དུས་ག་ལ་ག་རེ་ཟེར། དམར་པོ་ནས་སེར་པོ་ཆགས། སེར་པོ་ནས་ལྗང་གུ་ཆགས་ཡོད་དུས་ག་ལ། སེར་པོ་ཆགས་ཡོད་དུས་ག་ལ་སོ་སོ་འགྲོ་ཡ་གི་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར་བ། Was bedeutet an der Verzweigung mit Lichtsignal ein gelber, also ruhendes Licht, das grüne folgt ཟེར་བ། ད་ག་ས་was་ག་རེ་དེ་དོན་དག་ག་རེ་རེད་ཟེར། ད་ལྟ་Verzweigung་ལབ་དུས་ག་ལ་ལམ་ཁ་གི་སུམ་མདོ་ག་ལ་རེད་བ། Mit einem Lichtsignal eine gelb་རེད་བ། Lichtsignal་དེ་གློག་སེར་པོ་དེ་འབར་སོང་ན་ཟེར་གོ་གོ་འདི་རེད་བ། འདི་གི་རྗེས་ལ་ das auf die grüne folgt། འདི་གི་རྗེས་ལ་ནི་ལྗང་གུ་ལ་ཚུར་འགྱུར་དགོས་རེད། Halte vor dem Fahrzeug་ཟེར་བ། མོ་ཊ་ནང་ལ་བསྡད་པ་ཅིག་ར། Die noch Verzweigung halten können་ཟེར་བ། Also halte vor dem Fahrzeug, die noch vor der Verzweigung halten können་ཟེར་བ། ད་ལྟ་འདི་འདུག་བ། འདི་འདུག་བ། འདི་གློག་སེར་པོ་ཅིག་འདུག་བ། གློག་སེར་པོ་འདི་འབར་བསྡད་ཡོད་རེད་བ། འདི་ག་རེ་ཟེར་ན། ཨ་ནི་halte vor dem Fahrzeug་ཟེར་བ། ཨ་ནི་Fahrzeug་འདི་ཡོད་རེད། འདི་ལ་མོ་ཊ་འདི་ཡོད་རེད། མོ་ཊ་འདི་ན་བསྡད། འདི་གི་རྗེས་ལ་ཨ་ནི་ Verzweigung་འདི་ཆགས་བསྡད་ཀྱི་འདུག་བ། དེ་འདི་ཆགས་བསྡད་ཀྱི་འདུག་བ། གློག་སིག་ནལ་འདི་སྒང་ལ་རེད་འདུག་བ། དེ་ཡིན་ཙང་འདི་ཐིག་འདི་ལ་བཀག་དགོས་ཀྱི་རེད། དེ་ཡིན་ཙང་ Verzweigung་ལ་བཀག་ཐུབ་ཡ་གི་ཨ་ནི་འདི་བྱེད་ཀྱི་ཡིན་ཟེར་བ། ཨ་ནི་གཉིས་པ་འདི་ལ་ཁ་B་ལ་ཁ་ནི་ freie Fahrt་ནི་སོ་སོ་འདོད་པ་རེད་ཟེར། འདི་ནོར་བ་རེད་ཤོད་ར། Beschleunigungen vor dem Wechsel rot passiert können། འདི་རྗེས་ལ་དམར་པོ་ཆགས་སྲིད་ཀྱི་རེད། འདི་ཡང་མ་རེད་ཤོད་ར། ད་འདི་ག་ལ་བར་ད་འདི་དེ་ད་གློག་སེར་པོ་བཱས་བཱས་བཱས་བྱས་འདི་གི་དོན་འདི་ལ་བར་ད། Wie verhalten sich diese Situation? འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། Ich fahre so schnell, dass innerhalb der Überblickstrecken anhalten können. ད་འདི་འདིར་འདུག་ག་ས་འདི་ Kurve་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ལ་རོ་སིག་ནལ་འདི་འདི་ག་ལ་ Stau་གི་ད་མོ་ཊ་མང་པོ་ཡོད་པའི་གི་རྟགས་མཚན་འདྲ་བོ་ཅིག་སྟོན་གྱི་འདུག་འདི་ག་ལ་གོ་ཟེར་ན་འདི་ལ་འདི་ནི་ཕར་འགྲོ་ཡོང་དུས་ག་ལ་ཧོབ་ག་ལ་འགྲོ་ཡོང་དུས་ག་ལ། ཨ་ནི་གཅིག་བྱས་ན་ཕ་གི་ལ་མོ་ཊ་མང་པོ་འགག་ཡོད་སྲིད་ཀྱི་རེད་ཟེར་གྱི་རེད་བ། འདི་བྱེད་དུས་ག་ལ་ག་རེ་ཟེར་ཟེར་ན། Ich fahre so schnell་ཅེས་ར། ང་མགྱོགས་པོ་བཏང་གི་ཡིན། Dass innerhalb der Überblickstrecke anhalten können། སོ་སོ་གི་མིག་གིས་མཐོང་ཡ་བརྗོད་ར། འདི་གི་ཕྱེད་ཀའི་ཕྱེད་ཀ་ནང་ལོགས་ལ་བཀག་ཐུབ་ཡ་གི་དེ་འདྲ་ཅིག་བཏང་གི་ཡིན་ཟེར་བ། B་ནང་ལོགས་ག་ས། Ich fahre mit Erlaubnis höchster Geschwindigkeit weiter། འདི་ནང་ལོགས་ཆོག་མཆན་ག་ཚོད་ཡོད་པ་ནང་བཞིན་གྱི་ང་མུ་མཐུད་ནས་བཏང་འགྲོ་གི་ཡིན། Achte aber auf die allfällige Fahrzeugkolonne། འདི་ནང་བཞིན་གྱི་ཕ་གི་མོ་ཊ་ག་རེ་ཡོད་ན་འདི་ལ་ནི་གཟབ་གཟབ་བྱེད་ཀྱི། འདི་ནོར་བ་རེད་ཤོད་རེད་བ། ག་ན་མ་ད་དེ་ལན་ཏག་ཏག་འདི་ག་རེ་ཆགས། འདི་འདྲའི་གི་གནས་སྟངས་ལ་ལམ་ཁ་ཕྱེད་ཀའི་ཕྱེད་ཀ་ནང་ལོགས་ལ་བཀག་ཐུབ་དགོས་ཀྱི་རེད་ཟེར་བ། Ich fahre so schnell, dass innerhalb der Überblickstrecke anhalten können། ད་འདི་ད་འདི་ནི་ཁྱད་པར་ག་རེ་འདུག་ཟེར་ན། innerhalb der་རེད་དོ། འདི་ནང་ལོགས་ Ich fahre so schnell, dass ich innerhalb der halb་ལབ་ཀྱི་འདུག་བ། ཕྱེད་ཀའི་ཕྱེད་ཀ་ཕྱེད་ཀ་ནང་ལོགས་ལ་བཀག་ཐུབ་ཀྱི་རེད། འདི་མ་རེད། ཕྱེད་ཀ་ནང་ལོགས་བཀག་ཐུབ་དགོས་ཀྱི་རེད་ཟེར་བ། Wie verhalten Sie sich diese Signal? སིག་ནལ་འདི་ལ་རྟགས་ག་རེ་སྟོན་གྱི་ཡོད། ད་འདི་ verboten་འགྲོ་རྒྱུ་ད། Ich fahre weiter, wende bei der nächsten Gelegenheit། ངས་མུ་མཐུད་ནས་བཏང་འགྲོ་གི་ཡིན། འདིའི་རྗེས་ལ་གོ་སྐབས་ག་དུས་རག་པ་ཡིན་ན་ཨ་ནི་ཚུར་ཡང་བསྐྱར་སྐོར་ར་རྒྱག་གི་ཡིན། Ich darf nicht geradeaus weiterfahren། ངེད་ཀྱིས་མུ་མཐུད་ནས་ཕར་འགྲོ་ཆོག་གི་མ་རེད་ཟེར་བ། Ich fahre weiter, muss ich nicht gegen Verkehr rechnen། ང་མུ་མཐུད་ནས་བཏང་འགྲོ་གི་ཡིན། ཕར་ཕྱོགས་ནས་མོ་ཊ་ཚུར་སླེབས་ཀྱི་ཡོད་མེད་དེ་བརྩི་དགོས་མ་རེད། བསམ་བློ་བཏང་དགོས་མ་རེད་ཟེར་བ། Was bedeuten Sie diese gelbe Linie? འདི་གི་ཐིག་སེར་པོ་དེ་དོན་དག་ག་རེ་རེད་ཟེར་བ། Freiwillig Halt verboten། སོ་སོ་གི་རང་དོན་གྱི་ཐོག་ནས་ཨ་ནི་བཀག་ཡ་གི་ཨ་ནི་ཆོག་གི་མ་རེད། བཀག་ཆོག་གི་མ་རེད་ཟེར་བ། A་ནང་ལོགས་ལ། B་ནང་ལོགས་ལ་ཟེར། Halt nur ein- und aussteigen gestattet། མི་མར་བབས་ཡ་དང་མི་ཡར་འཛུལ་ཡ་གི་ཆོག་མཆན་ཡོད་རེད་ཟེར། འདི་ནོར་བ་རེད་ཤག C་ནང་ལོགས་ Halt nur Güterumschlag gesetzt། ཅ་ལག་ཡར་མར་སྤར་ཡ་དང་ཅ་ལག་ཡར་མར་སློག་ཡ་དེ་གི་སྐབས་ལ་འདི་ཡང་ནོར་བ་རེད་ཤག་རེད་བ། Dürfen Sie hier Radstreifen benutzen ཟེར་བ། འདི་གི་ཝེ་ལོ་གི་བཏང་ས་འདི་ལ་ཨ་ནི་ཁྱོད་རང་གིས་བེད་སྤྱོད་བཏང་ཆོག་གི་རེད། Um nachfolgende Fahrzeug überholen zu erleichtern ཟེར་བ། Um nachfol་རྒྱབ་ལོགས་ནས་སླེབས་མཁན་མོ་ཊ་ཚོ་ལ་ཨ་ནི་ག་ས་འདི་ག་ས་འདི་འདྲ་ཅིག་ཕར་ཁོ་ཚོ་འགྲོ་ཡ་ཆེད་དུ་གི་འདི་འདྲ་ཅིག་བེད་སྤྱོད་བཏང་ཆོག་གི་རེད། E ནང་ལོགས་ག་ཟེར། Neue Radstreifen sind ausschließlich für die Radfahrer bestimmt. རྐང་ག་རི་བཏང་ས་ལམ་ཁ་འདི་རྐང་ག་རི་གཅིག་པོ་ལ་བཟོས་བཞག་རེད། འདི་མ་རེད་ཞུ་ཡ་རེད་བ། འདི་ནོར་བ་རེད། Ja, ich darf benutzt werden. ཁྱོད་རང་བེད་སྤྱོད་བཏང་ཆོག་གི་རེད། Wenn kein Radfahrer behindert wird. གལ་སྲིད་རྐང་ག་རི་བཏང་མཁན་ལ་དཀའ་ངལ་མ་འཕྲད་པ་ཡིན་ན་ཨ་ནི་ཁྱོད་རང་འདི་བེད་སྤྱོད་བཏང་ཆོག་གི་རེད། རེད་བ། Nein, der Radstreifen darf nur zum Ausweichen zu benutzt werden ཅེས་རེད་བ། ཨ་ནི་འདི་ཅིག་ཁ་ལོར་ཅིག་བཞག་ནས་འགྲོ། Ausweichen བྱས་གཅིག་པོ་ལ་ཁོ་བེད་སྤྱོད་བཏང་ཆོག་གི་རེད། འདི་ནོར་བ་རེད་ཞུ་རེད་བ། གང་ལྟར་མ་ལྟར་ག་རེ་ཟེར་ན་རྐང་ག་རི་འགྲོ་ས་གི་ལམ་ཁ་འདི་སོ་སོ་བེད་སྤྱོད་བཏང་ཆོག་གི་རེད། ཡིན་ན་ཡང་རྐང་ག་རི་བཏང་མཁན་ལ་དཀའ་ངལ་འཕྲད་ཆོག་གི་མ་རེད་ཟེར་བ། ད་འདི་སྒང་ལ་ག་རེ་བྱས་ཟེར་ན་ཨ་ནི་འདི་རྒྱུ་ག་ལ་ཞུ་གི་འགྲོ་གི་རེད། འདི་ལ་Sicherheitslinie འདུག་ད་འདི་ཡང་གནས་སྟངས་ལོགས་ཀ་ཆགས་བསྡད་ཀྱི་རེད་ད། Ich darf Landschaft Gefährt überholen. ངེད་ཀྱི་Landschaft འདི་ལ་überholen བྱེད་འགྲོ་ཆོག་གི་རེད། Ich darf Landschaft Gefährt nicht überholen. Überholen བྱེད་ཆོག་གི་མ་རེད། རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ས་ཆ་འདང་གི་མི་འདུག་བ། Sicherheitslinie ལ་überholen བྱེད་ཆོག་གི་མ་རེད་ཟེར་བ། Alle Fahrzeuge, die nicht schneller als 30 Kilometer pro Stunde fahren, dürfen hier überholen werden. ཀི་ལོ་མི་ཊར་30་གི་བར་ལ་འགྲོ་མཁན་ཚང་མ་ཡིན་ན་འདི་ནི་བཞག་ནས་འགྲོ་ཆོག་གི་རེད། འདི་འགྲོ་ཆོག་མ་རེད། གང་ལྟར་མ་ལྟར་Sicherheitslinie ལ་བརྒལ་ཆོག་གི་མ་རེད་རོ། ད་འདི་ནང་ལོགས་ལ་ག་རེ་བྱས་ལབ་ན་འདི་གི་ཐིག་འདི་ག་རེ་བྱས་ཡར་ཅིག་དང་ཕར་ཅིག་འགྲོ་ཡ་ཅིག་རེད་དོ། འདི་སྒང་ལ་ཕར་འགྲོ་ཆོག་གི་མེད་ལབ་དོ། འདི་འགྲོ་ཆོག་གི་མེད་ལབ་དུས་ག་Lastwagen ལ་སྟོན་གྱི་ཡོད་རེད་ད། འདི་ཡིན་ཙང་ཨེ་ནང་ལོགས་ག་ཚོད་འདི། Personenwagen dürfen hier nicht nach rechts abbiegen. ལག་པ་གཡོན་པ་ཕྱོགས་ལ་འགྲོ་ཆོག་མ་རེད། འདི་ནོར་བ་རེད་ཞུ་ཡ་རེད་བ། འདི་འཁྲུལ་ཡ་ཡོད་མ་རེད། འདི་བར་ལ་Lastwagen བྲིས་བཞག་འདུག་བ། འདི། Personenwagen dürfen hier nach rechts abbiegen ལབ། Personenwagen ལ་མི་འཁྱེར་ཡ་ག་ཅིག་མོ་ཊ་འདི་འདི་ནི་ཕར་ལག་པ་གཡོན་པ་ཕྱོགས་ལ་འགྲོ་ཆོག་གི་རེད། Nur Gesellschaftswagen dürfen hier nach rechts abbiegen. འདི་ཡོད་རེད་བ། ད་འདི་ཚོགས་པའི་གི་ལས་མོ་ཊ་འདི་མ་གཏོགས་འགྲོ་ཆོག་གི་མ་རེད། འདི་ནོར་བ་རེད་ཞུ་ར། འདི་ནང་ལ་ག་རེ་ཟེར་ན་མགོ་རྙོག་པོ་འདི་ག་རེ་ཆགས་ཀྱི་ཟེར་ན། འདི་གི་རྟགས་མཚན་འདི་འདི་གཅིག་པོ་ལབ་དགོས་རེད། Lastwagen ཚོ་འདི་ནི་ཕར་འགྲོ་ཆོག་གི་མེད་ཟེར་དགོས་རེད་བ། འདི་ནང་བཞིན་གྱི། Auf diesem Straßenstück darf ich nur auf hier vorne markierte Feld parkieren. འདི་གི་འདི་འདྲས་ཀྱི་ད་འདི་ཛོན་འདི་ག་རེ་བྱས་ན་Einwohnerzone ལབ་ཀྱི་རེད་བ། Einwohnerzone ལབ་དུས་ག་ལ་ཨ་ནི་མི་བསྡད་ས་དང་ཨ་ནི་ནང་ཡོད་ས་དེ་འདྲ་ལ་རེད། འདི་ལ་ནི་བཤད་སྐད་ཆེན་པོ་བཏང་འགྲོ་ཡ་རེད། འདི་ནང་བཞིན་གྱི་ཨ་ནི་གང་བྱུང་མང་བྱུང་བཀག་ཆོག་གི་མ་རེད། ག་པར་བཀག་ཆོག་གི་རེད་ཟེར་ན་ཐིལ། Auf diesem Straßenstück འདི་གི་ལམ་ཁ་འདི་ལ་darf ich nur auf hier vorne markierte Feld parkieren. ཐིག་ཐེབས་མེད་པ་ཡིན་ན་དེ་ལ་བཀག་ཆོག་གི་མ་རེད། རེད་བ། Nach diesem Signal muss ich besonders jene markierte Stelle achten, wo die Kinder Straßen spielen dürfen. འདི་གི་ག་ཟེར་ན། Nach diesem Signal འདི་གི་སིག་ནལ་རྗེས་ལ་ཨ་ནི་ཚང་མ་ལ་ངས་གཟབ་གཟབ་བྱེད་དགོས་རེད། Jene markierte Stelle achten, wo Kinder Straßen spielen dürfen ཟེར་བ། འདི་གི་ད་ག་ལོ་ད་འདི་སིག་ནལ་ཚང་མ་ལ་ལྟ་དགོས་རེད་ཞུ། ཚང་མ་ལ་ངོས་ལེན་བྱེད་དགོས་རེད། ད་འདི་ལ་ངས་འདི་ལྟ་དུས་ག་ལ་སྤུ་གུ་འདི་འདྲ་གི་ཡང་ཁོ་རི་མོ་བྲིས་འདི་གི་ད་དེ་ཚོ་ད་ཚིག་མ་རེད་བ། འདི་ཚང་མ་ལྟ་དགོས་ཀྱི་མ་རེད་ཟེར་བ། Nach diesem Signal haben Fußgänger auf die ganze Verkehrsfläche Vortritt. འདི་གི་ལམ་ཁ་འདི་ལ་མི་དང་པོ་སྔོན་ལ་འགྲོ་མཁན་སུ་ཡོད་པ་ཡིན་ན་འདི་ལ་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཡོད་རེད། རེད་བ། ད་འདི་ད་ར་རེད། ད་འདི་འདྲ་བོ་འདྲ་བོ་ཆགས་ཀྱི་འདུག་Ich ཡ་ཁ་ཐུག་འགྲོ་ཆོག་མ་རེད། ལག་པ་གཡོན་མ་ཕྱོགས་ལ་བིང་གི་བྱེད་ཆོག་མ་རེད། Ich muss anhalten འདི་ལ་ངེས་པར་དུ་བཀག་དགོས་ཀྱི་རེད། Wie reagieren Sie diese Zeichen der Polizei? པོ་ལི་ཙའི་གི་ལག་པ་འདི་འདྲས་བྱས་ནས་ཡར་བཏང་མར་བཏང་བྱེད་ཀྱི་འདུག་འདི་ལ་ག་རེ་བྱེད་ཀྱི་ཡིན་པས་ཟེར་བ། Wenn ich rechts abbiegen will, darf ich weiterfahren. ལག་པ་གཡོན་པ་ཕྱོགས་ལ་འགྲོ་གི་ཡོད་ན་ང་འགྲོ་ཆོག་གི་རེད། ནོར་བ་རེད། Ich muss nach links abbiegen. ལག་པ་གཡོན་མ་ཕྱོགས་ལ་ཕར་འགྲོ་དགོས་རེད། དེ་ནོར་བ་རེད། Ich verlangsame die Fahrt. འགྲོ་ཡ་དེ་ག་ལེ་བྱེད་ཀྱི་ཡོད་རེད། འདི་ལག་རྟགས་ལག་པ་དེ་ག་རེ་རྟགས་སྟོན་དགོས་རེད་ཟེར་ན་ག་ལེ་བྱས་ནས་རྒྱུགས་ལབ་དགོས་རེད་བ། ད་འདི་ནང་ལོགས་ལ། Ich darf die gelb-orange Linie nicht überfahren. ད་འདི་ནང་ལོགས་ག་རེ་ཟེར་བ་ཟེར་ན། ཐིག་དཀར་པོ་དང་ཐིག་སེར་པོ་ཨོ་རན་ཇི་ཅིག་འདུག་བ། འདི་འདྲའི་གི་གནས་སྟངས་ལ་ཨོ་རན་ཇི་འདི་ཁོ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ཐིག་དཀར་པོ་འདི་བརྩི་གི་ཡོད་མ་རེད། འདི་ཡིན་ཙང་ཨ་ནི་ཨོ་རན་ཇི་ལི་ནི་འདི་ལ་ཨ་ནི་སོ་སོ་གི་ཨུ་བར་ཧོ་ལན་བྱེད་ཆོག་གི་ཡོད་མ་རེད་ཟེར་བ། B ནང་ལ། Ich darf die durchgezogene weiße Linie nicht überholen. Weiße Linie ཐིག་དཀར་པོ་འདི་ལ་ཨ་ནི་སྒང་ལ་བརྒལ་ནས་འགྲོ་ཆོག་གི་མ་རེད། འདི་ནོར་བ་རེད་ཤག་བརྒལ་ཆོག་གི་ཡོད་རེད། ག་ཟེར་ན་ཨོ་རན་ཇི་འདི་སླེབས་ཚར་བའི་རྗེས་ལ་ཐིག་དཀར་པོ་འདི་རྩིས་མེད་ཆགས་འགྲོ་གི་རེད། Ich darf hier nicht auf den Pannenstreifen fahren. ད་འདི་འདྲ་བོ་བྱས་ནས་ཚུར་ཕྱོགས་འདི་པ་ནན་སི་ཊ་རའི་ཕེན་ཆགས་བསྡད་ཀྱི་འདུག་བ། Pannenstreifen་ལ་འགྲོ་ཆོག་གི་མ་རེད། དེ་དུས་ག་ལ་Pannenstreifen་ལ་འགྲོ་ཆོག་གི་རེད་ཟེར་བ། དེ་ནང་བཞིན་གྱི་ད་ད་ལྟ་དམར་པོ་ཆགས་བསྡད་ཤག Der Motorwagen hat falsch eingespurt. Motorwagen་འདི་གི་ནོར་འཁྱོག་eingespurt་རེད་ཤག་ཟེར་བ། eingespurt་ལ་ད་ཅིག་ཕར་སྐྱོར་ཡ་བརྗོད་ར་འདི་ནོར་ཤག་འདི་ནོར་བྲིས་བསྡད་རེད་བ། འདི་Motorwagen hat richtig eingespurt. Motorwagen་གི་ལན་འདི་ཏག་ཏག་བྲིས་ཤག་ད་འདི་རྒྱུ་མཚན་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་ངས་རྣམ་པ་ཚོ་མཐོང་གི་འདུག་ད་འདི། འདི་ངས་ལབ་སོང་། ད་ལྟ་Velo་གི་ལམ་ཁ་འདི་བེད་སྤྱོད་བཏང་ཆོག་གི་རེད། རེད་བ། གལ་སྲིད་Velo་གི་ལམ་ཁ་འདི་ག་རེ་བྱས་ནས་བེད་སྤྱོད་བཏང་ཆོག་གི་རེད་ཟེར་བ་ཡིན་ན། དེ་གལ་སྲིད་ཐིག་འདི་གཏུབ་བཞག་པ་ཡིན་ན་ཁོ་བེད་སྤྱོད་བཏང་ཆོག་གི་རེད། ཐིག་འདི་གཏུབ་མེད་པ་ཡིན་ན་བེད་སྤྱོད་བཏང་ཆོག་གི་མ་རེད། དེ་ལས་ཡིན་གཅིག་མིན་གཅིག་སྟོང་པ་བཞག་པ། ད་འདི་ག་རེ་ཟེར་བ་ཟེར་ན། འདི་Grünwagen་འདི་གལ་སྲིད་དེ་ལ་ཡོད་པ་ཡིན་ན་ཨ་ནི་ཁོ་ནོར་བ་རེད་བ། དེ་ཡིན་ཙང་ཁོ་གི་ད་ལྟ་འགྲོ་སྟངས་ཏག་ཏག་འགྲིག་བསྡད་རེད་ཞུས་རེད་བ། Beim Rechtsabbiegen muss ich immer an der Rechtsfahrbahnrand eingespurt werden. ལག་པ་གཡོན་པ་ལ་འགྲོ་བ་ལ་ཡིན་གཅིག་མིན་གཅིག་གི་དེ་བར་དུ་འགྲོ་དགོས་ཀྱི་རེད། འདི་ནོར་བ་རེད། འདི་བྱེད་དུས་ག་ལ་རྣམ་པ་ཚོ་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་Verkehrstheorie་ནང་ལོགས་ལ་ཐིག་གཏུབ་མེད་པ་ཡིན་ན། ཨ་ནི་འདི་ག་ས་འདི་བྱེད་ཆོག་གི་མ་རེད། ག་ས་འགན་འཁུར་ཆོག་གི་མ་རེད་བ། འདི་ཧ་གོ་ག་གལ་ཆེན་པོ་ཆགས་བསྡད་ཀྱི་འདུག Wie verhalten Sie sich nach diesem Signal? སིག་ནལ་འདིའི་རྗེས་ལ་ཁྱོད་རང་གནས་སྟངས་ག་འདི་ག་འདྲ་བྱེད་ཀྱི་ཡིན་པས་ཟེར་བ། Ich rechne mit einer längeren Bremsweg wegen der starken Gefahren. ཨ་ནི་ངེད་ཀྱིས་ག་རེ་རྩིས་རྒྱག་གི་ཡིན་ཟེར་ན། ཨ་ནི་ག་ས་བྷི་རེག་བཀག་ཡ་ཡོད་རེད་བ། འདི་ཡོད་རེད་བ། ཨ་ནི་ཤུགས་ཆེན་པོ་ཅིག་རྩིས་རྒྱག་གི་ཡིན། ཨ་ནི་ལ་མ་ཤུགས་སྐྱོ་བསྡད་ཤག Ihr erhöhen die Aufmerksamkeit, beobachten die den die Waldrand་ཟེར་བ། ཨོ་ད་འདི་ནང་ལ་ག་ཟེར་ན་སོ་སོ་གི་དོ་སྣང་བྱེད་ཡ་ཡོད་རེད་བ། འདི་ནང་བཞིན་གཟབ་གཟབ་བྱེད་ཡ་དང་དོ་སྣང་བྱེད་ཡ་འདི་ཨ་ནི་ཤིང་ནགས་འདི་ལ་ཨ་ནི་ཤུགས་ཆེར་བཏང་གི་ཡིན། འདི་བྲིས་བསྡད་རེད་ཞུ་རེད་བ། Ich rechne diese gute Sichtverhältnis nicht mit Wild་ཟེར་བ། འདི་ལ་ནི་སེམས་ཅན་ལ་འདི་ནི་ག་ལྟ་གི་མེད་ས། འདི་ནང་ལ་ག་རེ་ཟེར་ན། ལམ་ཁ་དེ་སྐྱོ་བསྡད་རེད་ནི་སེམས་ཅན་འདི་ནང་འགྲོ་བསྡད་ཀྱི་འདུག་བ། ཡ། Sie möchten nach links abbiegen. ཁྱོད་རང་ལག་པ་གཡོན་མ་གི་ཕྱོགས་ལ་འགྲོ་དགོས་ཀྱི་རེད་ཟེར་བ། Wie ist der Vortritt geregelt? ད་འདི་ནང་ཀློག་མི་འདུག་གང་དགོས་ཀྱི་མི་འདུག་བ། འདི་Hauptstraße། འདི་Nebenstraße་རེད་འདུག་བ། དང་པོ་འདི་འདི་ག་ཟེར་ན། Ich muss der Rotfahrzeug gegen Verkehr Vortritt gewähren. ཨ་ནི་ich muss མོ་ཊ་དམར་པོ་འདི་བྱས། འདི་ནང་བཞིན་མོ་ཊ་གཞན་པ་དེ་ཚོ་སྔོན་ལ་བཏང་དགོས་རེད། འདི་ནོར་བ་རེད་ཞུ་རེད་བ། མོ་ཊ་དམར་པོ་འདི་དང་མོ་ཊ་དཀར་པོ་འདི་Nebenstraße་ལ་འགྲོ་དགོས་རེད། ཨ་ནི་སོ་སོ་འདི་ཨ་ནི་Hauptstraße་ལ་འགྲོ་དགོས་རེད་བ། Ich habe Vortritt alle Fahrzeuge. མོ་ཊ་གཞན་པ་ཚང་མ་ལས་ང་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་ཟེར་བ། འདི་ནོར་བ་རེད་ཞུ་རེད་བ། Ich muss nur die Gegenverkehr Vortritt gewähren་ཟེར་བ། Gegenverkehr་འདི་ག་རེ་ཆགས་འདུག་ཟེར། འདི་ནི་སླེབས་ཀྱི་འདུག་ཁོ་སྔོན་ལ་བཏང་དགོས་ཀྱི་རེད། ག་ཅི་ན་ཁོ་སྔོན་ལ་Hauptstraße་ལ་འགྲོ་དགོས་རེད་བ། ད་འདི་ཏིས་མགོ་རྙོག་པོ་འགྲོ་ཆགས་ཙམ་གི་འདི་གི་རྩིས་གཞི་འདི་གི་ཐོག་ལ་ཏིས་འགྲེལ་བཤད་ཡག་མ་རྒྱག་ན་ཕལ་ཆེར་ཏིས་འདི་མང་པོ་ཆགས་ཀྱི། འདི་མང་པོ་ཅིག་སླེབས་འགྲོ་གི་རེད་བ། འདི་གི་རྩིས་གཞི་འདི་གི་ཐོག་ལ་འདི་ཡག་པོ་ཅིག་ཧ་གོ་དགོས། འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་རེད་བ། ད་དཔེ་ཆ་བཞག་པ་ཡིན་ན། ད་ད་ལྟ་གི་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་འདི་རེད་འདུག་བ། ག་ས། ལམ་ཁ་འདི་འདྲ་ཆགས་བསྡད་རེད། རེད་བ། ལམ་ཁ་འདི་འདྲ་ཆགས་བསྡད་ཡོད་རེད། ལམ་ཁ་འདི་འདྲ་ཆགས་ཡོད་དུས་ག་ལ་ཨ་ནི་དེ་ལ་མོ་ཊ་དམར་པོ་ཅིག་ཡོད་རེད། རེད་བ། ཨ་ནི་དེ་ལ་མོ་ཊ་ལྗང་ཁུ་ཅིག་ཚོན་ཁྲ་གཞན་པ་ཅིག་ཡོད་རེད། འདི་ནང་བཞིན་གྱི་ཨ་ནི་དེ་ལ་མོ་ཊ་ནག་པོ་ཅིག་ཨ་ནི་ཨོ་ཁེ། ད་དེ་ལ་ཨོ་ཁེ། དེ་ལ་མོ་ཊ་སེར་པོ་ཅིག་ཡིན་པ་ཆ་བཞག་རེད་བ། ད་དེ་ལ་ག་རེ་འདི་རྟགས་མཚན་འདི་ག་རེ་རེད་ཟེར་ན། དཔེ་ཆ་བཞག་ན་འདི་གི་འདི་ཅིག་འདུག་བ། ད་འདི་གི་རྟགས་མཚན་འདི་ག་རེ་ཟེར་དགོས་རེད་ཟེར་ན། འདི་གི་རྟགས་མཚན་འདི་ག་རེ་ཟེར་དགོས་ཟེར་ན་Rechtsfortschritt ལབ་དགོས་ར། Rechtsfortschritt ལབ་དུས་ག་ལ། ད་འདི་Rechtsfortschritt ལབ་དུས་ག་ལ་ཨ་ནི། Rechtsfortschritt དང་པོ་འདི་འདི་ག་ས་འདི། འདི་སྤྱི་མལ་འདི་འདྲ་འདུག་བ། ག་ས་ད་ལྟ་འདི་སྐད་ཆེན་པོ་མཐོང་གི་འདུག་ར་བ། འདི་འདྲ་བྱས། འདི་འདྲ་འགྲོ་གི་རེད་དོ། ད་དེ་ག་ལ་བར་ད། ད་ཡག་པོ་ཞེ་དྲག་ཤར་མ་སོང་དེ་སྐོར། ཨོ་ཀེ། ད་ག་འདྲ་མ་འདྲ་ག་རེ་ཡིན་ནའི་རེད། འདི་འདྲ་ཤར་བ། ག་འདྲ་མ་འདྲ་ཁོ་གི་འདི་ལ་སྦོམ་པོ་འདུག་བ། ད་ག་རེ་རེད་ཟེར་ན་ད་དཔེ་ཆ་འདི་འདྲ་འགྲོ་གི་རེད་འདུག་བ། ད་ད་ལྟ་དྲི་བ་འདི་ན་ག་རེ་རེད་ཟེར་ན་ཁོ་འདི་དམར་པོ་འདི་ཕར་འགྲོ་དགོས་འདུག་ལག་པ་གཡོན་མ་གི་ཕྱོགས་ལ་ལིང་ཕྱོགས་ལ་འགྲོ་དགོས་འདུག་ཟེར་བ། དེ་ཡིན་ཙང་དང་པོ་སྔོན་ལ་སུ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ་ཡིན་ན་འདི་འགྲོ་ཡ་ཐོབ་ཐང་ཡོད་རེད། དེ་ནམ་བར་1འདི་རེད་རེད་བ། ནམ་བར་2འདི་རེད་རེད་བ། རེད་མ་རེད། འདི་གི་རྗེས་ལ་ཨ་ནི་འདི་ཚོ་ག་པར་འགྲོ་མི་ལྟ་ཡ་རེད། ཡིན་ནའི་ད་འདི་ག་རེ་རྒྱུ་མཚན་འདི་ག་རེ་བྱས་ནས་རེད་ཟེར་ན། འདི་སྦོམ་པ་ཅིག་འདུག་བ། འདི་ལ་མོ་ཊ་དམར་པོ་འདི་དེ་ལ་བསྡད་འདུག་བ། མོ་ཊ་དམར་པོ་འདི་དེ་ལ་བསྡད་རེད། ཁོ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ཁ་ཅིག་ཁོ་ལམ་ཁ་ཆད་ལ་འདུག་བ། ཨ་ནི་ཕར་ཕྱོགས་ཀྱི་མོ་ཊ་ཚུར་ཡོང་མཁན་ཅིག་འདུག་བ། འདི་ཡང་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་རེ་ཟེར་ན། ཁོ་བི་ལམ་ཁ་ཆད་ལ་བསྡད་འདུག་བ། འདི་ཡིན་ཙང་འདི་ཚང་མ་འདི་གི་ལམ་ཁ་ཆད་ཡོང་མཁན་འདི་ཚོ་ལ་འདི་Hauptstraße རེད་བ། འདི་Nebenstraße རེད། འདི་Nebenstraße རེད། འདི་Hauptstraße རེད། འདི་བྱེད་དུས་ག་ལ་Hauptstraße ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ད་འདི་མོ་ཊ་འདི་གི་ག་རེ་བྱེད་དགོས་པ་རེད་ཟེར་ན། མོ་ཊ་གི་ཕར་ཕྱོགས་ཀྱི་Gegenverkehr ལབ་དུས་ག་ལ། Gegenverkehr ལབ་དུས་ག་ལ་འདི་གི་ཁ་གཏད་ཀྱི་མོ་ཊ་དེ་འདི་ཆགས་བསྡད་ཡོད་རེད། འདི་ཡིན་ཙང་ཁོ་སྔོན་ལ་འགྲོ་ཐོབ་ཐང་། ཁོ་སྔོན་ལ་བཏང་དགོས་རེད། འདི་རྗེས་ལ་སོ་སོ་འགྲོ་བ་ཐོབ་ཐང་ཡོད་རེད། གལ་སྲིད་ཡོད་རེད་བ། ཨ་ནི་སོ་སོ་འདི་ཡར་འགྲོ་གི་ཡོད་ན་ཁོ་འབྲེལ་བ་ག་ཡོད་མ་རེད། ཕར་ཕྱོགས་དེ་སོ་སོ་སྟོན་དགོས་མ་རེད། ཡིན་ནའི་ཁོ་ད་ལྟ་འདི་ལག་པ་གཡོན་མ་གི་ཕྱོགས་ལ་ཕར་འགྲོ་གི་འདུག་བ། འདི་ཡིན་ཙང་རྒྱུ་མཚན་འདི་ལ་བརྟེན་ནས་ཕར་ཕྱོགས་ཀྱི་མོ་ཊ་འདི་ལ་སྔོན་ལ་བཏང་དགོས་ཀྱི་རེད། རེད་བ། འདི་ཚོ་སྒུག་དགོས་ཀྱི་རེད། ག་རེ་ཟེར་ན་ཁོ་Nebenstraße ཆགས་བསྡད་ཡོད་རེད་བ། འོ་འདི་རེད་ཤག་ཞུ་ཡ་ཡིན།